ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ནང་ལོགས་ཕེབས་ཤོག་རྒན་ཁོང་ལ་བཅར་འདྲི་ཅིག་བཟོས་ཟེར་གི་འདུག་བོད་སྐད་ཐད་གཏོང་། བོད་སྐད་ཐད་གཏོང་རེད་བ། ཡ། རྒན། ཡ། བཀྲ་ཤིས་བདེ་ལེགས། དེ་སྤུ་གུ་དེ་ཆགས་ཡོང་མ་རེད་ནི། ཀུ་ཅི། ཡ་ཁོང་ཡིན། རྒན། ལྟད་མོ་ཡིན་ཡ། ཡ་ཁོང་ན་ཉེ་ད་ཁ་པར་དེ་དེ། ཡ། ཚང་མ་ཡ་ཁོང་ཡ། འདི་ནས་ཕར་ཅིག་འགྲོ། འདི་ནས་ཕར་ཅིག་ཁོང་སོ་ཁྲ་འགྲིག་ཡ་བཀྲ་ཤིས་བདེ་ལེགས་རྒན། ཤུགས། ཡ། རྒན། དེ་པར་ནས་ཕར་ལྷུང་སོང་ན་དཀའ་ལས་ཁག་པོ་བཟོ་གི་རེད། རྒན། ཡ། ཁོང་དངོས་གནས་དྲང་གནས་ཕོ་གསར་དགའ་པོ་ཅིག་འདུག་ཡ་བཀྲ་ཤིས་བདེ་ལེགས། འདི་ནས་སྐད་ཆ་ཁ་ཤས་ཅིག་འདྲི་གི་འདུག་ཨ། དངོས་གནས་ལས་སླ་པོ་གང་ཅིག་འདྲི་གི་མ་ནས་གལ་ཡོད་མ་རེད་བ། ཨ། ཡ་ད་འདི་ནས་ཕར་ཅིག་འགྲོ། འདི་རྒྱབ་ལོགས་ནས་བལྟས་དང་། ཚ་པོ་འགག་གི་བལྟས་དང་རྒྱབ་ལོགས་ནས་ཡག་པོ་ཡོད་ས་མི་འདུག་འདི་ནས་ཡང་ཟིང་ཆ་ལོགས་སུ་ཡོད་རེད་བ། ཡ། ཡ། བདེ་མོ། བཀྲ་ཤིས་བདེ་ལེགས། བདེ་མོ། ཁྱེད་གཉིས་ཕ་ཡུལ་གཅིག་པ་རེད། ཕ་ཡུལ་གཅིག་པ་མ་རེད། མ་རེད། ངོ་ཤེས། ཁོ་དཔེ་རིག་གནས་མཁས་པ་རེད། ལགས་སོ་ལགས་སོ། མཁས་པ་རེད་ཁོང། མཁས་པ་ཧ་ཅང་མཁས་པ། ཁོང་ཁ་སང་ཡང་ང་དོན་དག་ལ་འདི་ན་ཁྲིན་ཏུ་སླེབས་ཡོང་ཟེར། དེ་ཡང་ཡར་སོང་འགྲོ་དགོས་ཟེར། དེ་ནས་སོང་མི་གདའ་དེ། ཚེ་ཚེ་ང་ལ་གི་རྒན་ཁོང་དངོས་གནས་ཡག་པོ་གདའ་ལེ། ཡ་ང་ཚོ་འདི་ནས་ཡ་དེང་སང་རྒན་འགྲོ་མྱོང་ཁོམ་པ་ཨ་ཡོད། ཡོད་ཡོད། ཡོད་རེད་བ། རང་སྐོར་ར་རྒྱབ་ད། ང་འདི་ནས་སྐོར་བ་རྒྱག་འདུག་མར་སླེབས་ཡོད་ནས་མགྱོགས་པོ་སླེབས་ཡོད། དེ་གཏོང་གི། གཏོང་མི་དགོས་ད། ད་ལྟ་འདི་ཐད་གཏོང་བཟོས་ཏེ་ཡོད་རེད་བ། ཡ་ཡ་ཡ། ཧོ་ཡ་དེ་སྐར་མ་གསུམ་ཚར་ནས་ང་སླེབས་ཡོང་གི་ཡིན། ཡ། འདི་ན་བོད་ལྭ་ཅན་ཤ་ཚ་མོ་འདི་ཁོང་རྣམ་པ་ཚོས་འདི་ལ་བྲིས་ཟེར་གི་འདུག་བོད་ལྭ་ཡག་པོ་བྱུང་འདུག་བ། སྤྱིར་བཏང་རེད་ན་ཁོང་གི། རྒན། ཡ། ཡ་ཁོང་། ཡ། དེ་ནས་ཤ་ཚ་མོ་འདི་ཁོང་ལ་དངོས་གནས་ཤ་ཚ་མོ་འདི། ཡ། བཀྲ་ཤིས་བདེ་ལེགས་རྒན། ཁ་པར་འདི་དེ་འདྲས་ཅིག་ཅིག་སླེབས་ད། ཤ་ཚ་མོ་སླེབས་གི་ད། ཁ་པར་དེ་འདི་འདྲ་ཅིག་སླེབས་གི་ད། ཁོང་གི་འདི་འདྲ་ཅིག་ག་ལེ་ག་ལེ། ཡ་ཡ། བོད་ལྭ་ཅན་ཅིག་འདྲ་གི་མ་རེད་ནས་ཁོང་རེ་བ་འདྲ་ཏོག་ཙེ་ཡ། ཡ་དེ་ཁོང་ཡིན། བོད་ལྭ་ཅན་ཁོང་ཡིན། བོད་ལྭ་ཅན་ཡ། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཆབ་མདོ་ནས། ལགས་སོ་ལགས་སོ། བཅར་འདྲི་བཟོས་ན་གལ་ཡོད་མ་རེད་བ། ངས་ཤེས་ཀྱི་མེད་རེད། ད་སྐད་ཆ་དྲིས་ན་གལ་ཡོད་མ་རེད་བ་ད། གལ་ཡོད་མ་རེད་ལ། དངོས་གནས། དངོས་གནས། ཕ་ཡུལ་ཆབ་མདོ་ནས་རེད་བ། འདི་ན་ཁྲིན་ཏུར་ཅི་ཡིན། ཁྲིན་ཏུ་ལ་སྨན་ཁང་ནང་ལ། སྨན་ཁང་ནང་། ནད་ཅི་ན་ད། ངའི་མཁལ་མ་ན་ཚ། ལགས་སོ་ལགས་སོ། ད་ལྟ་ཅི་འདྲ་ད། ད་ཡག་པོ་དྲག་ཡ། ཨོ་ཡག་པོ་རེད་ཡག་པོ་རེད། ཡ་ཡ་དེ་ཕ་ཡུལ་ཡར་འགྲོ་འགྲོ་གི་རེད་བ་ད། འགྲོ་གི་རེད་ད། ལགས་སོ་ལགས་སོ། ཡ། ཡ་དེ་ནས་རྒན་ཁྱེད་དགུང་ལོ་ག་ཚོད་ཡིན། དགུང་ལོ་34། 34། ཨོ་ལགས་སོ་ལགས་སོ། ལས་ཀ་ག་རེ་ལས་ཉེ། ལས་ཀ་དུས་རྒྱུན་སྐད་མེད། དེ་ནས། ཨ་ཉོ་འདྲ་བཀྲུ་བསྡད་ཡིན། ཨ་ཉོ་བཀྲུ་ཨེ། ཡ་ཡ་འོ་ར། ད་དེ་ཨ་ཉོ་བཀྲུ་ན་ཁོང་ཞོག་འདུག་ཡིན་སྲིད། ད་ཡ་ལས་ཀ་ཡག་པོ་རེད་བ། ཡ་ཡ་ཡ། རྒན་འདི་ཇ་ཡག་པོ་བཞེས་ཤོག་ཇ་རིན་ཆེན་རྡོ་རྗེ་རེད། ཨོ་ཡ་བཀའ་དྲིན་ཆེ་ཨ། ཡ་ང་ཚོ་རྒྱབ་ལོགས་དང་པོ་གཅིག་འགྲོ་རེད། འདི་ནི་རྒྱབ་ལོགས་ཚ་པོ་འདྲ་ཡོད་ཤེས་ས་མི་གདའ། ཕྲེང་བ་དེ་གཅིག་གཏོང་ད། འདི་ག་ཚོད་རེད། ད་རེད། 1000 ཡར་མར། 1000། སྤུས་ཤིག་རེད། 1000 རེད། ཡ་དེ་ང་ཉོ་འགྲོ་གི་ཡ། 1000 ཨེ་ལ། སང་ཉིན་སྤྲད་འགྲིག་གི་རེད། 1000 སང་ཉིན་སྤྲད་ཡོང་ངས་འགྲིག་གི་རེད་བ། སང་ཉིན་ཁྱེད་འདི་ན་སླེབས་ཤོག་དང་ང་འདི་ན་སླེབས་ཡོང་། 1000 ཨེ་རེད། དེ་ཕྲེང་བ་དེ་1000 དགོས་རེད། ཁོང་རྣམ་པ་ཚོ་དེ་གཅིག་ལྟོས་དང་། ཚ་པོ་འདྲ་ད་1000། 1000 ཁྱོད་ག་ཚོད་ཅིག་ཉོས་ཡིན། འགྲོ་ཡིན། དེ་མི་ཟིག་གི་ཉོས། དེ་མི་ཟིག་གི་ཉོས། དེ་མི་ཟིག་ཉོས་ཡིན། དངོས་གནས་ག་ནས་ཉོས་ཡིན། ཚོང་ཁང་ག་ནས་ཉོས། བོད་མི་ཁྲོམ་ར། བོད་མི་ཁྲོམ་ར་ནས། ཡ་ཡ་ཡ། ཡ་དེ་བཀའ་དྲིན་ཆེ་ཨ་གེ། དེ་ཁོང་ཇ་ཅིག་སྤྲོད་དགོས་ད། ཡ། འདི་ཇ་རེད། ཇ་རིན་ཆེན་རྡོ་རྗེ། ཨོ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ། ཁྱེད་གཉིས་བྲོ་འཁྲབ་འགྲོ་དགོས། མ་ཟད་བྲོ་འཁྲབ་འགྲོ་དགོས། འགྲོ་མི་དགོས་ལེ། ང་བྲོ་འཁྲབ་འགྲོ། ག་རེ། ཡ། སྐུ་ཚེ་རིང་། ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ནང་ལོགས་ལ་གཅིག་ཕེབས་དང་། ང་ཚོ་མི་གྲངས་2000་ལ་ཡར་སླེབས་འགྲོ་གི་འདུག་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་འཛོམས་ཤོག་དང་། ཡ། བཀྲ་ཤིས་བདེ་ལེགས་རྒན། མ་ཡ་ཅེ། རྒན། ལྟད་མོ་ཡག་པོ་མཐོང་གི་འདུག་ཨ་ལ། ཡ། བཀྲ་ཤིས་བདེ་ལེགས་ཡ། འདི་ནི་ཕ་ཅིག་འགྲོ་རེད། ཡ། བཀྲ་ཤིས་བདེ་ལེགས་རྒན། ཁོང་བྲོ་བཀྲ་མོ་གཏོང་གི་རེད། ཕ་ཡུལ་ག་ནས་རེད་བ་ལ། ཕ་ཡུལ། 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 ཨོ་ལགས་སོ། བྲོ་ཡག་པོ་འཁྲབ་ཤེས་ཀྱི་རེད་བ། བྲོ་འཁྲབ་མི་ཤེས། དངོས་གནས། བྲོ་ཡག་པོ་འཁྲབ་མི་ཤེས་ལེ། འཁྲབ་མི་ཤེས། དེ་ནས་རྒན་ཡ། ཁོང་ཡ། ད་ཕྱིན་ཚར་ཏེ། ཡ་འདི་ནས་ཕར་ཅིག་འགྲོ་སྟེ། ད་འདི་ནས་མར་ག་ལེ་ཅིག་འགྲོ་རེད། ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་འཛོམས་དང་། ང་ཚོ་མི་གྲངས་ཡང་2000་ལ་ཡར་གཅིག་ཡ། རྒན་ཡང་བསྐྱར་འཕྲད་སོང་། ཁོམ་པ་ཨ་ཡོད། ཁོམ་པ་བཟང་སོང་ད། དེ་རིང་ལགས་སོ། སང་ཉིན་ཡ། ཨོ་ཡ། ཁོང་ཁོམ་པ་མེད་ཟེར། དེ་རིང་མེད་ཟེར་ད་ཁོང་གི་དེ་རིང་། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ། ཨོ་ཡ། རྒན། ཡ། གང་། ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་བརྒྱབ་དང་། ལུས་སུ་གྲུབ་པོ་ཟེར་ནས། ཨོ་ལེ། དེ་ན་བསྡད་ཆོག་གི་རེད་བ་གི། བཀྲ་ཤིས་བདེ་ལེགས་ལ། ངོ་ཐེམ་དང་། ཁྱེད་ཕ་ཡུལ་གང་ནས་རེད། བསྟན་པ། བསྟན་པ། ཨོ་ལགས་སོ། བོད་སྐད་ཨེ་ཤེས། བོད་སྐད། རྡོ་ཡི་ཐེམ་དང་། རྡོ་ཐེམ་པ་དང་ཨེ། 对。 རྡོ་ཐེམ་པ་དང་ཨེ་ལ། 我听你听不懂，我是丹巴的。 བསྟན་པ། 对。 དེ་བསྟན་པ་བོད་སྐད་ཤེས་གི་རེད་བ་གི། ཤེས་གི་རེད། ཁྱེད་གཉིས་ངོ་ཧ་མི་གོ། ཧ་མི་གོ་ཨེ། ཨོ་ལགས་སོ། དེ་གླུ་གཅིག་བླངས་འགྲིག་གི་རེད་བ། གླུ། 那啥意思？ 唱首歌可以吗？ 啊，我不会。 那你会什么？ 啊，我什么都不会。 什么都不会。哎呀，真见到的呀。ཁོང་ཅིག་འགྲོ་གི་མ་ནི། རྒན། འདི་ནས་སྐད་ཆ་ཁ་ཤས་ཅིག་འགྲོ་གི་མ་ནི། གནས་ཚུལ་དེ་རིང་ཁ་སང་གནས་ཚུལ་ཆེན་པོ་ཡོད་ཤག་ད་ཆམ་པ་འགྲོ་ན་འདུག་ཁྱེད་ཕ་ཡུལ་ག་ནས་རེད་ལ། ལི་ཐང་གི་ལི་ཐང་། ལི་ཐང་གི། ལགས་སོ་ལགས་སོ། དེ་ད་ལྟ་བུ་མོ་དེ་སུ་རེད། ད་ལྟ་བུ་མོ་དེ་སུ་རེད། ཧ་མི་གོ། ཧ་མི་གོ། དེ་སུས་ཧ་གོ་རེད། ཅི་ཧ་གོ་མ་རེད། ཨོ་ལགས་སོ་ལགས་སོ། དེ་གི་བོད་སྐད་ཤེས་གི་མི་འདུག་དེ་གཏམ་པ་བོད་སྐད་ཤེས་གི་མ་རེད། ཤེས་མ་རེད། བོད་སྐད་ཡག་མོ་ཤེས་མ་རེད་གཏམ་པ། ཅི་རེད། རྒྱ་སྐད་མི་ཚེ་ཤེས་མ་རེད། རྒྱ་སྐད། ལགས་སོ་ལགས་སོ། དེ་ནས་ཁྱོད་བོད་སྐད་ཡག་པོ་ཤེས་གི་རེད་བ་གི། ཁྱེད། ང་བོད་སྐད་ཡག་པོ་ཤེས་མ་རེད། ཁྱེད་ལ། ཁྱོད་སྐད་མི་ཚེ། ང་བོད་སྐད་རྒྱག་ཤེས་མ་རེད། བོད་སྐད་རྒྱག་ཤེས་ད་དེ། དཀོན་མཆོག་གསུམ་ག་རེ་གསུམ་རེད་ལ། ཧ་མི་གོ། ཧ་མི་གོ། ག་རེ་ཟེར། ལྷ་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ང་ཁྲི་ལ་མ་རེད། ལགས་སོ་ལགས་སོ། ཨོ་ཡེ་སྐུ་ཚེ། ཡ་དེ་ནས་སྨོན་ལམ་ཅིག་རྒྱབ་དང་ཐད་གཏོང་ནང་ལོགས་ལ། བོད་རིགས་སྤུན་ཟླ་མང་པོ་ཅིག་གིས་སྤོ་ལགས་ལ་གསན་གཟིགས་གནང་ཤག་ཨ་ནི་སྨོན་ལམ་ཡག་པོ་ཅིག་རྒྱབ་དང་། རྒྱག་མི་ཤེས་ལ། སྐུ་ཚེ་རིང་། རྒྱག་མི་ཤེས། ཨོ་ཡེ་སྐུ་ཚེ་རིང་ཨ། ཡ། བཀའ་དྲིན་ཆེ་ཨ། འདི་ལྕགས་རི་འཛིན་རྡོ་རྗེ་རེད། ཡ་འདི་ནས་ཕར་ཅིག་འགྲོ། ཡ། ཁོང་། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཡ་འགྲོ། ཨོ་ཡ། ད་ང་ཚོ་འདི་ན་འགྲོ་དགོས་མ་རེད་ལེ། ཡ་རྒན་འདི་ན་ཡར་ཕེབས་གི། ཁོང་ལ་ཁྱད་པར་ཡོད་མ་རེད་ཡ། ཐད་ཀར་ཡིན་གི། ཡ་ཕྱག་ལ་ཡིན། ཁྱེད་རྣམས་ཀྱི་ཕྱག་ལ། ཨོ་ཡ། ཡ་ད་ང་ཚོ་འདི་ནས་དྲི་བ་སླ་བོ་དེ་འདྲ་འདྲི་རེད། ཡ། ཁོ་གི་དེ་ཅི་རེད། ཁོ་གི་དེ་ཅི། ཁོ་གི་ཁ་པར་ཅི་འདྲ། ཁོ་གི། ཡ་ཡ་ཨོ་ཡ། རྒན་ཁོང་བོད་ཡིག་ཡག་པོ་ཤེས་ཀྱི་རེད་བ་ལ། བོད་ཡིག་ཏོག་ཙམ་ཙམ་མི་ཤེས། ལགས་སོ་ལགས་སོ། གཅིག་དེ་ད་ཁོང་གི་བོད་ལྭ་ཡག་པོ་བྱུང་འདུག་བ། དངོས་གནས་དྲང་གནས་རྒྱབ་ལོགས་དེ་ཆ་ཚང་རེད། ཡ་ད་རྒན་ཁོང་ལ་དེ་འདྲའི་དྲི་བ་ཡོད་མཁན་ཡོད་ད་ཅིག་ད་རེད། རྒན་ཁོང་ཕལ་ཆེར་ད་ཤེས་ཀྱི་རེད་བ་ཚང་མ་གི། ད་དེ་ཁ་པར་དེ། ངས་འདི་ནས་ཅིག་བལྟ་ཡོང་ཨ། འདི་ནས། ཡ། ལུས་སུ་དྲིལ་བུ་ཟེར་ནས་མང་པོ་ཅིག་བརྒྱབ་དང་། ལུས་སུ་དྲིལ་བུ་ཟེར་ནས། ཚང་མས་ལུས་སུ་དྲིལ་བུ་ཟེར་ནས་མང་པོ་ཅིག་བརྒྱབ་དང་། ཐད་གཏོང་ནང་ལོགས་ལུས་སུ་དྲིལ་བུ་ཟེར་ནས་ཅིག་བརྒྱབ་དང་། འོ་ལེ། ཡ། དེ་ནས་ངས་དང་པོ་ཁོང་ལ་དྲི་བ་ཅིག་འདྲི་གི་མ་ཡིན་གི། རྒྱ་མཚོ་ཡོད་རེད་བ། རྒྱ་མཚོ་དེ་ག་ནས་བྱུང་བ་རེད་གི། ག་འདྲ། རྒྱ་མཚོ། རྒྱ་མཚོ་དེ་ད་ང་ཚོ་ནང་ཆོས་ནས་བཤད་པ་ཡིན་ན། ད་མངོན་པ་མཛོད་ནང་ནས་འཇིག་རྟེན་ཆགས་ཚུལ་གྱི་སྐོར་བ། དང་པོ་ད་རླུང་གི་དཀྱིལ་འཁོར་ཆགས། དེའི་སྟེང་དུ་དེ་ནས་ད་རྒྱ་མཚོ་ཆགས་པ་དེ་འདྲ་ཅིག་བཤད་ཡོད་རེད། ལགས་སོ་ལགས་སོ། དེ་ཆགས་ལུགས་ཆགས་སྟངས། ཆགས་ལུགས་ཆགས་སྟངས་ད། ད་གསེར་གྱི་རི་བདུན་དང་རོལ་བའི་མཚོ་བདུན་ཟེར་ཡ་ཅིག་བཤད་ཡོད་རེད་བ། ལགས་སོ་ལགས་སོ། ད་རོལ་བའི་མཚོ་བདུན་དེ་ཚོ་ཡང་ད། བར་སྣང་ཁམས་ལ་དང་པོར་རྡུལ་ཕྲ་རབ་ཡོད་པ། རྡུལ་ཕྲ་རབ་དེ་ནས་ང་ཚོ་ད་དཔེ་ཆ་ན་ང་རང་མོ་སང་ནང་ལ་ནི་རླངས་པ་འདྲ་ཅིག་ཡར་འཕྱུར་ཡོང་མི་འདུག་བས། རླངས་པ་འདྲ་ཅིག་ཡོད་རེད་བ། དཔེ་ད་ག་ནང་བཞིན་མཁའ་དབྱིངས་ལ་ རླངས་པ་འདྲ་ཅིག་ཡར་འཕྱུར་འོང་། དེ་ནས་ལྡིར་ལྡིར་དེ་འདྲའི་གཅིག་གིས་གཅིག་ལ་མཐུད་ཀྱི་ལྡིར་རགས་པ་དེ་འདྲའི་ཆགས། དེ་ནས་ཆེན་པོ་ཆེན་པོ་ཆགས་ཀྱི་དེ་ནས་ད་ང་ཚོ་གི་ས་སྒང་གོ་ལ་ཟེར་མཁན་དེ་ཆགས། དེ་ནས་དེ་ག་ལ་རྒྱ་མཚོ་དེ་ཚོ་ཆུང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 ་ཆགས་པ་དེ་འདྲ་ཅིག་བྱེད་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། ད་དེ་འདྲས་ཅིག་ཆགས་སོང་གི་རེད་བ། ཁོང་འདི་ན་ཅིག་ཕེབས་ཤོག་ད་ཡ། ཁོང་ཚོ་ང་ཨེ་ཟེར། ཁོང་འདི་ནས་སྒོ་སྒོ་མཛད་དེ་དེ་ཅི་ཡིན་དེ། 8000པ་རེད་འདི། 8000པ། 8000པ་ཅི་དགོས། འདི་ནང་འདི་ཡོད་ངེས། ནང་འདི་ཡོད་ལ། ཁ་འདི་བཟང་། འདི་ང་སྤྲད་འགྲིག་རེད་བ། འགྲིག་གི་འགྲིག་གི། དངོས་གནས། དངོས་གནས། ཁྱེར་འགྲོ་གི་ཡིན་ཨ། ཡ་ཡ་ཡ། ཨོ་ཡ། ཧ་ཅང་གི་ཡ་ཡ་གི། དེ་ནས་འདི་རྒྱ་མཚོ་དེ་ག་ནས་བྱུང་བ་རེད་ལ། ཁོང་གིས་ཅི་གསུངས། དེ་ངས་ཧ་གོ་མ་སོང་དགོངས་དག། ཧ་གོ་མ་སོང་ཨེ། རྒྱ་མཚོ་ཁ་ཤས་ཅིག་མིང་ཤེས་ངས། རྒྱ་མཚོ་ཁ་ཤས་མིང་ཤེས། དེ་ནས་ཁྱོད་ལོ་མང་པོ་ལ་ཅི་ཟེར་ཏེ། ཙམ་ལ་ཡ་ཡ་ཨོ་ཡ། ཡ། དེ་ཚོ་སྒོ་ཨ་གི། དེ་ཚོ་སྒོ་མཛད་ར། ངས་འདི་ནས་ཁོང་རྣམ་པ་ཚོ་ལ་དྲི་བ་ཨ་མདོ་ཅིག་བཏང་ཡོང་ང་། ཡ་ཁོང་། དྲི་བ་སླ་བོ་ཨེ་ཡོད། རྒན་འགྲོ་མྱོང་ལ། ཁོང་ཐད་གཏོང་ནང་ལ་བསྟན་ན་ཅི་ཨ་ནོ། ཐད་གཏོང་ནང་བསྟན་ན་ཅི་ཨ་ནོ། ཤེས་མ་རེད། ཤེས་མ་རེད། མ་རེད། སྐྱོན་ཡོད་མ་རེད། གལ་ཡོད་མ་རེད། ཡ་འདི་ན་ང་ཚོ་འདི་ན་ཚུར་ཉན་ཉན་འདྲ་བྱེད་དང་། རྒན་འདི་ན་ཚུར་ཕེབས་དགོས། ཁོང་། ཨོ་ལེ། ཐད་གཏོང་ནང་ལྟ་སྟབས་བདེ་པོ་ཡོད་ལ། གལ་མ་རེད། གལ་ཡོད་མ་རེད། གལ་ཡོད་མ་རེད་གསུངས་ད་ཁོང་གིས། ཡ། དེ་ནས་ཁོང་འདི་ན་ཚུར་ང་རོགས་བྱེད་ད་རྒན། ཡ་རྒན་འདི་ན་ཚུར་ཕེབས་ཡོང་རོགས་བྱེད་རེད། ཡ། ཁྱེད་བལྟས་ན་རྒྱ་མཚོ་དེ་ག་ནས་བྱུང་བ་རེད་ལ། ངས་ཧ་མི་གོ་ག་རྒྱ་མཚོ་ག་ནས་བྱུང་། ཡ། དངོས་གནས། ངས་ཧ་མི་གོ། རྒྱ་མཚོ་ག་ནས་བྱུང་ཧ། ངས་ཧ་མི་གོ་མ་མེད། འདི་མཛུབ་གུ་ལྔ་དེ་འདི་ཐུང་ཐུང་ཡིན་པ། འདི་རིང་མོ་ཡིན་པ། འདི་སྦོམ་ཡིན་པ། ངས་ག་འདྲ་ཧ་གོ་མ་རེད། ཚན་རིག་པ་ཅིག་བཤད་ན་གང་ཞིག་མ་འདི་རེད་བ་ཡ། ཨ་རེད། འདི་མཛུབ་གུ་འདི་སྦོམ་མོ་འདུག་བ། འདི་རིང་མོ་འདུག་བ། འདི་ག་འདྲ་ན་ངས་ག་ཧ་གོ་མ་རེད་བ། དེ་སུས་ཧ་གོ་ཅི། ངས་ཧ་གོ་མ་ངས་ཧ་གོ་མ་རེད། བཙུན་མོ་ལ་ཡ་ཡ། ལགས་སོ་ལགས་སོ་ཡ་ཡ། དེ་ནི་རྒན་ཁོང་ལ་དྲི་བ་འདྲ་དམིགས་བསལ་དོགས་པ་ཅན་འདྲི་ཡ་ཡོད། ཅི་དྲན་མེད་ད་ག་ག་དྲི་བ་ན། ཁོ་དཔེ་ཆ་ཡག་པོ་བལྟ་མྱོང་མཁན་ཅིག་རེད་འདུག་བ། ཁོང་དཔེ་ཆ་ཡག་པོ་བལྟ་མཁན། ར་ཡ། རེད། རི་བོ་ར་ཡོད། མ་ཤམ་པ་ཡོད་ཟེར་དེ་མཁན་དེ་ནམ་མཁའ་མེ་ཏོག་ཡོད་ཟེར་དེ་མཁན་དེ་རེད་འདུག་བ། ར་ཡ། ཨོ་དེ་ནི། དེ་རེད་འདུག་བ། ཨོ་ཡ་དེ་ནི་ལ། དེ་གང་ཞིག་འོག་མ་རེད། དཔེ་ཆ་ན་མེད་ཟེར་རེད། དཔེ་ཆ་ན་མེད་ཟེར་རེད། དེ་ནི། ཁོ་ཡོད་ཟེར་གི་འདུག་བ། ད་ཁོ་དེང་སང་མེད་མ་འདྲ་ཅིག་དྲན་འོང་གི་འདུག་བ། སྔ་མོ་དེ་ཚོ་ཕར་བཞག་ནས་དེང་སང་དཔེ་གཟུགས་ལ་དམིགས་བསལ་ཅིག་དྲན་འོང་གི་འདུག་བ། ཆེ་ཆུང་འདྲ་པོ་ཅིག་བྱས་ཙང་སྔ་མོ་ད་ཁས་ལེན་མཁན་མེད་ན་འདྲ་མང་པོ་ཅིག་གིས་ནི་མཁས་པ་རེད་ཟེར་བསྡད་མཁན་མང་པོ་ཡོད་རེད་བ། དེ་ཚོ་གིས་རི་བོང་རྭ་མེད་ཟེར། མ་ཤམ་པོ་མེད་ཟེར་རོ་ཡ། ནམ་མཁའ་མེ་ཏོག་མེད་ཟེར་མེད་པའི་མཚན་བཞག་པ་རེད། ད་ཁོ་ཡོད་ཟེར་གི་འདུག་ད་གང་ཞིག་ད་འོ་གི་མ་རེད། ལགས་སོ་ལགས་སོ། ཨོ་ཡེ། ད་དེ་དེ་འདྲ་ཡིན་ན་རྒན་ཁོང་འདི་ན་ཚུར་སླེབས་སོང་ཡོང་རོགས་ཀྱང་། ཁྱེད་མ་འདི་སླེབས་ཚུར་འདི་ན་སླེབས་ཚུར་སོང་ཡོད་ད། ཡ། རྒན་འགྲོ་མྱོང་ལགས་ཀྱིས་ཁོང་ལ་དྲི་བ་ཅིག་དྲིས་དང་། རི་བོང་རྭ་དེ་བཙུགས་བསྡད་ན་ཆོག་ཡོད་མ་རེད་རྒན། དེ་མི་བཙུགས་ཅེས་རེད། ཁོང་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་དྲི་བ་ཅིག་དྲིས་དང་། དམིགས་བསལ་གྱི་དྲི་བ། ད་དེ་ཞིག་དྲི་དགོས་ན་ཡིན་ན་ད། ད་ག་རེ་ཟེར་དགོས་རེད། ད་ང་རང་ཚོ་མི་ཚང་མ་གི་ཡོད་རེད་བ། བསམ་བློ་ཟེར་དགོས་ན་རེ་བ་ཟེར་དགོས་ན་ཡོངས་ཁྱབ་ཀྱི་འགྲོ་བ་མི་ཅིག་ཡིན་པའི་ངོས་ཐོག་ནས་བཤད་ན་འདྲ། ཡང་སེམས་ཅན་ཚང་མ་གི་ཅིག་གཙོ་བོ་གཙོ་བོ་དེ་ཅིག་བདེ་བ་ཟེར་མཁན་དེ་འདོད་པ་དང་བདེ་བ་གི་ཅིག་ཐོབ་ཡག་ཆེད་དུ་ཅིག་འབད་བརྩོན་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་མཐར་ཐུག་གི་བདེ་བ་ཟེར་མཁན་དེ་མི་མང་པོ་ཅིག་ཡང་ཅིག་དཔལ་འབྱོར་དང་ཐོབ་ཐང་དང་སྙན་གྲགས་དང་དེ་འདྲའི་གི་ཚད་གཞི་ཅིག་སྒང་ལ་སླེབས་ན་ཡང་དེ་བདེ་བ་ངོས་འཛིན་སྟངས་གཅིག་དང་། ཡང་ཁ་ཤས་ཀྱིས་ད་འཇིག་རྟེན་འདིའི་སྒང་ལ་ཅིག་རྒྱུ་ནོར་དཔལ་འབྱོར་དང་དོན་སྙིང་ཡོད་མ་རེད། མཚན་སྙན་གྲགས་དོན་སྙིང་ཡོད་མ་རེད། ཡང་དེའི་སྒང་ལ་ཅིག་སེམས་ནང་ལ་ཅིག་བདེ་སྐྱིད་ཅིག་བྱུང་བ་ཡིན་ན་ད་དེ་བདེ་བ་རེད་ཟེར་ངོས་འཛིན་སྟངས་གཉིས་ཡོད་རེད་བ། དེ་ཡིན་ན་དོན་དམ་པ་གི་ངོ་བོ་གནས་སྟངས་སྟེང་ནས་དངོས་གནས་བདེ་བ་དེ་རྒྱུ་དཔལ་འབྱོར་དང་ཨ་ནི་ཅིག་འཛམ་བུ་གླིང་ཡོངས་གྲགས་ཀྱི་ཅིག་ངོས་འཛིན་སྟངས་ཀྱི་ཅིག་བདེ་བ་དེ་རེད། ད་ཡང་ན་ཅིག་བྱེ་བྲག་ཏུ་ཅིག་ག་རེ་ཟེར་དགོས་རེད། སེམས་གཙོ་གནང་བ་དེ་ཚོ་གི་ཅིག་བདེ་བ་ངོས་འཛིན་སྟངས་དེ་རེད། ངོ་བོ་གནས་ལུགས་དེ་གང་ཐོན་གི་ཡོད། ཡ་རྒན་ཁོང་འདི་ན་ཡང་ཏོག་ཙམ་ཡར་ཕེབས་ཡོང་རོགས་གྱིས་དང་། ཨོ་ལེ། ད་བདེ་བ་ཧ་མ་གོ་བསྡད་བསྡད་འདུག་ད་ལ་རོ་ཡ། བདེ་བ་ཟེར་མཁན་དེ། ད་མཐར་ཐུག་གི་བདེ་བ་ཟེར་བ་རེད་བ། ཨ་ལེ། དངོས་གནས་དྲང་གནས་བདེ་བ་དངོས་གནས་དྲང་གནས་བདེ་བ་ཅིག་ཡོད་པ་ཡིན་ན། ཨ་ནི་དཔེ་ད་རིང་ཡིན་ན་སང་ཉིན་ཡིན་ན་དཔེ་འགྱུར་བ་ཅི་ནས་མི་འགྲོ་མཁན་རེད། གོང་ནས་གོང་དུ་འཕེལ་འགྲོ་བ་འདིར་འདིར་འགྲོ་ཡ་ཅིག་དགོས་ཀྱི་རེད་བ། ང་རང་ཚོ་གི་དཔལ་འབྱོར་གྱི་བདེ་བ་ཟེར་དེ་དང་མཐོ་སྙན་གྲགས་ཀྱི་བདེ་བ་ཟེར་དེ་དང་རེད་བ། མཐོ་གོ་ས་ཟེར་བ། གཏམ་སྙན་གྲགས་ཀྱི་བདེ་བ་ཟེར་དེ་དང་ད་བདེ་བ་ཅིག་མི་ཕལ་པ་ཅིག་གིས་ཕར་བཏགས་བཞག་འཇོག་གི་རེད་བ། ཚེ་འདི་གི་ཨ་ནི་ཁོ་རང་ཁོ་དེ་ཅིག་རེད་མ་གཏོགས་ཨ་རེད། མ་འདྲ་ཡིན་ན་ཁོ་བེད་སྤྱོད་བཏང་པ་ཡིན་ན་ལ་དཔེ་ཅིག་ལོ་15 20 40 50 དེ་མ་གཏོགས་བེད་སྤྱོད་བཏང་ཡོད་མ་རེད་བ། དེ་རིང་ཁོ་བ་གའི་དེ་ནས་ནང་ཁོངས་ཅིག་ནང་འགྲོ་དགོས་རེད་ད་ང་ཚོ་རེད། དེ་ལ་ང་ཚོ་ཡིན་ན་བདེ་བ་ཟེར་གི་ཡོད་མ་རེད་ད་དེ། བདེ་བ་ཕལ་པ་གནས་སྐབས་བདེ་བ་ཙམ་རེད། གནས་སྐབས་བདེ་བ་ཙམ་རེད། བདེ་བ་མཐར་ཐུག་དེ། འདོད་པ་ཆུང་བ་ཆོག་ཤེས་པ། ད་ཁས་ལེན་ན་འདྲ་མ་ལེན་འདྲ་ངས་དེ་བཤད་ཡ་རེད། ང་དེ་དཀའ་ལས་རྒྱག་ཡོང་མཁན་རང་རེད། འདོད་པ་ཆུང་བ་ཆོག་ཤེས་པ། དངོས་གནས་དྲང་གནས་སོ་སོ་བ་གའི་ཨ་ནི་ཅི་ཕ་གའི་མི་གི་ཁོང་ཁྲོ་དཀྲུགས་པ་ཡིན་ན་ལ། དེ་ལ་ནི་དཔེ་ཅིག་ཁོང་ཁྲོ་དཀྲུག་མཁན་དེ་ལ་ཁག་མེད་པ། ཁོ་རང་དཔེ་ཅིག་ཉོན་མོངས་དབང་གིས་ཡིན་པ། ཨ་ནི་དཔེ་ཅིག་ང་རང་དཔེ་ཅིག་དེ་ཁོང་ཁྲོ་ཁྱེར་ན་ཨ་ནི་ཁོང་ཁྲོ་ཟེར་མཁན་དེ་ལོག་ཤེས་ཡིན་པ། དེའི་རྗེས་ལ་འགྲོ་ན་ཨ་ནི་དཔེ་ཅིག་སྡུག་བསྔལ་ཡོད་པ་དེ་ཧ་གོ་སོང་ན་སོ་སོ་ལ་ད་ཁོང་ཁྲོ་དེ་འབར་འཇགས་འགྲོ་གི་བདེ་བ་ཅིག་ཡོང་གི་འདུག་སེམས་པ་སྐྱིད་པོ་ཅིག་ཡོང་གི་འདུག་བ། དེ་ལ་ད་བདེ་བ་ཟེར་གི་ང་ཚོས་ཟེར་ན་སེམས་ནང་ལ་ད་གཙོ་བོ་དེ་སེམས་པ་ནང་ལ་བདེ་བ་དགོས་ཀྱི་རེད་བ། དེ་རེད་ད། དེ་ལན་དེ་རེད་ནི་མ་རེད་གང་ཞིག་ད། བཤད་འདུག་ན་ད་རྒྱ་ཆེན་པོ་བཤད་ཡ་རེད་བ། རེད་བ་ཡ། དེ་མེད་བ་བྱས་ནི་ཅེས་ག་ནི་མ་ནི་བཤད་དེ་མིན། དགེ་ལགས་ཁྱེད་རང་གི་དགོངས་པ་དེ་ད་ལྟ་ང་ཚོ་ཅིག་བདེ་བ་ཟེར་མཁན་ཅིག་ངོས་འཛིན་སྟངས་ཅིག་ཡོད་རེད་བ། དེ་ངོས་འཛིན་སྟངས་དེ་དཔེ་བཞག་ན་ཁྱེད་རང་གི་ཁོང་ཁྲོ་ཅིག་ལངས་པ་ཡིན་ན་ཁོང་ཁྲོ་དེ་ལ་བཟོད་སྒོམ་ཐུབ་པ་ཙམ་ཅིག་ལ་བདེ་བ་ཟེར་གི་ཡོད་ད། ཁོང་ཁྲོ་དེ་ལ་བཟོད་སྒོམ་ཐུབ་པ་ཙམ་ཅིག་གིས་བདེ་བ་ཟེར་གི་ཡོད་མ་རེད། ཁ་ཤས་མི་ཐུབ་ནས་མི་ཐུབ་བཟོད་སྒོམ་ཟེར་མཁན་ཅིག་དེ་མ་རེད། ཧ་གོ་ཟེར་རོ། མི་ཐུབ་བཟོད་སྒོམ་ཟེར་མཁན་དེ་ནི་ཅེ་དེ་ལ་བདེ་བ་རེད་གི་ མ་རེད། མ་རེད་མ་རེད། ང་ཁྱོད་ལ་ཟེར་ཨ། ད་ང་རང་ཚོ་ནང་པའི་ཆོས་གཞུང་ནས་བཤད་པ་ཡིན་ན་བདེ་བ་ཟེར་མཁན་དེ། ད་ཁོ་རང་གི་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ལས་ཐར་ཟེར་དགོས་ན་འདྲ། ཡང་ན་ཅིག་ལས་དང་ཉོན་མོངས་པའི་དབང་དུ་ཁམས་གསུམ་འཁོར་བ་འདི་ལ་འཁྱམས་མི་དགོས་པ་ཅིག་གི་ཅིག་ཐར་བ་ཟེར་མཁན་དེ་ཐོབ་ན་ད་གཏན་གྱི་བདེ་བ་རེད་ཟེར་དེ་ཟེར་ཡོད་རེད་བ། དེ་ནས་ང་ཚོ་འཇིག་རྟེན་ཡོངས་གྲགས་པ་ད་ཅིག་ཡོངས་གྲགས་ཀྱི་བཤད་ན་ད་སངས་རྒྱས་ཟེར་མཁན་དེ་མཐར་ཐུག་གི་བདེ་བ་ཟེར་ཧ་གོ་གི་མ་རེད་བ། ཡང་ཁོ་རང་ཚོ་ཅིག་ཚེ་འདི་ལ་ཅིག་ཁ་ཟས་རྒྱབ་གོས་ཡག་པོ་ཅིག་ཅིག་འཚོ་གནས་ཡག་པོ་ཡོད་པ། ཨ་ནི་ལུས་ལ་ཅིག་ན་ཚ་དེ་འདྲས་མེད་ལ་སེམས་ལ་ཅིག་གནོན་ཤུགས་ཀྱི་དཀའ་ངལ་ཆེན་པོ་མེད་ན། དེ་འདྲས་ཅིག་སྒང་ལ་བདེ་བ་ཞིག་ངོས་འཛིན་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དོན་དངོས་པོ་དང་ནི། དོན་དངོས་དང་མཐུན་པ་དེ་ག་རེ་རེད། ཁྱེད་རང་གི་ལྟ་ཚུལ་ག་རེ་ཡོད། ཁྱེད་རང་གི་དགོངས་ཚུལ་དེ་ག་རེ་ཡོད། ད་སྤྱི་བཏང་ལས་འདི་དྲ་རྒྱ་སྐོར་སྐད་ཆ་བཤད་དེ་ཡག་པོ་འདུག་བ། ཡག་པོ་འདུག་བ་རེད། རེད་བ། ཡིན་ན་ཡང་ད་ཅི་ཆོས་མི་ཤེས་པ་ཅིག་ལ་ཆོས་ཤེས་མདོག་མདོག་བྱས་ནས་འགྲོ་དེ་ངས་བུ་དེ་ཅིག་འདུག་བ། རོ་ཡ། ཤེས་མདོག་མདོག་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཨ་ནི་པ་དབྱེ་ཅི་མ་ཤེས་ཅིག་ཐར་པ་ཡིན་ན་ཐམས་ཅད་མཁྱེན་པ་ཡིན་དགོས་པའི་བཟོ་འདྲ་ཅིག་ཐམས་ཅད་མཁྱེན་པ་ཡིན་ན་ད་ཐར་པ་ཡིན་དགོས་རེད་བ། ད་དེ་དགོས་རེད་བ། སྤྱིར་བཏང་ཐར་པ་ཙམ་ཐོབ་པ་ལ་ཧ་ལས་གལ་ཡོད་མ་རེད། ཉན་ཐོས་དགྲ་བཅོམ་པ་ཚོས་ཐར་པ་ཐོབ་འགྲོ་གི་རེད་བ། ཐར་པ་དང་ཉོན་མོངས་པ་ནི་ཐར་པ་དང་འཁོར་ལས་དེ་ནི་ཐར་པ་དེ་ཙམ་ལས་དེ་འདྲ་བདེ་བ་མཐར་ཐུག་གི་བདེ་བ་དེ་ཟེར་གི་ཡོད་མ་རེད། རེད་བ། ད་ཅི་ད་ངས་རྡོག་རྡོག་ཅིག་ཞུ་གི་ཡིན་ད། ད་ང་རང་ཚོ་གི་སྡུག་བསྔལ་ཟེར་མཁན་ཅིག་འདུག་བ། སྡུག་བསྔལ་ཟེར་དེ་ག་ནི་ག་འདྲ་རེད་ཟེར་ན། ལག་པ་མེ་ནང་བཅུག་བཞག་ན་ལག་པ་མེ་ཚུགས་ཏེ་ལག་པ་ཚ་ཡོང་གི་འདུག་བ། ལག་པ་ཚ་ཡོང་དུས་ག་ནི་ལག་པ་ཁོ་རང་གཟུགས་པོ་ལ་ཅིག་དམིགས་བསལ་གལ་ཡོད་མ་རེད། ཁོ་ཐག་ལ་ཅིག་གནས་བསྡད་མཁན་གྱི་ད་སེམས་ཅན་རེད་བ། སེམས་དེ་ལ་སྡུག་བསྔལ་སྤྲད་དགོས་རེད་བ། དེ་ལ་སྡུག་བསྔལ་ཟེར་གྱི་རེད་བ། མེད་དེ་ཧ་གོ་ས་རེད་བ། སེམས་དེ་ལ་སྡུག་བསྔལ་ཟེར་གྱི་རེད་བ། སེམས་པ་མ་སྐྱིད་རུང་སྡུག་བསྔལ་ཟེར་གྱི་འདུག་བ། དེ་ནང་བཞིན་བྱས་ཙང་དཔལ་འབྱོར་དང་མཐོ་སྙན་གྲགས་དང་གོ་ས་དེ་ཚོ་ག་འདྲ་མོ་ག་རེ་བྱས་ན་ཁོ་འདོད་པ་གང་ཡང་ཡོད་མ་རེད། དཔེར་ན་ད་དཔེ་ཆའི་མི་གཅིག་ལ་སྒོར་མོ་དུང་ཕྱུར་གཅིག་ཡོད་པ་ཡིན་ན་ད་ལྟ་དེ་ལས་ལྷག་པ་གཅིག་ལ་བསམ་བློ་བཏང་ནས་དེ་དགོས་ཀྱི་འདུག་བསམ་ནས་བསམ་བློ་བཏང་དུས་ཁྱི་སེམས་པ་དེ་གྲ་འགྲིག་གི་ཡོད་མ་རེད། གྲ་མི་འགྲིག་སེམས་པ་ན་གི་འདུག་བ། དེ་ལ་སྡུག་བསྔལ་ཟེར་གི་འདུག་ད། དེ་ཡང་དེ་ལ་དོགས་པ་ཅིག་འདུག་དཔེ་བཞག་ན། སངས་རྒྱས་ཟེར་མཁན་དེ་ཁྱེད་རང་གིས་ཟེར་བ་ནང་བཞིན་རེད། ཁྱེད་ཀྱི་ཐོག་ནས་ག་རེ་དྲིས་ན་དྲིས་ཤིག་ད་འདྲི་ད། རེད་བ། རེད་བ། སངས་རྒྱས་ཟེར་མཁན་དེ་ས་དེ་ལ་སླེབས་དུས་ཙམ་པ་ལ་ཨ་ནི་བདེ་བ་མ་གཏོགས་སྡུག་བསྔལ་ཡོད་མ་རེད་ཟེར་གི་རེད་བ། སྡུག་བསྔལ་ཡོད་མེད་དེ་སེམས་ཀྱི་སྒང་ལས་ན་ཟུག་ཅིག་དང་སེམས་ཀྱི་སྒང་ལས་གནོན་ཤུགས་ཅིག་ཡོད་པ་ལ་ཁྱེད་རང་གིས་སྡུག་བསྔལ་ཟེར་མཁན་དེ་ངོས་འཛིན་གི་ཡོད་རེད་བ། དཔེ་བཞག་ན། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་སངས་རྒྱས་བཅོམ་ལྡན་འདས་འདྲ་པོ་ཅིག་ལ་བདེ་བ་ཡོད་རེད་ད་སྡུག་བསྔལ་ཡོད་རེད་ཟེར། ད་ཁྱེད་རང་བློ་སྦྱོང་སྤྲད་ཀྱི་ད་ངས་བཤད་རེད་བ། ད་ཁྱེད་རང་བློ་སྦྱོང་སྤྲད་ཀྱི་ད་ལོ་ཆོག་གི་ངས་ཁྱེད་རང་རེད་བ། སངས་རྒྱས་བཅོམ་ལྡན་འདས་ཟེར་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཟེར་ཏེ་སངས་རྒྱས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཡིན་པས་ཁྱབ་རེད། སངས་རྒྱས་བཅོམ་ལྡན་འདས་རྟག་པ་ཡིན་ཟེར་དཔེ་ཆ་ནང་ཧ་གོ་ས་རེད་བ། དཔེ་ཆ་འགྲོ་སྟངས་ཤེས་མཁན་ཅིག་ན། དེ་ང་རང་ཚོ་འཇིག་རྟེན་ནང་ལ་སངས་རྒྱས་བཅོམ་ལྡན་འདས་ནི་ཤཱཀྱ་ཐུབ་པ། རྒྱལ་པོ་ཟས་གཙང་གི་སྲས་གཞོན་ནུ་དོན་གྲུབ་ལ་གོ་འགྲོ་གི་འདུག་བ། དེ་གོ་གི་མ་དཔེ་ཆ་ནང་ལ་སངས་རྒྱས་ནི་སངས་རྒྱས་བཅོམ་ལྡན་འདས་མི་ཆེ་སངས་རྒྱས་རྟག་པ་ཡིན་ཟེར་གི་རེད། ཧ་གོ་སོང་། སངས་རྒྱས་བཅོམ་ལྡན་འདས་རྟག་པ་ཡིན་ཟེར་གི་རེད། དེ་གི་ལས་ཀ་བྱེད་གི་ཡོད་མ་རེད། དེ་དེ་མ་ཡིན་པའི་གི་ད་སངས་རྒྱས་འཕགས་པ། སངས་རྒྱས་འཕགས་པ་འདྲ་པོ་ཅིག་སྐད་ཆ་བཤད་ཡོང་ན་ད་ཁྱེད་རང་བཤད་ཡ་ཡོད་རེད་རོ། དེ་ཚོ་ར་འཕྲོད་དགོས་ཀྱི་འདུག་བ། ངས་འདི་ཟེར་གྱིན་ད། སྤངས་རྟོགས་གཉིས་ལྡན་གྱི་ཚད་མའི་སྐྱེས་བུ་ཅིག་ཡོད་རེད་བ། ད་སངས་རྒྱས་ཟེར་མཁན་དེ་འདྲ་ཅིག་ལ་ངོས་འཛིན་དགོས་རེད་བ། དེ་འདྲའི་གི་རྒྱུད་དང་ལྡན་པའི་གང་ཟག་ཅིག་ཡིན་ན་ད་དེ་ལ་བདེ་བ་ཁོ་ན་མ་གཏོགས་སྡུག་བསྔལ་ཁྱོན་ནས་མེད། སྤངས་རྟོགས་གཉིས་ལྡན་ལ་ཆགས་ཀྱི་ཡོད་མ་རེད། སྤངས་རྟོགས་གཉིས་ཡོངས་སུ་རྫོགས་པ་ཟེར་རོ། སྤངས་རྟོགས་གཉིས་ང་རང་ཚོ་ལ་ལྡན་བསྡད་ཀྱི་རེད། ད་སྤངས་པ་ལྡན་གྱི་རེད། རྟོགས་པ་ལྡན་གྱི་རེད། ག་ཚོད་གོ་གི་ལྡན་དེ་དེ་ལ་ཧ་ལས་ཡོད་མ་རེད། ཇི་ལྟར་དཔེ་ཆ་ལྟ་མ་མྱོང་དུས་ག་ནི་ཧ་གོ་གི་རེད། དེ་ཏོག་ཙམ་ཧ་གོ་དུས་ག་ནི་ཕྱི་མོ་ཅིག་ཧ་གོ་སོང་མདོག་མདོག་ཅིག་དེ་དེ་རེད། ཡང་དེ་ཟེར་གི་མེད། ཁྱེད་རང་ཡིན་ལ་སྤངས་རྟོགས་ལྡན་ན་ཡང་ལྡན་གི་ཡིན་རྒྱུ་རེད། ད་ལྐོག་གྱུར་ཅིག་རེད་བ། ད་ང་རང་འདྲ་པོ་ཅིག་ན་ད་སྤངས་རྟོགས་དེ་ལྡན་གི་མེད་ཙང་ངས་དེ་བཤད་གི་ཡོད། ལྡན་གི་རེད། ལྡན་གི་རེད། ཁྱེད་ཅི་ལ་དགེ་བ་རྩ་ནས་མེད་ཅིག་ག་ཡོད། དགེ་རྩ་ཆེ་བའི་གང་ཟག་མེད་ཟེར་རེད། དེ་སྤང་དགོས་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་དགོས་ཀྱི་རེད་བ། དགོས་མ་རེད། དགོས་མ་རེད། ངས་དེ་ཟེར་གི་ཡོད། ངས་དེ་དགོས་པ་གཞི་བཞག་གི་སྒང་དེ་བཤད་གི་ཡོད། གཞི་བཞག་བྱས་ནས་བཤད་གི་ཡོད། དེ་ངས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་བ་གཞི་བཞག་གི་སྟེང་བཤད་གི་ཡོད། དེ་དཔེ་བཞག་ན་སངས་རྒྱས་འདྲ་པོ་ཅིག་ཡིན་ན་ཁྱེད་རང་གིས་ཟེར་ན་ད་སེམས་ཀྱི་སྒང་ལ་སྡུག་བསྔལ་ཁྱོན་ནས་ཡོད་མ་རེད། བདེ་སྐྱིད་ཁོ་ན་མ་གཏོགས་སྡུག་བསྔལ་ཡོད་མ་རེད་ཟེར་གི་རེད་བ། ཨེ་རེད། ཡིན་ན། ད་དཔེ་བཞག་ན་སངས་རྒྱས་ཟེར་མཁན་དེའི་རྒྱུད་ལ་སྙིང་རྗེ་ཡོད་རེད། ཡོད་རེད་བ། སྙིང་རྗེ་ཡོད་ན་ད་ང་རང་ཚོ་ཁམས་གསུམ་འཁོར་བ་འདི་ལས་དང་ཉོན་མོངས་ཀྱི་དབང་དུ་སྡུག་བསྔལ་མྱོང་ཡོང་ཙང་། ད་སངས་རྒྱས་དེ་ཚོ་གི་སེམས་ནང་ལ་མི་བཟོད་པའི་གི་སྡུག་བསྔལ་ཅིག་ཡོད་དགོས་ས་རེད། ཁོ་སྙིང་རྗེ་ཡོད་དགོས་ན། ད་དཔེ་བཞག་ན་ང་རང་ཚོ་ཕ་མ་དེ་ཚོ་བུ་རྒྱུད་ལ་ཧ་ཅང་གི་སྙིང་རྗེ་དང་ཤ་ཚ་ཡོད་རེད་བ། སྤུ་གུ་དེ་ཚོ་ལས་ཀ་སྡུག་པོ་ཅིག་བྱེད། ལས་ཀ་ལམ་འགྲོ་མ་རྒྱུག་དེ་འདྲ་ཞེ་པོ་ཅིག་བྱས་ན། ཨ་མ་དེ་ལ་སེམས་ཀྱི་སྟེང་ནས་ཧ་ཅང་གི་གནོན་ཤུགས་ཆེན་པོ་གི་ན་ཟུག་ཅིག་ཡོད་རེད་དང་ཡོད་མ་རེད། དཔེ་དེ་ག་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཡང་སངས་རྒྱས་དེ་ནང་ལ་ཐུགས་ལ་བཟོད་མི་ཐུབ་པའི་སྡུག་བསྔལ་ཅིག་ཡོད་དགོས་ས་རེད། ག་རེ་རེད། སེམས་ཅན་ཚང་མ་ལས་དང་ཉོན་མོངས་ཀྱི་དབང་དུ་ཁ་ཤས་བསད་ཀྱི་ཡོད་རེད། ཁ་ཤས་གཏུབ་ཀྱི་ཡོད་རེད། འགྲོ་བ་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་རེད། དུད་འགྲོ་ལ་གླེན་ལྐུགས་ཀྱི་སྡུག་བསྔལ་ཡོད་རེད། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་རེད། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཡོད་རེད། དེ་ཚང་མ་སངས་རྒྱས་ཀྱིས་མཁྱེན་ནས་མཁྱེན་གྱི་ཡོད་རེད། མཁྱེན་ནང་བཞིན་དེ་ཁོ་ཐུགས་ལ་ཧ་ཅང་གི་མི་འདོད་པ་ཅིག་སྡུག་བསྔལ་ཡོད་དགོས་ཀྱི་འདུག་བ། དེ་ངའི་དོགས་པ་དེ་ཡིན། དེ་རེད་དེ་བ། ད་དེ་ལ་སྙིང་རྗེ་ཆེན་པོ་ཟེར། སྡུག་བསྔལ་ཟེར་ཡོད་མ་རེད། སྙིང་རྗེ་ཆེན་པོ་ཟེར། ད་དེ་ཁྱེད་རང་ཉན་བ་ཉན་བ། ད་དེ་ལན་རྒྱག་དགོས་རེད་བ། སེམས་ཅན་ལས་ཀྱིས་མྱོང་བ་ལ་ཀུན་དགའ་བོ་མྱ་ངན་མ་བྱེད་ཟེར་ཅི་རེད། དེ་རེད་བ། དཔེར་ན་ད་ཁྱེད་རང་སྡུག་བསྔལ་གྱིས་མནར་བ་མཐོང་། སངས་རྒྱས་སྡུག་བསྔལ་གྱིས་མནར་བ་མཐོང་རེད། ཁྱེད་རང་ལ་དཔེ་ཅིག་ཁོ་ལ་སྡུག་བསྔལ་ཡིན་པ་རེད། ད་ཁྱེད་རང་གི་སྡུག་བསྔལ་དེ་གང་ཡིན་པ་དེ་ཁོས་ཆ་ཚང་ཧ་གོ་དེ་སེལ་དགོས་ད། དེ་སེལ་ཡ་ཐབས་ཤེས་ག་ཡོད་རེད། ད་ཁོས་སེལ་ཡ་གི་ད་ཁྱེད་ལམ་ཁ་ག་འདྲ་ཁྲིད་དགོས་འདུག་དྲག་པོ་བྱེད་འདུག་དགའ་གི་འདུག་ཞི་བ་བྱེད་འདུག་དགའ་གི་འདུག་ཁ་ལག་སྤྲད་འདུག་དགའ་གི་འདུག་སྤྲུལ་པ་འདྲ་མ་འདྲ་ཁྱོད་ཚོས་བསྟན་གི་རེད་བ། ད་དེ་སྡུག་བསྔལ་སེལ་ཐབས་བྱེད་ཡ་རེད། ཁོ་སེལ་ཐབས་བྱེད་གི་ཡོད་མ་རེད། ད་ཁྱེད་རང་ཁག་མི་འདུག་ཁྱེད་རང་ལས་ཉོན་འོག་གི་སྡུག་བསྔལ་དེ་མྱོང་ཤག་དེ་ལས་དང་ཉོན་མོངས་དེ་སེལ་དགོས་འདུག་སེལ་སྟངས་འདི་འདྲས་རེད་ཟེར་ལམ་ཁ་བསྟན་འོང་དུས་ག་དེ་སེལ་གི་རེད་བ། སྨན་པ་མཁས་པ་གཅིག་གིས། མི་ནད་པ་ཅིག་དེ་ཡོད་རེད་བ། ཁོ་ནད་པ་དེ་ཤ་ཚ་ཉིད་ཀྱིས་སངས་གི་ཡོད། ཁོ་ནད་ག་རེ་དང་བརྟག་དཔྱད་བྱས་དེ་ལ་སྨན་སྤྲད་དེ་ནད་དེ་དྲག་དེ་དེ་སེལ་གི་རེད་བ། དེ་རེད་བ། དེ་རེད་ད། དཔེ་བཞག་ན་ད་ག་རེད་བ། ཁྱེད་རང་གིས་ད་ལྟ་དཔེ་གསུངས་སོང་བ། དཔེ་བཞག་ན་ང་རང་ཚོ་ནད་པ་ཨེམ་ཆི་ཅིག་གིས་ནད་པ་ཅིག་ལ་སྨན་བཅོས་རྒྱབ་དགོས་ན། དང་པོ་ཁོ་རང་གི་ནད་རྟགས་དེ་ན་ཚ་ག་འདྲས་བཏང་གི་ཡོད་པ། ན་ཚ་དེ་ག་ནས་བྱུང་གི་ཡོད་པ་དེ་དང་པོ་བརྟག་དཔྱད་བཏང་རྗེས་ད་ནད་དེ་ལ་བཅོས་ཐབས་ཀྱི་གསོ་བ་གི་ཁོང་ལུགས་སྨན་སྤྲད་དགོས་ན་གཤག་བཅོས་བྱེད་དགོས་ན་དེ་བྱེད་ཀྱི་རེད་བ། ཨ་ནི་སངས་རྒྱས་ཀྱིས་ཡང་སེམས་ཅན་ལ་སྡུག་བསྔལ་ཡོད་པ་དེ་ཧ་མ་གོ་ན་སྡུག་བསྔལ་དེ་སེལ་ཐབས་ལ་གི་ཐབས་ཤེས་བསྟན་སྟངས་ཡོད་མ་རེད་བ། སངས་རྒྱས་འཕགས་པ་སྡུག་བསྔལ་ཡོད་དོ་ཧ་མ་གོ་ཅིག་ག་ཡོད་ད་དེ་ཅི། བྱས་ཙང་སངས་རྒྱས་འཕགས་པ་སྡུག་བསྔལ་དེ་ཧ་གོ་དགོས་ན། སྡུག་བསྔལ་དེ་གང་འདྲས་མྱོང་དགོས་ཀྱི་མེད་དེ་ཚོར་བ་ཡོང་དགོས་ཀྱི་རེད་བ། དགོས་ཀྱི་རེད་ད་དགོས་མ་རེད། མེད་དེ་ངས་ཅག་ལབ་བ་ཅེ་ཉན་བ། སྨན་པ་དང་སངས་རྒྱས་གཉིས་དཔེ་རྒྱག་གི་རེད། ཡིན་ན་དཔེ་དེ་རྣམ་པ་ཐམས་ཅད་དུ་མཚུངས་ཀྱི་ཡོད་མ་རེད། ཧ་གོ་ཟེར་བ། སྨན་པ་གིས་ནད་པ་དེ་ལང་ཚོ་ཧ་གོ་ནད་པ་འཆི་བ་དང་ལང་ཚོ་འབད་ཀྱི་ནད་ག་རེ་ཡིན་པ་ཧ་གོ་གི་ཡོད་མ་རེད། ཡིན་ན་ཁོ་མི་སྲིན་རེ་ཅིག་སྤྲད་བརྟག་དཔྱད་བྱས་ག་རེ་བྱེད་དགོས་འདུག་རྩ་ལྟ་མ་མ་ཅིག་བལྟ་ནས་དེ་ནས་གཞི་ནས་ར་འཕྲོད་དགོས་རེད་བ། སངས་རྒྱས་དེ་འདྲས་མ་རེད། སངས་རྒྱས་ཀྱིས་ག་རེ་ཟེར་ན་ལང་ཚོ་འབད་ཀྱི་བསམ་བློ་གཏོང་དགོས་མ་རེད་བ། ཁོས་བསམ་བློ་བཏང་མི་ཚེ་སྐྱེལ་ཡོད་མ་རེད་བ། བསམ་བློ་ཟེར་དེ་ཀུན་སློང་ལས་དགོས་རེད། ཀུན་སློང་དགོས་མ་རེད་བ། མངོན་སུམ་དུ་རྟོགས་དགོས་ད་མངོན་སུམ་དུ། ཁོ་ག་རེ་ཡིན་པ་ཁོ་ག་རེ་མ་འགྲིག་པ་དེ་ཏག་ཏག་ཧ་གོ། ད་འདི་ལ་ག་རེ་བྲིས་དགོས། ཆགས་པ་མ་ལ་ཆགས་པའི་ཚེ། ཁོང་ཁྲོ་མ་ལ་ཁོང་ཁྲོའི་ཚེ། སྙོམས་པ་མ་ལ་སྙོམས་པའི་ཚེ་ཟེར་འདུག་བ། ཐ་ན་ནི་ཁོ་ལ་སྙོམས་པ་གི་སྤྲུལ་པ་བསྟན་དགོས་ན་སྙོམས་པ་སྤྲུལ་པ་བསྟན་ནས་ཁོའི་སྡུག་བསྔལ་དེ་སེལ་ཐབས་བྱེད་ཀྱི་འདུག་བ། འོ་ད་སྨན་པ་ནི་ཕྱོགས་ཐམས་ཅད་ནས་མཚུངས་ཡོད་མ་རེད། རེད་བ། ད་ཚུར་རྡོག་རྡོག་བྱེད་ཀྱི། སོ་སོ་ང་རང་ཉིད་ཀྱི་སེམས་ཁམས་དང་སྦྱར་ནས་ཅིག་བཤད་ཡོང་རེད་བ། ད་དཔེ་བཞག་ན་ཁྱེད་རང་གི་རྒྱུད་ལ་ཨ་ནི་སྙིང་རྗེ་ཡོད་རེད་བ། ད་སྐུ་ཞབས་ཅིག་རེད། ང་ཚོ་མི་ནག་དང་འདྲ་གི་མ་རེད། བརྒྱ་ཆ་100་ང་ཚོ་ལས་ལྡབ་ཅིག་མཐོན་པོ་གི་སྐོར་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཡོད་སྲིད་པ་རེད་བ། དེ་ཡིན་དུས་ད་ཁྱེད་རང་གི་སེམས་ཅན་དམར་གསོད་བྱེད་ཡག་གི་ཤེས་རབ་དྲག་པོ་ནང་ལ་ཕྱིན་འོང་དུས་ཙམ་པ་ལ། ད་སེམས་ཅན་གཅིག་རྦད་དེ་ངལ་གསོ་བྱེད་པ་དེ་འདྲ་མཐོང་པ་ཡིན་ན་ཁྱེད་རང་གི་ཐུགས་ལ་ག་འདྲས་དགོངས་ཀྱི་འདུག་ན་ཟུག་ཅིག་ཡོང་གི་འདུག་ད། ཨོ་དེ་ཁོ་རང་ཚོ་ད་ག་རང་རེད་བསམ་སོང་། ཁྱེད་རང་གི་བཏང་སྙོམས་བཞག་ཅིག་ཕེབས་ཀྱི་ཡོད་ན། དེ་རེད། དེ་རེད་བ། ད་དང་པོ་ང་ཚོ་གསལ་པོ་བཟོ་དགོས་འདུག་བ། ངའི་རྒྱུད་ལ་བྱང་ཆུབ་སེམས་ཡོད་མ་རེད། ཧ་གོ་ས་རེད་བ། མ་རེད། བྱང་ཆུབ་ དེ་གསལ་པོ་བཟོ་དགོས་རེད་བ་རེད། འདི་རེད། ངའི་རྒྱུད་ལ་བྱང་ཆུབ་སེམས་ཡོད་མ་རེད། གཅིག་རེད། སྙིང་རྗེ་ཆེན་པོ་ཡོད་མ་རེད། གཉིས་རེད། དེ་གསལ་པོ་བཟོ་དགོས་འདུག་བ། སྙིང་རྗེ་ཡོད་ཟེར་ན་ཡོད་ད། སྙིང་རྗེ་གཅིག་ཡོད་རེད། ཐེག་པ་ཆེན་པོ་གི་རང་རྗེས་འཇུག་ཟེར་དགོས་ན་ཐེག་པ་ཆེན་པོ་ཆོས་ཉམས་སུ་ལེན་གི་ཡོད་ཡོད། ཐེག་པ་ཆེན་པོ་རྗེས་འཇུག་ཉམས་སུ་ལེན་ཟེར་ཉམས་སུ་ལེན་གི་ཁོངས་སུ་གཏོགས་གི་རེད། ཁོངས་སུ་གཏོགས་དགོས་རེད་བ། ཁོངས་སུ་གཏོགས་གི་རེད་མ་གཏོགས་ཉམས་སུ་ལེན་ ཐེག་པ་ཆེན་པོ་ཐེག་པ་ཆེན་པོ་གི་ཆོས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་ན། སེམས་ཅན་ལ་བཟོད་ཐབས་མེད་པ་གི་སྙིང་རྗེ་ཅིག་གཞི་དགོས་གི་ཨ་རེད། དགོས་གི་རེད་བ། དགོས་ན་ཁྱེད་རང་གི་ཐེག་པ་ཆེན་པོ་གདུལ་བྱ་ཡིན་པ་གི་གཞི་བཞག་གི་སྟེང་ནས་ཁྱེད་རང་དེ་འདྲ་ཅིག་མཐོང་པ་ཡིན་ན་ཁྱེད་རང་གི་སེམས་ཚོར་ག་འདྲ་ཅིག་འདུག་ཁྱེད་ཚོ་ད་གི་སེམས་པ་ མྱོང་ཚོར་སྒང་ནས་བཤད་པ་ཡིན་ན་ད་ར་སྤྲོད་ཡག་པོ་ཅིག་ཡོང་གི་རེད་བ། ད་སངས་རྒྱས་ཟེར་ན་མཚན་མཐོན་པོ་ཅིག་རེད། ཁྱེད་རང་ཐེག་པ་ཆེན་པོ་གང་ཟག་གི་གོ་མ་སེམས་ཀྱི་གྱོན་གི་འདུག་བ། དེ་འདྲའི་ཅིག་གི་ད་ཁྱེད་རང་གི་ཨ་ལས་མེད་མ་ཟེར་ལ། དེ་འདྲ་ད། གནས་སྟངས་དེ་མེད། གནས་སྟངས་དེ་གསལ་པོ་ཅིག་ཧ་གོ་གི་འདུག་བ། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ཟེར་དེ་སྐྱེ་ཆོག་ཆོག་དང་ལྟ་ཆོག་ཆོག་ཤིན་ཏུ་ཡོད་མ་རེད། ཡོད་མ་རེད་བ། ཡོད་མ་རེད་གོ་སོ། དེ་ང་རང་ཚོ་ཤེས་བྱ་དེ་གང་ག་ལ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་བྱང་ཆུབ་སེམས་ཟེར་མཁན་དེ་སྐྱེས་པ་ལ། རེད་བ། སྐྱེས་པ་ལ། ཨ་ལས་དང་པོ། མ་ཤེས་པ་ཟེར་དགོས་དེ་དགོས་རེད་བ། དང་པོ་མ་མེད་མ་ཤེས་པ། མ་ཤེས་པ་ལ་ཨ་ལས་སྟོང་ཉིད་ཚད་མེད་ཟེར་མཁན་དེ་སྒོམ་དགོས་རེད་བ། ད་ཅི་ཨ་ལས་དགོས་དང་འབྱོར་བ། ད་མ་ཤེས་པ་སྒོམ་པ་ལ་ག་འདྲས་ཅིག་དགོས་དགོས་རེད་ཟེར་ན། སེམས་ཅན་འབུ་སྲིན་ཡ་གཅིག་ཅིག་ག་འདྲས་ཅིག་མཐོང་པ་ན་ལ། ད་འདི་ང་མ་བྱས་མྱོང་བསམ་ནས་བསམ་བློ་དེ་ལྷང་སེ་བསམ་བློ་བཏང་བ་དེ་ང་ཤུགས་ཀྱིས་བྱེད་པ་དེ་དུས་ག་ནས་བྱང་ཆུབ་སེམས་སླེབས་དགོས་ཧ་གོ་ས་རེད་བ། དེ་མ་སླེབས་པ་བྱང་ཆུབ་སེམས་སླེབས་མི་འདུག་ང་རང་ཚོ་འབྲེལ་བ་ཡོད་ན་སེམས་ཅན་དེ་རང་ང་འབྲེལ་བ་ཡོད་ན། དེ་ཅིག་ཤ་ཚ་འདྲ་བ་སྙིང་རྗེ་ཡོང་གི་རེད་བ། དེ་མེད་ན་ད་དེང་སང་སེམས་ཅན་བསད་བསྡད་འདྲ་བ་དང་དེ་ཚོ་འདྲ་མ་རྣམ་པ་འདྲ་མི་འདྲ་མང་པོ་ཞིག་མཐོང་བཞག་ཚར་རེད་བ། མཐོང་ཚར་ནས་ཞེ་དྲག་ཚོར་བ་སླེབས་ཀྱི་མི་རེད། ད་ང་ནས་འགྲོ་ནས་དངོས་སུ་བེད་སྤྱད་ཅིག་མི་འདྲ་བ་ཅིག་རོ། མི་འདྲ་བ་ཅིག་རེད། མི་འདྲ་བ་ཅིག་དབང་པོ་མ་ཚང་མཁན་འདྲ་བ་ཅིག་དེ་བཞིན་བེད་སྤྱད་ཀྱི་ཉལ་ཏེ་དཀའ་ངལ་འདྲ་བ་ཞིག་ད་དེ་ལ་ཨ་ཁོ་སང་དེ་དེ་ཅིག་ཡོང་རོ། བཟོ་ན་དཀའ་ལས་ཁག་པོ་ཡོད། དེ་ལས་ད་ཁོ་ཚོ་མ་རེད། དེ་ལས་ཁྱེད་རང་གི་སྐུ་ལས་ལས་ཁ་ས་སོང་བ། དཔེ་བྱས་ན་ཁྱེད་རང་གི་ད་ལྟ་ཟེར་ན་མར་ཤེས་པ་དང་དྲིན་དྲན་པ་དེ་ཚོ་དང་པོ་གཞི་བཞག་དེ་ནས་ང་ཚོ་རྒྱུད་ལ་ཡོང་དགོས་རེད་ཟེར་དུས་ད་དེ་ལས་དཔེ་དེ་གནོན་ཤུགས་ཆེ་འགྲོ་གི་རེད། ད་འདི་ན་མིང་ཡོད་མཁན་ཚང་མ་གི་ཁྱེད་རང་གི་ཕ་མ་ཨ་མ་ལྟ་བུ་གི་འདུ་ཤེས་ཡོད་རེད། ཨ་མ་དེ་ཚོ་གི་འདི་འདྲའི་གི་ལས་དང་ཉོན་མོངས་དབང་དུ་སྡུག་བསྔལ་གྱི་མྱོང་དགོས་དེ་ཁྱེད་རང་བུ་དེ་ཁ་ལག་རྒྱག་ཚད་ཙམ་སོ་སོ་སྐྱིད་པོ་བདེ་པོ་ཅིག་གི་བདེ་འདོད་ཀྱི་བསམ་པ་ཡོད་ན་ཐེག་པ་ཆེན་པོ་གང་ཟག་མ་ཡིན་པའི་ཆགས་ཡོད་དགོས་རེད་བ། ད་ཁྱེད་རང་ག་རེ་ཟེར་ཟེར། དེ་ཡོད་རེད་བ། ད་ག་འདྲའི་མི་སྡུག་ཅག་ཅིག་ཡིན་ན་ཁོ་རང་གི་ཨ་མ་དེ་ཚོ་གི་འདི་འདྲ་ཚང་མ་ཨ་མ་བྱས་པ་ནང་བཞིན་རེད་བ། ད་ལྟ་གི་ཁྱེད་རང་ཁས་ལེན་སོང་བ། མར་ཤེས་པ་ཟེར་མཁན་དེ་ཚང་མ་ཨ་མ་བྱས་མྱོང་བ། ཨ་མ་དང་གཅིག་པ་ཡིན་པ་དེ་རེད་བ། ཁོ་རང་གི་ རྒྱ་དེ་ཚོ་ཆེ་རྒྱ་དེ་ཚོ། ཧ་གོ་གི་མི་འདུག་བ། ངས་ཁྱེད་རང་ངའི་མ་ཡིན་ས་འདི་ནི་ནོར་འཁྲུལ་རེད་བ། རྒན་ཧ་གོ་སོང་། ཁྱེད་བུ་རེད་བ། བུ་མོ་ཡིན་ས་ནི་ག་ཡོང་མ་རེད་བ། ཡོང་མ་རེད་ཡ། དེ་དངོས་སུ་ངེས་འགྲོ་གི་རེད་བ། མངོན་སུམ་གྱིས་འགལ་སོང་ན་ནི་མངོན་སུམ་སྨྱོ་ན་སྨྱོན་པ་ཡིན་ཟེར་རེད་བ། ཁྱེད་རང་ངའི་མ་ཡིན་ས་འདི་ནི་ང་སྨྱོན་པ་ཆགས་གི་རེད། འདི་ཆགས་འགྲོ་གི་ཡོད་ད། གང་བྱས་མ་བྱས་ཁྱེད་རང་ང་མ་བྱས་མྱོང་བ་རེད། ཁྱོད་སྔ་མོ་དེ་རེད་མ་བྱས་མྱོང་བ་རེད། དེ་རེད་བ། རེད་བ་ཡ། མ་བྱས་མྱོང་བ་རེད་ཟེར་རོ། མ་བྱས་མྱོང་བ་ནི། ཁོ་མ་ཡིན་དགོས་མི་འདུག་གྲོགས་བྱེད་ཉིན་ན་ཁོ་གྲོགས་ཡིན་དགོས་མི་འདུག་བ། འོ་ད་དེ་ནང་བཞིན་ཟེར་གི་ཡོད་ད་དེ་བ། བྱས་ཙང་ངས་དེ་ཟེར་ཡོད། མ་གྱུར་ཟེར་ཏེ་མ་གྱུར་ནམ་མཁའ་མཐའ་མཉམ་གྱི་སེམས་ཅན་ཐམས་ཅད་མ་བྱས་མྱོང་བའི་ཆ་ཡོད་རེད་བ། གང་ལྟར་བྱས་མྱོང་བའི་ཆ་བ་ཡོད་རེད་བ། བྱས་མྱོང་བའི་ཆ་ཡོད་ཙང་ད་འདི་ན་ཡོད་མཁན་གྱི་མི་ཚང་མ་ཁྱེད་རང་གི་ཨ་མ་བྱས་མྱོང་གི་རེད་བ། དེ་མྱོང་དེ་ཡིན་རེད། ད་ཨ་མ་གཅིག་ཙམ་མ་ཟད་ཨ་མ་གྲངས་ཀ་ཐེག་གི་མ་རེད། དེ་ཐེག་གི་མ་རེད་བ། མི་གཅིག་གིས་ཨ་མ་དྲིན་ཆེན་གྲངས་ཀ་ཐེག་དཔེ་དེ་ནང་བཞིན་གྱི་ད། བཤས་ར་ནང་ལ་དམར་གསོད་བྱེད་ཡག་གི་སེམས་ཅན་དེ་ཚོ་ཡང་ཁྱེད་རང་གི་ཨ་མ་བྱེད་མྱོང་མྱོང་ཤ་སྟག་རེད་བ། ཡིན་ར་ད་སེམས་ཅན་ཡིན་ད་ཡིན་རེད་བ་ར། སྐད་བཤད་ས་ཡོད་མ་རེད། ད་ཨ་མ་དེ་ཚོ་དེ་འདྲའི་གི་དམར་གསོད་བཏང་གི་ཡོད་ན་ཁྱེད་རང་བུ་རེད་བ། རེད་བ། བུ་གཅིག་གི་ད་དེ་ལ་བལྟས་དུས་དེ་ལ་གཟིགས་དུས་ཙམ་པ་ལ་ཁྱེད་རང་གི་ཐུགས་ལ་ཚོར་བ་ག་འདྲ་ཅིག་འདུག་སྐྱིད་པོ་ཅིག་འདུག་ད་བདེ་པོ་ཅིག་འདུག་དེ་དྲང་པོ་གསུངས་དང་། ངས་ཁྱེད་ལ་ཇོ་ཇོ་ཟེར་ཡོད་མ་ཉིན་ཞིག་པོ་ཡོད་མ་རེད་ཟེར་དེ་བཀའ་འོ་གི་རེད་ད་གྲོགས་པོ་ཧ་གོ་ས་རེད་བ། ད་ང་འདི་གྲོགས་ནས་དངོས་ཡོད་གནས་ཚུལ་གྱི་ང་རང་ཚོ་མི་འདྲ་པོ་ཅིག་ཡིན་ན་དེ་ཅིག་ཚོར་བ་ལེན་དུ་དགའ་པོ་རེད་བ། ད་དེ་མ་རེད། ད་དེ་རྡོག་རྡོག་མ་རེད། ད་དང་པོ་ཁྱེད་རང་གི་ཐེག་པ་ཆེན་པོ་གི་གང་ཟག་ཡིན་དང་མིན། ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་མཁན་ཡིན་དང་མིན། སྐད་ཆ་དེ་རེད། ང་ཐེག་པ་ཆེན་པོའི་གང་ཟག་ཡིན་ཟེར་གི་མ་རེད་ད། མ་རེད་བ། ཐེག་དམན་རེད་བ་རང་། ཐེག་དམན་རེད་བས། ཐེག་དམན་མ་རེད། དེ་ཐེག་དམན་ཡང་མ་ཐེག་ཆེན་ཡང་མ་དེ་ཕྱི་རོལ་པ་ཡིན་པས། ཁྱོད་ཐེག་ཆེན་ཡང་མ་ཡིན་ཐེག་དམན་ཡང་མ་ཡིན་ན་ནི་ཕྱི་རོལ་པ་མ་ཡིན་པས། དེ་གང་ཡིན། ཐེག་པ་ཆེན་པོ་ཡིན་དགོས་མ་རེད། ཐེག་ཆེན་པ་ཐེག་དམན་པ་ཡིན་དགོས་མ་རེད། ཕྱི་རོལ་པ་ཡིན་དགོས་མ་རེད། ནང་པ་སངས་རྒྱས་པ་ཡིན་ཟེར་བ་ད། དེ་ལས་ད་དེ་མིན་བཟོ་ཡ་རེད་མ་གཏོགས་རེད་མ་རེད། ཁ་ཆེ་ག་དེ་བཟོ་ཡ་རེད། ད་ཁྱེད་རང་གི་ནང་པ་སངས་རྒྱས་པ་ཡིན་ལ། ཐེག་ཆེན་ཐེག་དམན་གང་རུང་གི་མ་གཏོགས་པའི་ནང་པ་སངས་རྒྱས་པ་གཟུགས་གསུམ་པ་ཡོད་རེད་པས། ང་ཁྱེད་ཀྱི་ཡ་དེ་ག་ཅི་གོ་དགོས་རེད། ཁྱེད་རང་ཁྱེད་ཀྱི་ཁྱེད་ཀྱི་ད་དེ་ཅི་ད་རེད་བ། ད་ནང་པ་སངས་རྒྱས་པའི་ནང་ལ། སྙིང་རྗེ་མེད་པ་གི་ཅིག་ནང་པ་སངས་རྒྱས་པ་ཡོད་དགོས་ཀྱི་འདུག་བ། སྙིང་རྗེ་མེད་མཁན་ག་ཡེ་སེ། དེ་ཁྱེད་རང་ལ་སྙིང་རྗེ་མི་འདུག་བ། སྙིང་རྗེ་ཆེན་པོ་མེད་ཟེར། སྙིང་རྗེ་ཆེན་པོ། ཁྱེད་ཧ་གོ་མི་འདུག་སྙིང་རྗེ་ཡོད་ཟེར། སྙིང་རྗེ་ཡོད། སྙིང་རྗེ་ཆེན་པོ་མེད་ཟེར། ཧ་གོ་སོང་བ། སྙིང་རྗེ་ཡོད་རེད་བ། ད་དེ་འདི་རེད་ཨ། ད་སེམས་ཅན་སྙིང་རྗེ་མི་ཆགས་ད། ད་ཁོ་དེ་རེད་ཨ། ད་དཔེ་བཞག་ན་སེམས་ཅན་སྙིང་རྗེ་མི་ཆགས་ད། ད་ཉོན་ཨ། ད་ཚེ་གཏོང་ཡ་དགའ་པོ་འདུག་ཁྱོད་ངས་ད། ད་སེམས་ཅན་དེ་ཚོ་གི་དེ་འདྲའི་གི་སྡུག་བསྔལ་མྱོང་པ་དེ་ཁྱེད་རང་མཐོང་དུས་ཙམ་པ་ལ་སྙིང་རྗེ་ཆེན་པོ་མ་སྐྱེས་ཀྱང་སྙིང་རྗེ་སྐྱེས་ཟེར་གི་ཡོད་རེད་བ། སེམས་ཅན་ག་འདྲས། ཧ་གོ་མ་འདྲ། ཡང་ཧ་མ་གོ་ཆགས། མེད་མེད་མེད། ད་ལྟ་ཧ་ཤེས་དོ་ཧ་གོ་མ་རེད་བ། ང་བྱང་ཆུབ་སེམས་བྱེད་མཁན་གང་ཟག་མ་རེད་བ། སྙིང་རྗེ་པོ་བྱེད་མཁན་གང་ཟག་མ་རེད་བ། ང་མི་དགའ་མཁན་པས་ང་དཔེ་ཅིག་ངའི་རྩ་ནས་མི་དགའ་མཁན་དགྲ་ནང་ན་ཅིག་ན་ཁོ་ཅིག་དཀའ་ངལ་འདྲ་པོ་ཐུག་ན་ང་པ་རོ་ཅིག་བསམ་བློ་མ་བཏང་སོང་ན། སེམས་ནང་ལ་དཔེ་བདེ་བ་ལས་ཉག་ང་ཡོད་རེད་བ། ཡོད་ཡ། ད་བསམ་བློ་ཅིག་བཏང་ནས་ཁྱེད་ཀྱིས་དེ་བསམ་བློ་ཅིག་བཏང་སོང་ན་དེ་ནས་ཡང་དེ་ཚོ་མ་འདྲ་ཅིག་ཡོང་སྲིད་པ་ཅིག་རེད། ད་རེད། ད་སྙིང་རྗེ་ཆེན་པོ་རྩ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་རྩ་བ་ཆེན་པོ་རེད། དེ་ནས་ཁྱེད་རང་ལ་སྨོན་ལམ་རྒྱག་ཡི་རེད་བ། བྱང་ཆུབ་སེམས་མཆོག་འདི་མ་སྐྱེས་པ་སྐྱེས་པར་ཤོག་ཅིག་སྐྱེས་པ་མི་ཉམས་པར་ཤོག་ཅིག་ཟེར་སྨོན་ལམ་རྒྱག་མ་གཏོགས་མི་འདུག་རེད་བ། ཡང་ཁྱེད་རང་ལ་ནང་པ་སངས་རྒྱས་པ་ཡིན་པའི་ནང་ནས་ཐེག་ཆེན་ཐུན་མོང་གང་རུང་གིས་མ་གཏོགས་པའི་གཟི་གསུམ་པ་ཅིག་ཡིན་ཟེར་ཁོ་རང་ཅིག་ཁས་ཅིག་ལེན་སོང་བ། ཧམ་པ་བལྟས་ཚོད་དྲག་འདུག་ད་དོ་མ་ལས་ཁྱེད་རང་གི་རྗེས་ལ་སྐྱེ་ཡ་གི་སྨོན་ལམ་རྒྱག་དེ་ངའི་རྗེས་ལ་སྐྱེ་ཡ་གི་སྨོན་ལམ་རྒྱག་དགོས་རེད་མ་གཏོགས་ཁྱེད་རང་གཅིག་ལ་མེད་པ་ངའི་རྗེས་ལ་སྐྱེ་ཞེས་སྨོན་ལམ་རྒྱག་ཟེར་ག་རེ་ཟེར། ང་ཐེག་པ་ཆེན་པོ་མ་རེད། ང་ཐེག་པ་ཆེན་པོ་གང་ཟེར་བ། དང་པོ། ང་ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་གང་ཟེར་བ། སྙིང་རྗེ་ཆེན་པོ་ཡོད་པ་གཞིར་བཞག་གི་སྟེང་ནས་བཤད་ཀྱི་ཡོད། དངོས་གནས་ཡོད། དེ་ང་རང་ལ་ཡིད་ཆེས་ཡོད། དེ་མ་རེད། གང་ཟག་གི་ཚོད་གང་ཟག་གི་མི་ཟིན་ཟིན་དུས་ཙམ་པ་ལ་ཁྱེད་རང་གི་སེམས་ལ་ག་འདྲས་ཤར་གི་ཡོད་མེད། དེ་ལྐོག་གྱུར་ཅིག་རེད་བ། ངས་ཟིན་གི་རེད་བ། རེད་གི་རེད་བ། ངས་ཚོད་ངས་ཟིན་ཏེ་ངའི་ནང་ལོགས་ཆ་དང་ངེས་པ་དགོས་ཟེར་གི་ཡོད་མ་ད། ང་བྱང་ཆུབ་སེམས་དཔའ་ཡིན་མེད། ང་བླ་མ་ཡིན་མེད། ང་ཐེག་པ་ཆེན་པོ་ཡིན་མེད། ངའི་རྗེས་ལ་ཉིན་གཅིག་མ་དེ་ངེས་པ་དགོས་དེ་ཀུ་ཏུ་བྱེད་གི་ཡོད་མ་རེད། དེ་བ་དགོས་གི་རེད། རོ་དེ་བ་དགོས་གི་དེ་ལ་དོགས་པ་ཡོད་མ་རེད། ད་ལྟའི་དུས་རབས་21་པ་ནང་ལ་ཐེག་ཆེན་ཐུན་མོང་གང་རུང་གིས་མ་གཏོགས་པའི་ནང་པ་སངས་རྒྱས་པ་གསར་པ་ཅིག་ལས་བྱ་ད་དེ། ཡ། ཡ། དེ་དུས་རབས་21་པ་མ་རེད་ད། དངོས་གནས་རེད་ར་གསར་པ་རེད་དེ། ང་ཚོ་ནང་པ་སངས་རྒྱས་པ་ཡིན་ན་ཐེག་ཆེན་ཐུན་མོང་གང་རུང་གཉིས་སུ་འདུ་དགོས་རེད་བ། ད་ཆ་ཐུང་ངུ་ཞིག་ཨ་ཁུ་དེ་ལས་ཡོག་པོ་རྒྱག་རེད། སེམས་ཅན་ཚོ་བཤས་ར་ནང་ལ་ཡོང་དུས་ལ་དེ་ཤོ་གཉིས་རྒྱག་གི་ཁྱོད་ཀྱི་ཟེར་ནི་ཁྲག་གི་དེ་ཤོ་གཉིས་རྒྱག་དེ་ཅི་འདྲ་བཟོ་སྲིད་ལ་རྒྱུར་སྐྱེ་དགོས་ཟེར་མ་རེད། ཨོ་དེ་ཟེར་དེ་ཁོ་གི་ཟེར་ནི་ནི་དང་པོ་མ་ཤེས་པ་མ་ཡིན་པ་ཤེས་པ་དགོས་ནི་དེ་ནས་སྙིང་རྗེ་ད་གཟོད་ས་གི་རྒྱུ་ལ་སྐྱེ་དགོས་ཟེར། ཨོ་དེ་དགོས་ནི་ཡར་རྒྱུ་དེ་བྱང་ཆུབ་ཀྱི་སེམས་རྒྱུ་ལ་ཅི་མ་མ་ཡིན་པ་ཚོ་དེ་ཅི་མ་ཚོ་གི་རྒྱུ་ལ་སྐྱེ་རྒྱུ་ཚོ་ཡོང་ཟེར་རྒྱུ་གི་ཁོ་གི་ལས་དེ་ལས་རྒྱ་དེ་དེ་ལས་ཡོག་པོ་རེད། དེ་ཐེག་པ་ཆེན་པོ་དང་ཆོས་ཆོས་དེ་ཟེར་རྒྱུ་མ་རེད། ད་ཐེག་པ་ཆེ་ཆུང་ཟེར་རྒྱུ་གི་མ་རེད་མ་རེད། དེ་ཐེག་པ་ཆེན་པོ་ཡིན་རྒྱུ། ཐེག་པ་ཆེ་ཆུང་གི་ཚད་གཞི་དེ་ག་བ་བཞག་དགོས་རེད། ཐེག་པ་ཆེ་ཆུང་གི་ཚད་གཞི་སྙིང་རྗེ་བཞག་བཞག་དགོས་ཀྱི་རེད། སྙིང་རྗེ། ཐ་མལ་ལ་སྙིང་རྗེ་ཡོད་རེད་བ། ཡོད་རེད་ཡོད་རེད། ཐ་མལ་ལ་སྙིང་རྗེ་ཡོད་རེད་བ། རེད་རེད། སྙིང་རྗེ་ཆེན་པོ་རྒྱུད་ལ་ནང་གཅིག་པོ་དེ་ཚེ་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་སྙིང་རྗེ་རེད། སྙིང་རྗེ་ཆེན་པོ་ནང་གཅིག་ལ་གཅིག་པོ་དེ་ཚེ་སྙིང་རྗེ་ད་ཐེག་པ་ཆེན་པོ་རེད། དེ་མ་གཏོགས་ཐེག་པ་ཆེན་པོ་དྲན་ན་ཡག་གི་མ་རེད། མི་བཞག་ཟིན་ངེས་དེ། རེད་རེད་རེད་རེད། མ་རེད། ད་དེ་མ་ཡིན་པ་ཁྱེད་རང་ལ་བཤད་ཡོད་ན་ནང་པ་སངས་རྒྱས་པ་ཡིན་ན་ཡང་མེད་ན་ཐེག་པ་ཆེན་པོ་ཡོང་དགོས་རེད། ཡང་མེད་ན་ཐེག་དམན་པ་ཡིན་དགོས་རེད་ཟེར་ཅིག་ཡོད་ན་ཁུ་ཤོ་ད། རོ། དེ་དགོས་ཀྱི་རེད་བ་ཟེར། ག་ཡ་དེ་སེམས་ཁུ་ཤོ་རེད་རོ། དེ་ཁུ་ཤོ་ས་རེད་ད། དེ་མེད་པ་ནོར་ཆེན་པོ་འགྲོ་ཡ་འགྲོ་ད། དཔེ་བཤད་ན་འདི་རེད་བ། ང་ཚོ་ནང་པ་སངས་རྒྱས་པ་རྗེས་འཇུག་ཡིན་ན། ཡང་ན་ཐེག་ཆེན་དང་ཡང་ན་ཐེག་དམན་གང་རུང་དགོས་ཀྱི་འདུག་བ། དགོས་དགོས་དགོས་མི་དགོས་ཟེར། མི་དགོས་རེད་བ། དགོས་པ་ཚ་ག་རེད་རེད། ད་མ་དགོས་ན་ཟེར། ཐེག་པ་ཆེན་པོ་གི་ཆོས་ཡང་མ་ཡིན་པ། ཐེག་དམན་གྱི་ཆོས་ཡང་མ་ཡིན་པ། བྱང་ཆུབ་སེམས་ལ་རྒྱུད་ལ་མི་ལྡན་པའི་སྙིང་རྗེ་ཆུང་ངུ་ལྡན་པའི་དེ་འདྲའི་གི་གང་ཟག་བཞག་དགོས་ཀྱི་རེད་བ་ད་རང་། དེ་ག་རེ་རེད་ཟེར་ར། སྙིང་རྗེ་ཆུང་ངུ་ཡོད་ན་ཡང་ཐེག་དམན་ཁོངས་སུ་འདུ་དགོས་ཀྱི་འདུག་བ། དེ་གང་ལྟར་རེད། རང་གི་བསམ་བློ་རང་གཅིག་པུ་དཔེ་ཀྱི་ཐར་པ་དེ་རང་ངན་སོང་ན་མི་འགྲོ་ཡ་གི་ད་མེད་མེད། རང་ངན་སོང་ན་མི་འགྲོ་ཡ་ད་ན་དོན་དུ། ཁ་ནས་འབའ་ཅིག་སྒྲོན་གི་ཡིན་འདྲ། ལུས་ཀྱི་ཕྱག་འཚལ་གི་དེ་ཐེག་དམན་ཁོངས་སུ་འགྲོ་གི་རེད། ཐེག་དམན་པ་ཡིན་ཟེར་གི་མ་ད་ཐེག་དམན་ཁོངས་སུ་འགྲོ་གི་རེད། ཆོས་དེ་ཡག་པོ་སོང་སྐྱེས་བུ་ཆུང་ངུ་བསམ་པ་མེད་ཧྲ་ད་དེ་ཧ་གོ་ཟེར་བ། ད་འདི་རང་གི་ཅིག་ཁ་ནས་མ་བསྟན་གི་ཡིན་འདྲ། སྐོར་ར་འགྲོ་གི་ཡིན་འདྲ། ཕྱག་འཚལ་གི་ཡིན། དེ་གི་དགེ་རྩ་དེ། སེམས་ཅན་ཐམས་ཅད་སངས་རྒྱས་ས་ན་བཀོད་ཡ་གི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་དེ་དགེ་རྩ་ལ་བསྔོ་བ་ཡིན་ན་དེ་དེ་ཆོས་དེ་ཐེག་པ་ཆེན་པོའི་ཁོངས་སུ་འགྲོ་གི་རེད། བྱས་ཙང་། རེད་བ། ཐེག་པ་ཆེན་པོའི་ཁོངས་སུ་འགྲོ་གི་རེད། ཐེག་པ་ཆེན་པོ་ཆོས་ཡིན་ཟེར་ན་འགྲིག་གི་རེད། རེད། བྱས་ཙང་དེ་གཉིས་ཀྱི་ཁོངས་སུ་མ་གཏོགས་འདུ་བ་མི་འདུག་བ་ཟེར། ཡང་ན་ཐེག་ཆེན་གྱི་ཁོངས་སུ་འདུ་བ་དང་ཡང་ན་ཐེག་དམན་གྱི་ཁོངས་སུ་འདུ་བ་མ་གཏོགས། དེ་ལས་གཞན་པའི་ཁྱོད་རང་གི་སེམས་བསྐྱེད་ཀྱི་དཔེ་བྱས་ན་ཐེག་ཆེན་ཐུན་མོང་གང་རུང་གི་རྗེས་སུ་མ་འདས་པའི་ད་སེམས་བསྐྱེད་ཀྱི་རྗེས་བཞག་དགོས་ཀྱི་རེད་བ། ཐེག་པ་ཆེ་ཆུང་དེ་ཐེག་པ་ཆེ་ཆུང་གི་ཆོས་དེ་སེམས་བསྐྱེད་དག་ལ་བཞག་གི་ཡོད་རེད་བ། ཆེ་ས་ནི་འདྲ་མེད་པའི་དོན་མི་ལ་ཁ་ལག་ཞིག་སྤྲད་སོང་ན་དེ་ཆོས་རེད། དགེ་བ་རེད། དེ་ག་རེ་ཡིན་ཟེར་གི་རེད་ད། ག་རེ། རང་ལ་མེད་པའི་གཞན་ལ་བསམ་བློ་མ་གཏོང་རང་ལ་བསམ་བློ་མ་གཏོང་ཁོ་རང་གྲོད་ཁོག་ལྟོགས་པ་ཅིག་སླེབས་རེད་བ། ཁ་ལག་ཅིག་སྤྲད་སོང་ན། ཁོ་ལ་ཕན་འགྲོ་གི་རེད། སོ་སོ་གི་བསམ་པ་ཡག་པོ་རེད། དེ་ཆོས་ཡིན་ཟེར་གི་རེད། ཆོས་མ་རེད་དེ། ཆོས་མེད་ག་རེད་དེ། དེ་ལུང་མ་བསྟན་རེད་བ། ཐེག་པ་ཆེ་ཆུང་གི་ཁྱད་པར་དེ་ད་ཐེག་པ་ཆེ་ཆུང་ ཆོས་ལ་ལུང་མ་བསྟན་མ་མ་ཡིན་རེད། དེ་ག་ལུང་མ་བསྟན་ཆོས་མ་ཡིན། འབྲས་བུ་གང་ཡང་འབྱུང་རྒྱུ་མེད་པའི་ཕྱིར། ལུང་མ་བསྟན་གྱི་མཚན་ཉིད་རེད་བ། ལུང་མ་བསྟན་གྱི་མཚན་ཉིད་རེད་བ། སེམས་ཅན་ཐམས་ཅད་ལ་འདི་རྒྱག་ནི་ཐེག་པ་ཆེན་པོ་རེད། རང་དོན་ཡེ་ཤེས་ཀྱི་འདི་རྒྱག་ནི་ཐེག་པ་ཆེན་པོ་མ་ཐེག་དམན་རེད། ཨོ་ཐེག་དམན་རེད་བ། རེད་དེ་གཉིས་ཀྱི་གཉིས་ཀྱི། ད་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་ཅིག་ཡིན་ན། ཡང་ན་ཐེག་ཆེན་གྱི་ཁོངས་སུ་འདུ་དགོས་ཀྱི་འདུག་ཡང་ན་ཐེག་དམན་གྱི་ཁོངས་སུ་འདུ་དགོས་ཀྱི་འདུག་དགོས་དགོས་རེད་དེ་དེ་མི་ཟེར་རྒྱུ་ཡོད་མ་རེད། དེ་ཁྱབ་ཡོད་ཁྱབ་ཀྱི་མ་རེད། དགོས་དགོས་ཀྱི་རེད་དེ་ཁྱབ་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད་བ། མ་རེད་མ་རེད། འོ་ན་ད་དེ་རེད། ནང་པ་སངས་རྒྱས་པ་ཡིན་ལ། ཐེག་ཆེན་ཐུན་མོང་གང་རུང་གི་ཁོངས་སུ་མ་འདུས་པ་ཅིག་ཤོད་དང་། མ་ཆད་ན་དེ་བཞག་དགོས་ར། མ་ཆད་པ་ཅིག་ན་དེ་བཞག་དགོས་ར་བ། མ་ཆད་པ་བཞག་དགོས་ར། མ་ཆད་ཅིག་ཟེར་ར། ད་དེ་ཆོས་ཅན་ར་བ། ད་ཁྱེད་རང་གི་ཐེག་ཆེན་ནང་པ་སངས་རྒྱས་པ་ཡིན་པ་གང་ཞིག་གི་སྟེང་ནས། ཐེག་ཆེན་དང་ཐེག་དམན་གང་རུང་གི་ཁོངས་སུ་དོགས་པ་མེད། མ་རེད། ཨེ་ལེ་གོ་ཨེ་ལེ་གོ། དོགས་པ་མེད་རེད་བ། གཞི་བཞག་ཐེག་ཆེན་ཐེག་དམན་གང་རུང་གི་ནང་ཁོངས་སུ་མ་འདུས་པའི་ཁྱོད་རང་གི་ཆོས་སྒྲུབ་སྟངས་ཅིག་ཤོད་དང་། འདི་ངའི་ཆོས་སྒྲུབ་སྟངས་ཡིན་ཟེར་གྱི། མཚན་གཞི་ཅིག་ཤོད་དང་དེ་ཧ་གོ། ག་རེ། ཐེག་ཆེན་ཁོངས་སུ་ཡང་མ་འདུས་པ། ཐེག་དམན་ཁོངས་སུ་ཡང་མ་འདུས་པ་གི་ཁྱོད་རང་གི་སེམས་ཅན་ཅིག་ཤོད་དང་། ཐེག་དམན་ཁོངས་སུ་མ་གཏོགས་པ་ཐེག་ཆེན་ཁོངས་སུ་མ་གཏོགས་པ། ཡོད་པ་གང་ཞིག་ད་དེ་ཤོད་དང་ད། ད་རོ། ཕ་གི་མི་གཅིག་ལ་བསམ་བློ་གང་ཡང་མ་གཏོང་མི་གཅིག་ལ་ཁ་ལག་སྤྲད་དེ་ཆེ་ཆེ། རོ། ཁོ་ལ་ཕན་ནོ་བསམ་མེད་བསམ་པ་སོང་གཞན་མ་བསམ་བློ་མ་གཏོང་རོ། སངས་རྒྱས་གོ་འཕང་ཐོབ་ན་བསམ་བློ་མ་གཏོང་ཐར་པ་ཐོབ་ན་བསམ་བློ་མ་གཏོང་ཁོ་རང་ཁ་ལག་སྤྲད་ཡ་གི་ཆེ་ཆེ་ད་གི་བསམ་པ་བཟང་པོ་ཅིག་དང་དེ། དེ་འབྲས་བུ་ག་རེ་བ་རེད། དེ་འབྲས་བུ་དེ་གི་སྐྱེ་བ་ཕྱི་མ་དེ་ལས་ལྷག་ཅིག་ཡོང་གི་རེད་ད། སྦྱིན་པ་གཏོང་རོགས་སྦྱིན་པ་གཏོང་རོགས་རེད། འབྲས་བུ་ཕུན་སུམ་ཚོགས་པ་ཅིག་ཡོང་གི་རེད་ད། དེ་མ་རེད་མ་རེད་དེ། དེ་མ་རེད་མ་རེད་དེ་ཆེ་རེད། དེ་ཐེག་པ་ཁོ་ཚོ་མ་དེ་ཆེ་དེ་ཐེག་དམན་ཁོ་ཚོ་ཡོང་མ་རེད། རང་ཁ་ལག་སྤྲད་པ་དང་ཁ་ལག་སྤྲད་པ་ཙམ་གྱིས་ཀྱི་ཚེ་ཕྱི་མ་དེ་ག་བ་ལེན་གི་རེད། སྐྱེ་བ་ག་བ་ལེན་གི་རེད། ད་དེ་རེད། ང་འདྲ་པོ་ཅིག་རེད་བ། ཕ་གི་མི་སྤྲང་པོ་མིག་མ་མཐོང་མཁན་ཅིག་ལམ་ཁ་ཡོང་རེད་བ། ཁོ་གྲོད་པ་ལྟོགས་པ་ཅིག་ང་ལག་པ་ན་ཅིག་བག་ལེབ་འདྲ་པོ་ཅིག་ཁུར་ཡོད་བ་ཅིག་རེད་རེད་རེད། ཁོ་ལ་སྤྲད་ཅེས་བསམ་བློ་གང་ཡང་མ་གཏོང་། ཐར་པ་ཐོབ་ཡ་བསམ་བློ་མ་གཏོང་། སངས་རྒྱས་གོ་འཕང་ཐོབ་ཡ་བསམ་བློ་མ་གཏོང་། ད་ཁོ་རང་བག་ལེབ་དེ་ཁོ་རང་ལ་སྤྲད་ན་ཁོ་གྲོད་ཁོག་རྒྱག་གི་ས་དེ་སྤྲད་བཞག་ན། དེ་གས་དེ་བག་ལེབ་སྤྲད་དགེ་རྩ་ཅིག་འདུག་བ། དེ་དགེ་རྩ་དེ་ཆེ་རེད་དེ་རེད་བ། ད་ཐེག་ཆེན་ཁོངས་འགྲོ་འབྲས་བུ་ག་བ་ཐོབ་དགོས་རེད། ཆོས་ཡིན་མིན་དེ་འབྲས་བུ་ག་བ་ཐོབ་དགོས་རེད། འབྲས་བུ་སྐྱེ་བ་ཕྱི་མ། འབྲས་བུ་སྐྱེ་བ་ཕྱི་མ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བསྡུས་ཟེར་བ། སྦྱིན་པའི་ལོངས་སྤྱོད་མྱོང་གི་རེད་བ། སྐྱེ་བ་ཕྱི་མ་དེ་ལ་བརྟེན་པའི་དེའི་འབྲས་བུ་དེ་སྐྱེ་བ་ཕྱི་མ་གཞི་ནས་སྨིན་འོང་། ད་ཐག་རིང་ན་ཐག་ཐུང་ན་ནི་མི་ཡག་པོ་ཅིག་བྱེད་ཀྱི་རེད་བ། རེད་དེ་རེད་བ། མ་རེད། ད་སེམས་ཤུགས་ཆེ་ཆུང་རེད། སེམས་ཤུགས་ཆེ་ཆུང་རེད། འདྲ་སེམས་ཤུགས་ཆེ་ཆུང་། ད་དེ་རེད། ཨོ་སེམས་ཤུགས་ཆེ་ཆུང་ན་བཞག་ནས་ད་ཐེག་དམན་དང་ཐེག་མཆོག་གང་རུང་གི་འདུག་དགོས་རེད་ད། ད་དེ་འགྲོ་ས་དེ་རེད། ད་དེ་འགྲོ་ས་དེ་མ་སོང་ཡོད་མ་རེད། ད་འགྲོ་ས་ད་དཔེ་བཞག་ན་རང་ཕ་ག་སྤྲང་པོ་གཅིག་ལ། ཁོ་ཚེ་ཕྱི་མ་ལ་ཅིག་ལྷ་དང་མི་ཡི་གོ་འཕང་ཐོབ་ཡ་བསམ་བློ་མ་བཏང་། སངས་རྒྱས་གོ་འཕང་ཐོབ་ཡ་བསམ་བློ་མ་བཏང་། ད་ག་རང་ཁྱོད་རང་གི་ལུང་མ་བསྟན་གྱི་ཀུན་སློང་གི་སྒང་ནས་ཁོ་ལ་བག་ལེབ་ཅིག་སྤྲད་བཞག་དགོས་རེད། འབྲས་བུ་དེ་ལ་བརྟེན་གྱི་སྐྱེ་བ་ཕྱི་མ་ཁྱོད་ལ་འབྲས་བུ་ཅིག་མྱོང་དགོས་ཀྱི་རེད། ད་འབྲས་བུ་དེ་ག་འདྲས་མྱོང་དགོས་རེད། ལྷ་དང་མི་ཡི་བདེ་བ་ཐོབ་དགོས་ཀྱི་རེད་ད། ཡང་ན་སངས་རྒྱས་གོ་འཕང་ཐོབ་དགོས་རེད། ད་ལྟ་འབྲས་བུ་དེ་ལྷ་དང་མིའི་གོ་འཕང་ཐོབ་ཡ་དེ་དེ་ཚོའི་འབྲས་བུ་བས་དེ་ཁ་ཁ་ལྷ་དང་མིའི་འབྲས་བུ་གོ་འཕང་ཐོབ་པ་ལ་ཡིན་གཅིག་མིན་གཅིག་ཚུལ་ཁྲིམས་སྲུང་དགོས་རེད་བ། འབྲས་བུ་དེ་བཞག་ཤོག་ར། མངོན་མཐོ་སྦྱིན་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། སྐྱེ་བ་ཕྱི་མ་བྱེད་སྟངས་ག་རེ་བྱེད། སྐྱེ་བ་ཕྱི་མ་ལྷ་བྱེད་ཀྱི་ཡིན་ན་འདྲ་མི་བྱེད་ཀྱི་ཡིན་ན་དུད་འགྲོ་བྱེད་ཀྱི་ཡིན་ན་དུད་འགྲོ་འདྲ་བྱེད་པ་ཡིན། ཁོ་རང་གི་འབྲས་བུ་དེ་ལོངས་སྤྱོད་ཡག་པོ་ཅིག་ཡོང་གི་རེད་ད་དེ་རེད་ད། ལོངས་སྤྱོད་ཡག་པོ་ཅིག་ཡོང་གི་རེད། ཨོ་དེ་ཐེག་དམན་རེད་བ། དེ་ཐེག་དམན་ནང་ཁོངས་སུ་གཏོགས་སོང་བ། དེ་མིན་མ་རེད། ལུས་མ་བལྟས་རེད། དེ་ཙང་འབྲས་བུ་ལ་འབྲས་བུ་དེ་མེད་འོང་དུས་ཙང་། ལུས་མ་བལྟས་ལུས་མ་བལྟས་བ་ནི་བག་ལེབ་ཚོ་སྤྲད་ནི་ཟེར་རེད་མི་ཟེར། སྐྱེ་བ་ཕྱི་མ་ཕན་གི་འདུག་འབྲས་བུ་ཐེག་དམན་འོང་དུས་ནི་ཟེར་གོ་ས་ཅི་ཅི་རེད་མ་རེད། བྱས་ཙང་རེད་བ་ཡ། ཐེག་དམན་ཟེར་མཁན་རེད་བ་ཡ། སྐྱེ་བ་ཕྱི་མ་འབྲས་བུ་སྐྱེ་བ་ཕྱི་མ་མིན་ནོ་ཐེག་དམན་ཁོ་ན་འདི་ཟེར་གོ་ས་ཅི་ཅི་རེད་ཡོད་མ་རེད། དེ་གོ་ས་ཡོད་རེད་བ་ཟེར། དཔེ་བཞག་ན་ཐེག་དམན་གྱི་འབྲས་བུ་དེ། ཚེ་ཕྱི་མ་སོ་སོ་ལ་ཅིག་སྙན་གྲགས་ཆེན་པོ་ཡོད་པ་དཔལ་འབྱོར་ཡོད་ཡ་ལྷ་དང་མི་ཡི་གོ་འཕང་ཐོབ་པ་གི་འབྲས་བུ་ཙམ་གྱིས་ལ་དམིགས་ན་ཐེག་དམན་གྱི་མཚན་གཞི་བཞག་གི་ཡོད་རེད་བ། ཐེག་དམན་གྱི་འབྲས་བུ་དེ་རེད་བ། ཡོད་མ་རེད། ད་དམིགས་ཡུལ་ཡོད་རེད་བ། དམིགས་ཡུལ་མེད་པའི་ཐོག་ནས་སྐད་བཤད་དེ་རེད་བ་རེད། དམིགས་ཡུལ་ཡོད་ན་ཅི་ནོར། དམིགས་ཡུལ་ཡོད་རེད་བ། བྱས་ཙང་། དམིགས་ཡུལ་ཡོད་མ་རེད། ད་ལྟ་རང་བག་ལེབ་སྤྲད་ཡ་དེ་བག་ལེབ་སྤྲད་ཡ་དེ་དམིགས་ཡུལ་བྱས་ན་མ་བྱས་ན་འབྲས་བུ་དེ་རིགས་ཀྱི་ཐོབ་ཡ་དེ་རང་ཁས་ལེན་སོང་བ། ཁས་ལེན་ཡོད་དམ་མེད། ཨོ་བྱས་ཙང་འབྲས་བུ་ཐོབ་ཡ་དེ་ལ་ལྟ་དུས་ཙམ་པ་ལ་ད་ཐེག་དམན་གྱི་ཁོངས་སུ་གཏོགས་སོང་བ། སྒོ་ཀུན་ཚང་ཚང་ཟེར་རེད། སྒོ་ཀུན་ཚང་ཚང་ཟེར་རེད། ད་ཁྱེད་རང་ཀུན་མ་ལ་གོ་རེད་བ་རེད་བ། ཁྱེད་རང་ཀུན་ཉོན་མེད་གང་ཞིག་རེད་བ། ཁྱེད་ཉོན་ཉོན་ཉོན། ཁྱེད་ཉོན། ཁྱེད་རང་ཀུན་ཉོན་མེད་གང་ཞིག་རེད་བ། དེ་ད་དུད་འགྲོ་ལ་ཆོས་བཤད་ཡོད་པ་མེད་པ་ཅིག་ཁྱེད་རང་སྐད་བཤད་བསྡད་ཀྱི་འདུག་བ། དཔེར་ན་འཆི་བདག་དཔལ་སྐྱེས་ཟེར་མཁན་ཅིག་སངས་རྒྱས་ཞལ་བཞུགས་སྐབས་ལ་འཆི་བདག་དཔལ་སྐྱེས། འཆི་བདག་དཔལ་སྐྱེས་དེ་རྒས་འཁོགས་ཆགས་དུས་ཀ་ནང་ནས་ཡག་པོ་མ་བྱས་གྲྭ་པ་བྱེད་འགྲོ་རེད་བ། གྲྭ་པ་བྱེད་འགྲོ་དུས་ཀ་ནི་འཕགས་པ་འོད་སྲུང་ཀུན་དགའ་བོ་ཤཱ་རིའི་བུ་མོའུ་འགལ་བུ་དེ་ཚོ་གིས་ཁོ་ཅག་ལ་དགེ་རྩ་མི་འདུག་ཟེར་ནས་ད་གྲྭ་པ་བྱེད་ཡ་མ་ད་ཐར་པ་ཆགས་དུས་དགེ་རྩ་མི་འདུག་གྲྭ་པ་བྱེད་ཡ་སྡོམ་པ་གནང་ཡ་མི་འདུག་ཟེར་ཕར་ལོག་བཞག་རེད་བ། ད་ཁོ་ཕ་རོལ་ཅིག་ལ་དཀོན་མཆོག་ཅིག་ལ་འགྲོ་ནས་དཔེ་ཅིག་ད་སེ་འབྲས་བྱེད་བསྡད་པའི་སྐབས་ལ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ཕེབས་ནས་ཨ་ནི་ཁོ་རང་གྲྭ་པ་བཟོ་བཞག་རེད། དགེ་སློང་སྒྲུབ་བཞག་རེད་བ། དེ་དགེ་རྩ་དེ་སྐྱེ་བ་སྔ་མ། ཁོ་རང་འབུ་སྲིན་གྱི་སྐྱེ་བ་ལེན་དེ་བ་ཇོའི་ཇག་པ་ནས་སྐྱེས་ནས་དེ་བ་ཇོའི་ཇག་པ་དེ་ཇག་པ་ཁོ་ནས་བྱ་ཐེངས་གཅིག་ཁོ་རང་ཁོ་ནས་དེ་དགེ་རྩ་ཅིག་ཡོད་ཟེར་གྱི་འདུག་བ། ད་དེ་ཐེག་དམན་ཡིན་ཟེར་བ་ཐེག་པ་ཡིན་ཟེར་བ་ཐེག་ཆེན་ཡིན་ཟེར་བ། ག་རེ་ག་རེ་ཟེར། རེད། དེ་འདྲའི་གི་འབུ་གཅིག་འདུག་བ། འབུ་ཆེ་ཆུང་གཅིག་འདུག་བ། དེ་བ་ཇོའི་ཇག་པ་ནས་འཛུལ། བ་ཇོའི་ཇག་པ་དེ་མེད་མེད་མེད་ཅེ་ཉོ། བ་ཇོའི་ཇག་པ་ནས་འཛུལ། བ་ཇོའི་ཇག་པ་དེ་ཇག་པ་ཁོ་ནས་བྱ་ཐེངས་གཅིག་ཁོ་རང་ཁོ་འོང་འདུག་བ། དེ་དགེ་རྩ་དེ་ལ་བརྟེན་ནས་ཁོ་རང་གྲྭ་པ་བྱེད་ཆོག་གི་འདུག་བ། གྲྭ་པ་བྱེད་ཆོག་གི་འདུག་ཐར་པ་ཆགས་དུས་དགེ་རྩ་འདུག་ཟེར་གྲྭ་པ་བྱེད་པ་དེ་རེད་བ། ད་དཔེ་ཆ་ནས་གསལ་གསལ་དེ་འདྲ་ཡོད་རེད་བ། མེད། འབྲས་བུ་ཁོ་གྲྭ་པ་བྱེད་ཐར་པ་ཆགས་དུས་དགེ་རྩ་འདུག་ཟེར། ཐར་པ་ཐོབ་ཡ་དགེ་རྩ་འདུག་ཟེར་ར། ཧོ་ཡ། ཧ་གོ་ས་རེད་བ། ད་དེ་དེ་སྐབས་ཀྱི་འབུ་དེ་རོ། འབུ་དེའི་རྗེས་ལ་དགེ་རྩ་ཅིག་འདུག་བ། དེ་ཐེག་ཆེན་རེད་ཐེག་དམན་རེད་ག་རེ་ཡིན་ཟེར་བ་ད། དེ་འབྲས་བུ་ལ་ལྟ་རེད་ཟེར། འབྲས་བུ་ལ་ལྟ། འབྲས་བུ་ལ་ལྟ། འབྲས་བུ་ལྟ་ན་ཀུ་ཤུ་བཙོང་ན་ཀུ་ཤུ་འབྲས་བུ་ཅིག་སྐྱེ་བ་རེད། འདི་ག་དེ་ག་ལྟ་དགོས་ད། དེ་ར་ཡ། དེ་རྒྱུ་རྐྱེན་རྟེན་འབྲེལ་ཟེར་མཁན་དེ་རེད། ཀུ་ཤུ་ལྟ་ཀུ་ཤུ་སྐྱེ་བ་རེད། ནང་པའི་ཆོས་ལུགས་ཟེར་མཁན་དེ་རྒྱུ་རྐྱེན་རྟེན་འབྲེལ་དང་འབྲེལ་བ་ཡོད་ཟེར་མཁན་རྒྱུ་མཚན་དེ་རེད། ད་ལྟ་རང་ཀུན་སློང་ག་འདྲས་ཅིག་བཏང་ན་དེ་འབྲས་བུ་དེ་འདྲས་ཡོང་གི་ཡོད་ཟེར་བ། མེད་གལ་མེད་མཁན་ཅིག་ཡོད་རེད། བྱས་ཙང་ལ་སོང་། བྱས་ཙང་མིའི་ནད་པ། མིག་མ་མཐོང་གི་གྲོད་པ་ལྟོགས་པ་ཅིག་འདི་ལས་བ་སོང་ང་ཆ་ཚང་འདི་འདྲས་མེད་པའི་ཐོག་ནས་ད་ཁོ་ལ་བག་ལེབ་འདྲ་པོ་ཅིག་ཁུར་ནས་ཁོ་སྤྲད་རོགས་ཟེར་གཡར་ཟེར་སྤྲད་བཞག་ན་སེམས་པ་བཟང་པོ་རེད་བ། རེད་རེད། དེ་མེད་སྐྱེ་བ་ཕྱི་མ་ཕན་ཡང་བསམ་བློ་གཏོང་ཡ་མ་རེད། ཐར་པ་ཐོབ་ཡ་བསམ་བློ་གཏོང་ཡ་མ་རེད། རེད་བ། དེ་སྐད་ཁུ་ཅིག་ཡོད་མ་རེད་བ། རེད་རེད། དེ་འདྲ་ཅིག་འབྲས་བུ་ཅིག་མི་ཡོང་གི་རེད་བ། འབྲས་བུ་ཅིག་མི་ཡོང་འབྲས་བུ་ཡོད་དེ། ཨོ་བྱས་ཙང་འབྲས་བུ་དེ་ལ་ལྟ་དགོས་རེད། འབྲས་བུ་དེ་ཚེ་འདི་ལ་ཕན་ཐོགས་ན་ཐབས་མེད་རེད། ཚེ་ཕྱི་མ་ལ་ཕན་ཐོགས་ན་ཐབས་ཤེས་རེད། ཚེ་འདི་ལ་ཕན་ཐོགས་དེ་དེ་རེད། འབྲས་བུ་ལ་ལྟ་དགོས་རེད། འདི་ཆོས་ཟེར་མཁན་དེ་རེད་རེད། རྒྱལ་སྤྱིའི་རྟེན་འབྲེལ་དེ་འདྲ་ཅིག་ལ་ལྟ་དགོས་ཀྱི་རེད་མ་གཏོགས་ད་ག་ངས་ག་རེ་ལབ་ཀྱི་རེད། ད་འབྲས་བུ་ཚེ་འདི་ལ་མེད་ན་ཐེག་ཆེན་རེད་ཟེར་ག་ཟེར་གྱི་རེད། ཐེག་དམན་རེད་ཟེར་ག་ཟེར་གྱི་རེད། བྱས་ཙང་ཐེག་དམན་གྱི་སེམས་ཅན་ཟེར་མཁན་དེ་ཚེ་འདི་ལ་ཕན་ཐོགས་པ་ཡང་ན་ཁམས་གསུམ་འཁོར་བ་ནས་ཐར་བ་ཙམ། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ་ཙམ་ལ་ཐེག་དམན་ཟེར་གྱི་ཡོད་རེད། འབྲས་བུ་ལ་བཞག་གི་ཡོད་རེད། ངོ་ལོག་ལོག་པ་ཁོ་ཚེ་འདི་རེད་བ། ཚེ་འདི་ལ་ཕན་དངོས་གནས་དྲང་གནས་ཐེག་པ་ཆེན་པོ་ཆོས་རེད། བྱང་ཆུབ་སེམས་ཉམས་སུ་ལེན་ད་ཁྱོད་རང་མི་གང་ག་ཁྱེད་ལ་དགའ་པོ་ཆགས་བ་ཚེ་ཡག་པོ་ཆགས་བ་རེད་ཡ་རེད། ཚེ་འདི་ཕན་གི་འདུག་བ། དེ་ཐེག་པ་ཆེན་པོ་ཆོས་རེད། དེ་ལ་ནི་ག་རེད་ད། འབྲས་བུ་ཟེར། རོ་ཡ་རེད། འབྲས་བུ་འབྲས་བུ་དེ་རོ་ཡ། བྱང་ཆུབ་སེམས་ཟེར་དེ་དངོས་སུ་ཅིག་ཉམས་སུ་ལེན། དངོས་གནས་རེད་རྒྱུད་ལ་སྐྱེ་འོང་ན་མི་ཚང་མ་དཔེ་ཅིག་འདི་ལ་མི་ག་ཚོད་ཡོད་པ་ན་མི་ཚང་མ་ལ་དཔེ་ཆོས་ལ་དགའ་བསྡད་ཡག་གི་རྣམ་པ་ཅིག་སླེབས་འོང་། ཡོད་རེད། ཧ་གོ་སོང་རོ། དེ་འདྲའི་ཆོས་དཔེ་ཅིག་སྙན་གྲགས་ཆེ་རུ་འགྲོ་རེད། ཚེ་འདིར་འདི་བྱང་ཆུབ་སེམས་སྒོམ་ཡག་གི་འབྲས་བུ་དེ་ཚེ་འདི་ལ་ཕན་སོང་བ། ཚེ་འདི་ལ་ཕན་སོང་བ་མེད་ཕན་སོང་བ་རེད། ད་དེ་ཐེག་པ་ཆེན་པོ་ཆོས་རེད་བ། རེད། ཐེག་པ་ཆེན་པོ་ཟེར་མཁན་ཚེ་འདི་དང་མ་ཚེ་ཕྱི་མ་གཉིས་ཀ་ལ་ཕན་ཐོགས་པ་རེད་བ། དཔེ་བཞག་ན་ད་ལྟ་ཁྱེད་རང་གི་དམ་བཅའ་རྡོག་རྡོག་དེ་རེད། ཁྱེད་རང་ཀུན་སློང་གང་ཡང་མ་བྱས་པའི་སྒོ་ནས་མི་གཅིག་ལ་བག་ལེབ་ཅིག་སྤྲད་པ་ཡིན་ན་ཡང་དེ་འབྲས་བུ་ཐོབ་ཡོད། འབྲས་བུ་ག་རེ་ཐོབ་དགོས་རེད། སྐྱེ་བ་ཕྱི་མ་ཁྱེད་རང་ལོངས་སྤྱོད་ཆེ་བ་དང་། ཚེ་འདི་ལ་ཅིག་ནད་མེད་པ་དང་སྙན་གྲགས་ཆེ་བ་དང་དེ་འདྲས་ཀྱི་འབྲས་བུ་ཡོང་གི་རེད། རྒྱ་ཆེན་པོ་ཤེས་དགོས། མ་རྒྱ་ཆེན་པོ་ཤེས་དགོས། རྒྱ་ཆེན་པོ་ཤེས་དགོས། སེམས་ཅན་ཡིན་ན་སེམས་ཅན་ནི་སངས་རྒྱས་མཁན་མི་ཆོས་ཁྱེད་ཅི་ལ་དགེ་རྩ་ཡོད་པའི་ཆོས་ཟེར་ས་རེད། སེམས་ཅན་གང་གང་དཔེ་ཅིག་ཐེག་པ་ཆེན་པོ་རེད། ཐེག་པ་ཐེག་ཆེན་པོ་རེད་ཟེར་ནི་ག་ཡེ་རེད། དེ་ཡོད་མ་རེད། ཁྱེད་རང་གིས་ང་གཉིས་བགྲོ་གླེང་བྱེད་ཀྱི་ཡོད་རེད་བ། ངས་དྲི་བ་གང་བཀོད་པ་དེ་ལ་ཁྱེད་རང་གིས་ཅིག་ལན། དྲི་བ་ལེགས་པ་བྱས་ཚར་སོང་། ཐད་ཀར་ཐད་ཀར་བྱས་ད་རེད། ལན་བྱས་ཚར་སོང་། རེད་རེད་རེད། ལན་བྱས་ཚར་སོང་། ད་མ་འོངས་པ་མུ་མཐུད་དུ་ཡིན་ཡ། ད་དེ་གི་ཅི་ང་གཉིས་ཀྱི་འབྲེལ་བ་སྨྲ་བ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ནི་ཐེག་པ་ཆེན་པོ་ཡིན་གྱི་མི་ཐང་ངན་སོང་སོར་ཐར་ནི་ཐེག་པ་ཆོས་ཡིན་གྱི་དེ་མ་འོངས་པ་ཚིག་གི་དེ་ངོ་མཁྱེན་ཚིག་གི་ཧ་གོ་ན་ནི་དོ་ཚེ་བཞོ་ཆོག་རེད། ཧ་མ་གོ་ན་ཚེ་བཞོ་ས་ཡོད་མ་རེད། ཡོད་མ་རེད། བཤད་ཚད་ཡོད་མ་རེད། ངས་ཐེག་པ་ཆེན་པོ་ཟེར་ག་འདྲས་བཞག་སོང་། ཐེག་པ་ཆེན་པོ་ཟེར་ག་འདྲས་བཞག་སོང་ངས་ཧ་གོ་སོང་རེད། ཐེག་པ་ཆེན་པོ་ཟེར་ཡིན་ཏེ། སྙིང་རྗེ་ཆེན་པོ་ཐུན་མོང་མ་ཡིན་པ་ཅིག་རྒྱུད་ལ་སྐྱེ་བ་ཟེར་ན་ཁོ་ཐེག་པ་ཆེན་པོ་རེད། དེ་རེད། དེ་མ་རེད། དེ་མ་རེད། རེད་བ་རེད་བ། དེ་རེད་བ། རེད་བ། དེ་ཅི་ཅི་རེད་བ་ཡ། མ་རེད་མ་རེད། དེ་གང་རེད། དེ་ང་གཉིས་རྩོད་པ་མི་འདུག་ཁྱེད་རང་གི་རྩོད་པ་ཡོད་ས་དེ་ག་རེ་རེད་ཟེར། ནང་པའི་ཆོས་ལུགས་ལ་ཐེག་ཆེན་ཐུན་མོང་གང་རུང་གི་ཁོངས་སུ་མ་གཏོགས་པའི་ནང་པ་སངས་རྒྱས་པ་ཅིག་ཡོད། དེ་སུ་ཡིན་ཟེར་ན་ཁྱེད་རང་ཡིན་གསུང་གི་འདུག་བ། ད་དེ་བཞག་ཚར་བ། མཚན་གཞི་དེ་ཁོ་རང་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཡ་དེ་ན་ཁྱེད་རང་གི་དགེ་རྩ་ག་འདྲས་བྱེད་ཀྱི་ཡོད་ཟེར་ན། ཁོ་རང་གིས་ད་མི་གཅིག་ལ་ཨ་ནི་ཁོ་རང་གི་ཚེ་འདི་ལ་བསམ་བློ་མ་བཏང་། ཚེ་ཕྱི་མ་ལ་བསམ་བློ་མ་བཏང་། ཐད་ཀར་རང་གི་ཁོ་རང་གི་སེམས་རྒྱུད་དྲན་རྒྱུ་མེད་པའི་སྒང་ནས་བག་ལེབ་ཅིག་སྤྲད་པ་ཡིན་ན་ཁོ་ལ་ཕན་ཐོགས་ཀྱི་རེད། ཕན་ཐོགས་ག་རེ་ཐོགས་ཀྱི་རེད་ཟེར་ན་སྐྱེ་བ་ཕྱི་མ་ཁོ་རང་དེ་ལ་འབྲས་བུ་འབྱུང་གི་རེད། ད་སྐྱེ་བ་ཕྱི་མ་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། ད་ཁྱེད་རང་ལ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་རེད། ཁོ་ལ་ཨ་ནི་སྦྱིན་པ་ལོངས་སྤྱོད་ཆེ་བ་དང་དེ་འདྲ་ཡོང་གི་རེད། གཡོ་སྒྱུ་རེད་དོ། ཁྱོད་གཡོ་སྒྱུ་རེད་དོ། གཡོ་སྒྱུ་མ་རེད། ག་ད་ཤེས་སོང་བ་ཁོ་རང་དེ། གཡོ་སྒྱུ་རེད་དོ། རེད་དོ། གཡོ་སྒྱུ་རེད་དོ། འོ་ན་མེད་ད་དེ་སོང་སོང་བ་ཁོ་རང་། ང་ཐེག་པ་ཆེན་པོ་མེད། ཐེག་དམན་པ་མེད། ཧ་གོ་ས་རེད་བ། ངས་ཆོས་བྱས་ཏེ་ག་རེ་ཁོངས་ན་འགྲོ་གི་རེད་ཟེར་ན་ཐེག་ཆེན་ཁོངས་ན་འགྲོ་བ་ཡོད་རེད། ཐེག་དམན་ཁོངས་ན་འགྲོ་བ་རེད། ཐེག་ཆེན་ཐེག་དམན་གཉིས་ཀ་ཁོངས་ན་མ་འགྲོ་མཁན་དེ་འདྲའི་ཆོས་བྱས་ཡོད་རེད། སྐད་ཆ་དེ་རེད་བ། དེ་རེད་བ། དེ་སྲིད་པ་རེད་སོང་། རེད་རེད། དེ་རེད་སོང་། རེད་རེད། དེ་སྲིད་པ་རེད་སོང་། དེ་སྲིད་པ་རེད་སོང་། ཁུ་རུ་བཞག་རེད། ཁུ་རུ་བཞག་རེད་བ། རེད་བ། ང་རང་དགེ་རྩ་ཅི་བསགས་དེ་སངས་རྒྱས་གོ་འཕང་ཐོབ་ནོ་བསམ་བསམ་བློ་ཅིག་བཏང་སོང་ན་དེ་ཐེག་པ་ཆེན་པོའི་ཆོས་ཁོངས་སུ་འགྲོ་གི་རེད་བ། རེད་རེད་རེད། ད་ངས་དགེ་རྩ་ཅི་བསགས་ད་སྐྱེ་བ་ཕྱི་མ་ངན་སོང་ན་མི་འགྲོ་ཅིག་ཡོང་བ་ཤོག་ཟེར་བསམ་བློ་བཏང་སོང་ན་དེ་ཐེག་དམན་ཆོས་འགྲོ་གི་རེད་བ། ཐེག་དམན་ཆོས་སུ་ཁོངས་སུ་འགྲོ་གི་རེད་བ། རེད་བ་ཡ། ཡིན་ན་ང་ཐེག་པ་ཆེན་པོ་མ་ཡིན། ཐེག་དམན་པ་མ་ཡིན། འོ་དེ་ད། ཕུང་གསུམ་པ་ཅིག་ཡིན་ཟེར་ལབ་སོང་ང་ཁོ་རང་དེ། ཕུང་གསུམ་པ་ཡིན་ཟེར་སོང་། ཕུང་གསུམ་པ། ད་ཁྱེད་རང་གི་ཕུང་གསུམ་པ་གི་དགེ་རྩ་ག་འདྲ་སྒྲུབ་ཀྱི་ཡོད་ཟེར་གི་རེད་བ། ནང་པ་སངས་རྒྱས་པ་ཡིན་པ་གཞི་བཞག་གི་སྟེང་ནས་ཁྱེད་རང་དགེ་རྩ་ག་འདྲ་སྒྲུབ་ཀྱི་ཡོད་ཟེར་ན། ད་ཁོ་རང་གི་མི་ཙམ་གྱིས་བསམ་བློ་གང་ཡང་མ་བཏང་བག་ལེབ་སྤྲད་ཀྱི་ཡོད་ཟེར་གི་རེད། ཨ་ནི་ད་དེ་ལ་སོང་བ། ཁོ་ལ་སོང་བ། དྲང་པོ་ཞིག་རེད། དྲང་པོ་ཞིག་རེད། མི་རེད་བ། དྲང་པོ་ཞིག་རེད། དྲང་པོ་ཞིག་ཚོན་ཚོན་གི་མ་རེད། མ་ཟེར་ཟེར་ནི་མ་རེད། དེ་མ་རེད། ཁོ་ཐེག་ཆེན་གི་ཁོངས་སུ་མི་གཏོགས། ཐེག་དམན་གི་ཁོངས་སུ་མི་གཏོགས། ཁོ་ད་ལུས་མ་བརྟེན་དགོས་ནི་རེད། ལུས་མ་བརྟེན་དགོས་ནི་ད་ཁ་རོག་དེ་བག་ལེབ་ཅིག་སྤྲད་དེ་ཐེག་ཆེན་ཡ་ཟེར་གྱི་མ་རེད་ཟེར། ཐེག་དམན་ཟེར་གྱི་མ་རེད་ཟེར། ད་དེ་དེ་ཡོད་རེད་བ། ཁོ་གི་ཞོག་ཁོ་གི་ཞོག་དེ་མ་རེད། རྩ་བའི་དམ་བཅའ་ཁོ་ཐག་རེད། དམ་བཅའ་དམ་བཅའ་དེ་རེད་བ། ད་རེས་ཞོག་ནོ་ད་ཆ་ཚར་ཞིག་ད་ཁྱེད་རང་མི་འདུག་རེད་བ་ཡ། མ་རེད་མ་རེད། མི་འདུག་དེ་ཡོད་རེད་ད། དེ་འདྲའི་གི་སྤྲད་ཡ་ཡོད་རེད་བ་ཟེར། ཁྱེད་རང་གི་བསམ་བློ་གང་ཡང་མ་བཏང་གི་བག་ལེབ་སྤྲད་ཡ་དེ་འབྲས་བུ་ག་འདྲ་ཡོད་གི་རེད་ཟེར་དུས། ཁྱེད་རང་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་བ་འབྲས་བུ་དེ་ཡོང་རེད་ལབ་སོང་ལབ་མ་སོང་། མཐར་ཐུག་གི་འབྲས་བུ་དེ་ཡོང་གི་རེད། ཡོད་རེད་བ། འོ་ཡ། ཐག་རིང་གཏོང་ན་རེད་བ། ཁ་ཐུག་གཏོང་ན་མི་རྒན་མོ་ཞིག་གི་ཐུགས་རྗེ་ཆེ་ཟེར་དེ་འབྲས་བུ་རེད། ཁྱི་འབྲས་བུ་རེད། བག་ལེབ་སྤྲད་འབྲས་བུ་རེད། ཐུགས་རྗེ་ཆེ་ཟེར་རེད་བ། ཡག་པོ་རེད་བ་རེད། བ་ལེ་དེ་ཐུགས་རྗེ་ཆེ་ཟེར་རོགས། དེ་ཁོ་རང་ཁ་ཐུག་འགྲིག་པ་དེ་རེད། ཐག་ཉེ་ས་འགྲིག་པ་དེ་རེད་ད། ད་ཐག་རིང་མོ་བརྩི་དགོས་མི་འདུག་ད། ད་ཁོ་རང་གི་མཐར་ཐུག་གི་འབྲས་བུ་དེ་ཡོད་མ་རེད། གནས་སྐབས་ཀྱི། ད་མ་རེད། དེ་བཞག་དགོས་རེད་བ། ཁྱེད་རང་གི་ཡང་ན་མཐར་ཐུག་གི་འབྲེལ་བ་ཡོད། མཐར་ཐུག་གི་འབྲས་བུ་ཡོད་འདི་འདྲ་ཅིག་ཡོད་རེད་ཟེར་དགོས་རེད། ཡང་ན་ཚེ་འདི་ལ་ཁོ་རང་གི་ཡག་ཆོག་ཡག་ཆོག་ཟེར་ཡ་དེ་དེ་འབྲས་བུ་བཞག་གི་ཡིན་ཟེར་ཏེ་ཁྱེད་རང་བཞག་དགོས་ཀྱི་རེད་མ་གཏོགས་ཡང་ཕར་དེ་བཞག་ཡང་ཚུར་དེ་བཞག་ན། དེ་དམ་བཅའ་ཤོར་འགྲོ་གི་རེད། ང་ཁྱེད་རང་ལ་ཚ་རྒྱག་ན་ངའི་ལག་པ་ན་ཞིག་ཚ་རྒྱག་ཚ་སོང་། དངོས་གནས་རེད་བ། ཡང་སྟབས་བདེ་མི་འདུག་ང་མི་ཆ་གཅིག་གིས་སྐུ་ཞབས་གཅིག་ལ་ཚ་ཡག་པོ་རྒྱག་མང་པོ་རྒྱག་ན་ཡང་ཁྱེད་ཧམ་པ་ཅིག་ཚ་རྒྱག་ན་རྒྱག་ཆོག་རེད། ངས་བཀག་ཐུབ་མ་རེད་བ། ཁྱེད་ཅིག་ཚ་རྒྱག་ཐུབ་མ་རེད། ཚ་རྒྱག་ཐུབ་ཡོད། རེད་རེད། ཚ་རྒྱག་མ་ཐུབ་ན་ཁྱེད་རང་གིས་ལན་དྲང་པོ་རྒྱོབ་ཨ། ལན་ཕ་ཡུལ་ཚུར་ཡོད་མ་བྱེད། ལན་དྲང་པོ་རྒྱོབ་ཨ། རེད་རོ་ཡ། ད་ངས་ཁས་ལེན་ག་རེ་བྱས་སོང་། རེད། ང་ཐེག་པ་ཆེན་པོ་མ་ཡིན། ཐེག་དམན་པ་མ་ཡིན། རེད་བ། ནང་པ་སངས་རྒྱས་པ་ཡིན། ནང་པ་སངས་རྒྱས་པ་ཡིན་ཟེར། འོ་ད་མ་རེད་རོ་ཡ། ངས་ཆོས་བྱས་ན། ངས་ཆོས་བྱས་ན། ཐེག་ཆེན་གྱི་ཁོངས་སུ་འགྲོ་བའི་ཁྱབ་པ་ཡོད་མ་རེད། ཐེག་དམན་ཁོངས་སུ་འགྲོ་བའི་ཁྱབ་པ་ཡོད་མ་རེད། ཨ་ནི་བསམ་བློ་གང་ཡང་མེད་པའི་དུས་ལ་ཕ་གིའི་མི་གྲུབ་པ་རྟོགས་པ་ཅིག་སླེབས་པ་དེ་ལ་ངས་བག་ལེབ་འདྲ་པོ་ཅིག་ཁུར་བསྡད་ན། དེ་སྤྲད་བཞག་ན། དེ་ངས་དགེ་རྩ་ཅིག་བསགས་ཀྱི་རེད། ཡིན་ན་དེ་ཐེག་ཆེན་ཁོངས་ཡིན་ཐེག་དམན་ཁོངས་གལ་ཁོངས་ཅིག་ཡོད་མ་རེད་ཟེར་དེ་ཟེར་གྱི་ཡིན་ད། ད་དེ་ཨ་ནི་དགེ་རྩ་དེ་ལ་ངས་རེད་བ། ད་དགེ་རྩ་དེ་ལ་འབྲས་བུ་ཡོད་རེད་ད་ཡོད་མ་རེད་ཟེར་ན། ཁྱེད་ལན་ག་རེ་རྒྱག་ཡིན། འབྲས་བུ་ཡོད་རེད། འབྲས་བུ་ཁ་ཐུག་ཞིག་ནས་ངས་ཐུགས་རྗེ་ཆེ་ཟེར་གི་དེ་འབྲས་བུ་རེད་ཟེར་གི་འབྲས་བུ་རེད་རོ་ཡ། རེད་རེད་རེད། དེ་རེད་བ། དེ་རེད་ཟེར། ད་ཁ་ཐུག་ལ་འདི་རེད་བ། ད་ག་རེད། ཐུགས་རྗེ་ཆེ་ཟེར་དེ་གི་འབྲས་བུ་རེད། དེ་འབྲས་བུ་དེ་ག་རེད་བ། དེ་ནས་ང་རང་ཚོ་དཔེ་བཞག་ན། བྲག་ཡོད་རེད་བ། བྲག་ནང་ལ་ཨ་རོ་ཟེར་ན་ཁོ་རང་གི་སྒྲ་ཨ་རོ་ཟེར་ཡོང་གི་རེད། དེ་འབྲས་བུ་རེད་བས། ར་ནི་མཁས་པ་སྐད་ཆ་བཤད་དུས་ཀྱི་ཡར་ལའོ་དེ་གི་འབྲས་བུ་རེད་བ། ད་ང་རང་ཚོ་འབྲས་བུ་ཟེར་གི་དམ་པའི་ཆོས་ཟེར་གི་ཅིག་བྱེད་ཡག་གི་འབྲས་བུ་དེ་ག་ཚོད་བཞག་དགོས་ཀྱི་རེད་བས། དེ་ནི་མ་རེད། དེ་དམ་པའི་ཆོས་ཟེར་བྱེད་ཡག་གི་འབྲས་བུ་དེ། དམ་པའི་ཆོས་བྱེད་ཡག་གི་འབྲས་བུ་ཁྱེད་ག་འདྲ་བྱས་ནས་བལྟ་དགོས་རེད་བ། ཆོས་སྐྱེས་བུ་ཆུང་ངུ་ཆོས་བྱེད་ཀྱི་འདུག་སྐྱེས་བུ་འབྲིང་གི་ཆོས་བྱེད་ཀྱི་འདུག་སྐྱེས་བུ་ཆེན་པོ་ཆོས་བྱེད་ཀྱི་འདུག་རོ་ཡ་རེད། ནང་པ་ཡིན་པ་གང་ཞིག་རེད་བ། ཁྱེད་རང་ནང་པ་ཡིན་པ་གང་ཞིག་བཟོས་བཞག་ནང་པ་ཡིན་པ་བཟོས་བཞག་ཁྱེད་རང་གི་ལས་ཀ་དེ་འདྲ་ཞིག་བྱེད་ཀྱི་ཕ་ཁ་དེ་ལགས་ཆོག་ལགས་སོ་ཡག་ཆོག་ཡག་ཆོག་ཟེར་ཡ་དེ་འབྲས་བུ་ག་རེ་རེད། གནས་སྐབས་ཀྱི་འབྲས་བུ་རེད་དང་མཐར་ཐུག་གི་འབྲས་བུ་རེད། ལགས་སོ་ལགས་སོ། གནས་སྐབས་འབྲས་བུ། གནས་སྐབས་འབྲས་བུ་རེད་བ། གནས་སྐབས་ཀྱི་འབྲས་བུ་ཡིན་ད་ད་ཐེག་དམན་གྱི་ཁོངས་སུ་གཏོགས་དགོས་ཀྱི་འདུག་བ་ཟེར་གི། ཐེག་དམན་གྱི་ཁོངས་སུ་གཏོགས་དགོས་ཀྱི་འདུག་བ། གནས་སྐབས་འབྲས་བུ་ལ་ཐེག་དམན་ཁོངས་སུ་གཏོགས་ཀྱི་མ་རེད། བྱང་ཆུབ་སེམས་ཀྱི་འབྲས་བུ་གནས་སྐབས་འབྲས་བུ་ག་ཚོད་བཀོད་བཀོད་ཡོད་རེད། ཨ་ཚ་ཡི། དེ་མ་རེད་མ་རེད་མ་རེད། ད་ཁྱེད་རང་གི་ཡག་ཆོག་ཡག་ཆོག་མ་རེད་མ་རེད། ད་ང་གཉིས་ཡག་ཆོག་ཡག་ཆོག་ཟེར་ཡ་དེ། ཐེག་པ་ཆེན་པོ་གི། མ་རེད་མ་རེད། ཐེག་པ་ཆེན་པོ། མ་རེད། སྙིང་རྗེ་ཆེན་པོ་ཉམས་སུ་ལེན་མཁན་དེ་གི། སྙིང་རྗེ་ཆེན་པོ་ཉམས་སུ་རང་གི་ལག་པ་ཁོ་ན་ཅན་བཏང་ངེས་རེད་བ། མགོ་ཁོ་ན་ཅན་བཏང་ངེས་རེད་བ། ཡག་ཆོག་ཡག་ཆོག་ཟེར་ཡ་དེ། ཡག་ཆོག་ཡག་ཆོག་ཟེར་གི་ཁྱོད་རང་གི་དེ་འབྲས་བུ་རེད་ལབ་པ་རེད་བ། ད་ཁོ་རང་གི་འབྲས་བུ་དེ་བཞག་ཆགས་སོང་བ་ཁྱེད་རང་གི། དེ་མ་རེད། ཁོ་རང་གི་མཚན་གཞི་བཞག་པ་རེད་བ། ཡང་ན་ཁྱེད་རང་གི་དེ་མ་ཡིན་པ་ཚེ་བཞག་དགོས་རེད། ད་འབྲས་བུ་ག་རེ་རེད་ཟེར་ན། ཡག་ཆོག་ཡག་ཆོག་ཟེར་ཡ་དེ་བཞག་སོང་བ་རང་གི་ཨེ་རེད། དེ་བག་ལེབ་སྤྲད་དེ་གི་འབྲས་བུ། འབྲས་བུ་རེད་བ། བག་ལེབ་འབྲས་བུ་བག་ལེབ་སྤྲད་དེ་གི་འབྲས་བུ། སེམས་བཟང་ཚོགས་རེད་ཟེར། ཕན་ཐོགས་ན་དེ་ཕན་ཐོགས་དེ་ཐེག་པ་ཆེ་ས་འགྲོ་རེད་ཆུང་ས་འགྲོ་རེད། ད་དེ་ཨོ་དེ་རེད་ད། ད་དཔེ་བྱས་ན་གཞན་ལ་སྤྲད་ཡོད་ན་ཕན་ཐོགས་གི་རེད་བསམ་སོང་ཟེར། ད་དེ་ཕན་ཐོགས་གི་བསམ་པ་དེ་ཐེག་པ་ཆེ་རེད་ཆུང་རེད། ད་དེ་རེད། མི་ལ་ཕན་ཐོགས་བསམ་ན་ཐེག་པ་ཆེན་པོ་འགྲོ་ག་ཆེ། ད་དཔེ་བྱས་ན་ཡག་ཆོག་ཉན་ཐོས་དགྲ་བཅོམ་པ་དཔེ་ཅིག་སེམས་ཅན་ལ་ཕན་གི་འདྲ་ག་དཔེ་ཅིག་ཟ་འདུག་ཡོད་རེད་རེད་བ། འཕགས་པ་ཉན་ཐོས་འཕགས་པ་ཉན་ཐོས་དེ་ཚོ་མཛད་པ་འཕྲིན་ལས་སངས་རྒྱས་དང་མཉམ་པ་ཉན་ཐོས་དགྲ་བཅོམ་པ་ཉན་ཐོས་རེད་དེ་རེད། ཐེག་དམན་རེད་དེ་རེད། ད་ཁོ་རང་གི་ ཐེག་དམན་ཟེར་ཡིན་གཅིག་མིན་གཅིག་དཔེ་ཅིག་མི་སུ་ཞིག་ལ་རོགས་པ་བྱེད་མ་ཆོག་དེ་རེད་མ་རེད་ད། ད་མ་རེད། ད་ལྟ་མཚན་གཞི་དེ་ཡིན་ད། ད་ཡ་ཡོད་མ་ཡོད་མ་བྱེད་ཨ། ད་ད་ལྟ་ཁྱེད་རང་གི་ཡག་ཆོག་ཡག་ཆོག་ཟེར་ཡ་དེ་ཁྱེད་རང་གི་བག་ལེབ་སྤྲད་ཡ་དེ་གི་འབྲས་བུ་ཡིན་ཟེར་དེ་བཞག་སོང་བ། མཚན་གཞི་དེ་རེད་བ། ཡ་དེ་བག་ལེབ་སྤྲད་དེ་ག་སྐད་ཡག་ཆོག་ཟེར་དེ་མིན་ན་ཡག་ཆོག་ག་ཟེར་གི་མིན། ཨོ་རེད་རེད་བ། ད་རེད་བ། ད་དེ་འདྲའི་ཡག་ཆོག་ཟེར་ཡ་དེ་ཕ་རོལ་པོ་ལ་ཁོ་བཀྲེས་སྐོམ་གྱི་སྡུག་བསྔལ་དེ་ལས་ཕན་ཐོགས་པ་ཅིག་རེད་བ། རེད་བ། ད་ཕན་ཐོགས་ཡ་དེ་གནས་སྐབས་ཕན་ཐོགས་ན་ག་འདྲ་བཞག་དགོས་རེད། གནས་སྐབས་གྲོད་ཁོག་རྒྱག་གི་རེད་ད་དེ། གནས་སྐབས་གྲོད་ཁོག་རྒྱག་གི་རེད། ཡ་ཡ་འདི་ལ་དེ་མཁྲེགས་པོ་ཅིག་མ་རེད་ད་དེ། གནས་སྐབས་གྲོད་ཁོག་རྒྱག་ལ་ཕན་ཐོགས་པ་ཡིན་ན་གནས་སྐབས་ཀྱི་ཁོ་བདེ་བ་ཅིག་བསྐྲུན་པ་རེད་བ། རེད་དམ་མ་རེད། བདེ་བ་ཕལ་པ་ཅིག་རེད། བདེ་བ་ཕལ་པ་ཅིག་བསྐྲུན་པ་དེ་ཨ་ནི་ཐེག་དམན་ཁོངས་སུ་གཏོགས་ཀྱི་རེད་དམ་མ་རེད། ད་དེ་རེད། ཐེག་དམན་ཁོངས་སུ་གཏོགས་མ་རེད་ཟེར། ཐེག་ཆེན་ཐེག་དམན་ཟེར་ཡ་དེ་གཙོ་བོ་སེམས་ཀྱི་སངས་རྒྱས་ཀྱི་སངས་རྒྱས་ཀྱི་ཐོག་ལ་བཞག་གི་ལ་རེད་བ། བཞག་ཚར་རེད། བཞག་ཚར་རེད། ཁོ་ད་ག་བཤད་དེ་རེད། ད་ཁྱེད་ཁོ་དམ་བཅའ་དེ་རེད། གནས་སྐབས་བདེ་བ་ཚོ་ཟེར་རྒྱུ་ལ་མ་རེད། དཔེར་ན་ཐེག་དམན་དགྲ་བཅོམ་པ་དེ་ཚོ་ཡང་སོ་སོ་ལ་ཕན་ཐོགས་པའི་ཐེག་ཆེན་གྱི་བདེ་བ་མང་པོ་སྤྲོད་རྒྱུ་ཡོད་རེད་བ། ཅི་ཅི་ཅི་རང་ཆགས་ཡོད་རེད། དངོས་གནས་དྲང་པོ་བཤད་ན། རེད་བ། ཡ། འུ་ཐུག་ཁོ་རང་གི་ཚེ་མ་ཕན་ག་ནས་ཐོགས་ཀྱི་རེད་ཟེར་ན་ཁོ་རང་ལྟ་མ་རེད། ལན་ཡག་པོ་རྒྱག་གི་འཇུག་ཨ། ཁོ་རང་ཕན་ག་ནས་ཐོགས་ཀྱི་རེད་ཟེར་ན། ཁྱེད་ང་ཐེག་ཆེན་པ་ཅིག་འགྲོ། དེ་མེད་ན་ཐེག་དམན་པ་ཡིན་པ་འགྲོ་རོ། དེ་མེད་ན་ད་སྐད་ཆ་བཤད་ཡ་མ་རེད། ད་ཁོ་ད་ལྟ་བཤད་ཡ་མ་རེད་བ། ད་ད་བཟོ་ད་ད་བཟོ་ད་ཁྱེད་བཟོ་ད་ད་ཁོ་རང་གི་ཇི་མ་བཤད་ཅི་ལ་ཡ་མ་རེད། མ་ཁོ་རང་གི་ད་ལྟ་ག་རེ་ལབ་སོང་ཟེར་ན་བག་ལེབ་སྤྲད་པ་རེད། བག་ལེབ་སྤྲད་པ་གི་འབྲས་བུ་དེ་ག་རེ་རེད་ཟེར་ན་ཡག་བྱུང་ཡག་བྱུང་ཟེར་ཏེ་བཞག་གི་ཡིན་ད་པ། ག་འདྲ་ཡག་བྱུང་ལབ་པ་རེད་ཟེར་ན་ཁོ་ལ་ཕན་ཐོགས་པ་ཡིན་ཙང་ཁོ་རང་གི་ཡག་བྱུང་ལབ་པ་རེད། ཕན་ཐོགས་དེ་ག་རེ་རེད། ད་ཉོ་ཉོ་ཨ་ལེ། མར་མར་ད། མར་མར་ད་ཉོ། ད་མར་མར། མར་མར་ད་ག་འདྲའི་ཕན་ཐོགས་པ་རེད་ཟེར་ན། ཁོ་ཚེ་འདི་ལ་ཕན་ཐོགས་པ་རེད། ཚེ་འདི་ལ་ཕན་ཐོགས་པ་ཡིན་ན། ཐ་མལ་གྱི་ཁོངས་སུ་གཏོགས་དགོས་རེད་དམ་མ་རེད་ད། ད་ཁོང་ཚུད་པ་རེད་ད་དེ། མ་དགོས་ཟེར་ན་ཚུད་པ་རེད་ད་དེ། ཐ་མལ་ཟེར་མཁན་དེ་ག་རེ་རེད། རང་དོན་གཅིག་པུ་གི་ཞི་བདེ་དེ་ནི་བློ་ཡིས་སུ་མ་ཟིན་ཁྱོད་ལ་རྒྱག་གི་རེད་བ། ཐེག་ཆེན་ཐེག་དམན་ཟེར་བ་དེ། དེ་ཆེ་ཉོ། ཕ་གི་ནས་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ཏེ། ཁྱེད་རང་ལ་དཔེ་ཅིག་ཤ་ཚ་སྙིང་རྗེ་ས་ནས་སྒོར་མོ་100ཅིག་སྤྲད་བཞག་ན། རོ་ཡ། 100ཅིག་སྤྲད་བཞག་ན། ཁོ་རང་གི་ཆོས་དེ་ཐེག་པ་ཆེན་པོ་ཆོས་རེད། ཧ་གོ་ས་རེད་བ། ཁ་ཐོག་ལ་ཁྱེད་རང་དཔེ་ཅིག་སེམས་པ་ཞིག་ད་བུ་ལོན་འདྲ་པོ་ཆགས། བུ་ལོན་སྒོར་མོ་འབུམ་གཅིག་དགོས་ན་འབུམ་གཅིག་སྤྲད་བཞག་ན། ཁོ་རང་གི་ཅིག་བསམ་པ་རྣམ་དག་ཀུན་སློང་ཡག་པ། ད་ཐེག་པ་ཆེན་པོ་གི་ད་སྙིང་རྗེ་ཆེན་པོ་སེམས་པའི་ཀུན་ནས་ད་གཏོང་བཞག་རེད་བ། གཏོང་བཞག་འདི་ཁོ་རང་ཆོས་དེ་ཐེག་པ་ཆེན་པོ་ཆོས་རེད། ཁ་ཐོག་ལ་ཁྱེད་རང་གིས་ཁོ་ལ་ཕྱག་མ་འཚལ་གོང་ན་འཚལ་གི་རེད་རོ་ཡ། འཚལ་གོང་ན་ཁ་ཐོག་དེ་ཕན་ཐོགས་གི་འདུག་བ། ཚེ་འདི་ལ་ཕན་ཐོགས་གི་རེད། ད་སྐྱེ་བ་ཕྱི་མ་ཤེས་མ་དགོས་རེད་བ། ཐོག་ནས་ཕན་ཐོགས་མ་སྐྱེ་བ་ཕྱི་མ་ས་ཆ་ས་ཆ་ཁོ་ན་རྒྱག་གི་རོ། ཀུན་སློང་གི་ཐོག་ནས། གཙོ་བོ་ཀུན་ནས་གཞན་དོན་ཁོ་ན་གི་ཆེད་དུ་ཤེས་སོང་བ་དེ་ལ་ཐེག་པ་ཆེན་པོ་ཟེར། རང་དོན་ཁོ་ན་གི་ཆེད་དུ་ཤེས་སོང་བ་དེ་ལ་ཐེག་དམན་ཟེར། དེ་མ་གཏོགས་གནས་སྐབས་དང་མཐར་ཐུག་ཏུ་ཚུར་དེ་མེད་བ་ཅིག་འབྲེལ་བ་རྩ་བ་ཡོད་མོ་ཅིག་སྤྲད། ད་སང་ཉིན་ང་ལ་ཅིག་ཁྱེད་རོགས་པ་ཡག་པོ་ཅིག་བྱེད་གི་རེད་བསམ་སྤྲད་དེ་ནི་དེ་ནི་ཀུན་སློང་འཁྲུག་ཚར་རེད། དེ་ནི་མི་དཔེ་ཆ་གཏོང་དགོས་སྡུག་སྦྱོང་རོ་ཡ། ད་ཆེ་མི་འདྲ་སྡུག་སྦྱོང་ད་གང་ག་སྡུག་ཕར་ཚུར་མ་ཡོད་ད། དམ་བཅའ་རྡོག་རྡོག་དེ་གང་ལ་ཞེས་པ་དངོས་གནས་དེ་རེད། ཁོ་རང་གི་འདི་སེམས་ཅན་ཐམས་ཅད་ལ་དམིགས་པ་ཡང་མེད་པ་རེད། ཡང་ཚེ་འདི་ལ་ཡང་ཁོ་རང་གཅིག་པོ་གི་བསམ་བློ་ཡང་མེད་པ་རེད། བསམ་བློ་གང་ཡང་མེད་པའི་ཐོག་ནས། བསམ་བློ་གང་ཡང་མ་བཏང་པའི་སྟེང་ནས་ལུང་མ་བསྟན་གྱི་སྟེང་ནས་ཁོ་བག་ལེབ་སྤྲད་ཀྱི་ཡིན་ལབ་པ་རེད། ཡ་ད་བག་ལེབ་དེ་སྤྲད་པ་ཡིན་ན་དེ་འབྲས་བུ་ཡོད་རེད་ད་ཡོད་མ་རེད་ལབ་འོང་དུས་ཁྱེད་རང་འབྲས་བུ་ཡོད་རེད་ལབ་པ་རེད། ཡག་ཅོ་ཡག་ཅོ་ལབ་པ་རེད་ཟེར་གི་དེ་འབྲས་བུ་ཆགས་ཀྱི་ཡོད་ལབ་པ་རེད། ད་མ་རེད་ད་ཉོན་མ་མ་ཁོ་རྩ་བའི་དམ་བཅའ་དེ་རེད་བ། ལུང་མ་བསྟན་ཟེར་གྱི་དེ། མ་རེད་མ་རེད། གྲོད་ཁོག་ལྟོགས་ནས་ཤི་སྟངས་ཀྱི་མ་རེད་བ། མ་རེད། གྲོད་ཁོག་ལྟོགས་ནས་ཤི་སྟངས་ཀྱི་རེད་བ། ཁོ་ང་ལ་སློང་ར་རེད། ངས་བག་ལེབ་ཅིག་ཁུར་དེ་རེད་བ། བག་ལེབ་ཁུར་དེ་རེད། ཁོ་ང་ལ་སློང་ག་སླེབས་རེད་བ། ཡ་ཟེར་དེ་སྤྲད་བཞག་རེད། ང་བསམ་བློ་གང་ཡང་གཏོང་ཡོད་མ་རེད་བ། དེ་རེད། རེད་བ། སྤྲད་བཞག་དེ་ཁོ་ཐུགས་རྗེ་ཆེ་ཟེར་གྱི་རེད་བ། དེ་བག་ལེབ་སྤྲད་འགྲིག་པ་རེད། མ་རེད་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 མ་རེད། བག་ལེབ་མ་སྤྲད་ཁོ་ཐུགས་རྗེ་ཆེ་ཟེར་གྱི་མ་རེད་བ། མ་རེད་མ་རེད། དེ་ཙང་འབྲས་བུ་རྒྱག་ཐོག་ལ་མ་ད་ངས་སྐད་ཆ་དྲང་པོ་བཤད་ཀྱི་རེད་ད། མ་རེད་མ་རེད། མི་ཆེ་ན་མ་ཕ་ཤོག་ཚོ་ཡོད་ཚོ་མ་རེད་ད། མ་རེད་མ་རེད་མ་རེད་མ་རེད། ད་དེ་ཡག་ཤོག་ཟེར་བ་ཙམ་གྱིས་དེ་འབྲས་བུ་བཞག་དགོས་ལེ་རེད་ཟེར་ན་བཞག་དགོས་ལེ་མ་དེ། ཁོ་བཞག་དགོས་ལེ་རེད་ལ་ཡོད། འབྲས་བུ་ཟེར་རྒྱུ་དེ་སྔ་ཕྱི་གི་རིགས་པའི་ཆ་ནས་གཞུང་རིགས་དེ་ལ་བརྟེན་ནས་བྱུང་དགོས་རེད། སྔ་ཕྱི་རོགས་བག་ལེབ་ཕར་སྤྲད་ནས་འབྲས་བུ་ཡག་པོ་ཅིག་ལ་ལབ་དགོས་རེད། བག་ལེབ་མ་སྤྲད་གོང་ནས་ཁོ་ཐུགས་རྗེ་ཆེ་ཟེར་ན་རིག་མ་རེད་བ། བག་ལེབ་ཕར་སྤྲད་ད་ནི་སྔ་མོ་རེད། མ་དེ་ངས་ཁྱེད་རང་ལ་སྐད་ཆ་རྗེས་ལ་ལབ་རེད། དེ་ནི་འབྲས་བུ་རེད་བ་དེ། ངས་ཁྱེད་རང་ལ་དྲི་བ་ཅིག་དྲིས་པ་ཡིན་ན། རྒན་ཁྱེད་རང་ལ། མ་རེད་མ་རེད། རྒན་ཁྱེད་རང་ལ་ངས་དྲི་བ་ཅིག་དྲིས་པ་ཡིན་ན། ཁྱེད་རང་ང་ལ་ལན་འདེབས་ཡོང་དུས་ཙམ་པ་ལ་ངས་ཁྱེད་རང་དྲི་བ་དྲིས་ཀྱི་ཚིག་དེ་ཁྱེད་རང་ལན་འདེབས་ཤིག་དེ་ངས་དྲི་བ་དྲིས་ཀྱི་ཚིག་དེ་འབྲས་བུ་རེད། རང་ནི་དེ་རེད། ཁྱོད་ང་ཚོ་ལན་འདེབས་ཀྱི་དེ་ངས་ཕར་དྲི་བ་དྲིས་ཀྱི་དེ་འབྲས་བུ་རེད། ཨོ་དེ་ནི་འབྲས་བུ་ཁྱེད་རང་ཕར་བཏབ་བཞག་པ་ཡིན་ན་འབྲས་བུ་ཚིག་འབྲས་བུ་ཡིན་པ་དེ་འབྲས་བུ་མ་རེད། མ་དེ་ངས་ཁྱོད་ཕར་སྐད་ཆ་བཤད་དེ་མ་དེ་རྒན་མ་དེ་ངས་ཁྱོད་ལ་ཕར་སྐད་ཆ་ཅིག་དྲི་ཧ་ཤེས། དེ་ནི་ཁྱོད་ང་ལ་ཚིག་ཅིག་ལན་ཅིག་འདེབས་ཧ་ཤེས། ངས་ཕར་སྐད་ཆ་དྲི་ཤེས་ཀྱི་ཚིག་དེ་གི་འབྲས་བུ་རེད། ཁྱོད་ཚོ་སྐད་ཆ་བཤད་ཀྱི་དེ། སྐད་ཆ་དེ་འབྲས་བུ་རེད། དེ་ཅི་ལས་འགྲོ་ལ་འབྲས་བུ། སྤྱིར་བཏང་གི་ང་ཚོ་ཡོད་རེད་བ། འགྲོ་རྒྱུ་ལ་མ་ད་ལས་ལས་ཀྱི་འབྲས་བུ་ཡོད་ཀྱི། སྤྱིར་བཏང་གི་ང་ཚོ་དེ་ནི་ཕར་གོ་ལ་ལ་ལ་སུ་བྱུང་བ་རྒྱུའི་མཚན་ཉིད་ཟེར་གྲོགས་པོ་ཝེ། ཤེས་སོང་མ་ད་མ་ད། ལེ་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 ད་ལེ་ལེ་ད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 ། མཚན་ཉིད་བཏང་མྱོང་མཁན་ཅིག་ནི་ཧོ། སྤྱིར་བཏང་ཆ་ནས། མཚན་ཉིད་མ་རེད། མཚན་ཉིད་མ་མཚན་ཉིད་རིག་གཞུང་གི་བཤད་སྟངས་ཡིན་པ་ཡིན་ན། མཚན་ཉིད་རིག་གཞུང་གི་བཤད་སྟངས་ཡིན་ན། ཨ་ནི་དགེ་བའི་མཚན་ཉིད་མི་དགེ་བའི་མཚན་ཉིད་ལུང་མ་བསྟན་གྱི་མཚན་ཉིད་བཞག་འོང་དུས་ཙམ་པ་ལ། དགེ་མི་དགེ་གང་རུང་གི་ཁོངས་སུ་མ་འདུས་པའི་རྣམ་སྨིན་གང་ཡང་འབྱུང་རྒྱུ་མེད་པ་དེ་ལུང་མ་བསྟན་གྱི་མཚན་ཉིད་བཞག་ཡོད་རེད་བ། ཡོད་དམ་མེད། ད་ཁྱེད་རང་གིས་བག་ལེབ་སྤྲད་ཡ་དེ་བསམ་བློ་གང་ཡང་མ་བཏང་པའི་ལུང་མ་བསྟན་གྱི་བར་སྤྲད་ཡ་དེ་ད་རུང་ཁོ་འབྲས་བུ་ཡོད་ཟེར་ཡ་དེ་ཁོ་རང་གི་རིག་པ་གསར་པ་ཅིག་དང་ལྟ་བ་གསར་པ་ཅིག་བཞག་པ་རེད། ད་དེ་འབྲས་བུ་དེ་ག་རེ་བཞག་པ་དང་ཡག་བྱུང་ཡག་བྱུང་ཟེར་ཡ་དེ་རེད་ལབ་པ་རེད། ད་ཡག་བྱུང་ཡག་བྱུང་ཟེར་ག་འདྲའི་ཡག་བྱུང་ལབ་པ་རེད་ཟེར་ན་ཁོ་ལ་ཕན་ཐོགས་པ་རེད་ཟེར་ཁོ་ལབ་པ་རེད། ཕན་ཐོགས་ན། ཚེ་ཕྱི་མ་མངོན་མཐོ་ལྷ། ཚེ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཕན་ཐོགས་ན་ཐེག་པ་ཆེན་པོ་བཞག་དགོས་ཀྱི་འདུག་ཟེར་བ་རེད་ངས་ཟེར་ན། ཚེ་ཕྱི་མ་ལ་མངོན་མཐོ་ལྷ་དང་གོ་འཕང་ཐོབ་དགོས་ན་ཨ་ནི་ཐེག་དམན་གྱི་བཞག་དགོས་ཀྱི་འདུག་ཡང་ན་ཚེ་འདི་ལ་ཁྱེད་རང་གི་ཐོབ་ཉན་དང་མཚན་སྙན་གྲགས། ཨ་ནི་སྐབས་ཐོག་སྐབས་ཐོག་གི་ཁོ་རང་གི་གནད་འགག་རེད་སེལ་ཐུབ་པ་ཡིན་ན་ཡང་ཁོ་ཐེག་དམན་གྱི་ཁོངས་སུ་གཏོགས་དགོས་ཀྱི་འདུག་ཨ་ཟེར་གྱི་ངས་དེ་ཞིག་གོ། ད་དེ་དགོས་ཀྱི་འདུག་ད་མ་འདུག་ཁྱེད་རང་ལན་དྲང་པོ་ཡིན་ཡག་ཤོད་ད་ར། ཚེ་འདི་བསམ་བློ་གཏོང་ཆོས་རེད་མ་རེད། ད་ནི་ཡོད་རེད། ད་ནི་ཡོད་རེད། ད་ཁོ་ད་དེ་ཆེན་པོ་ཆགས་སོང་ད། ད་དེ་རེད་ར། ད་དེ་ད། འོ་རེད་རེད་རེད། ད་ཉོ་ད་དཔེ་ཡག་པོ། ཁྱད་པར་མེད་ཟེར་བ། ད་དཔེ་ཡག་པོ་ཆགས་ད། ད་ནི་རེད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 ། ད་དཔེ་ལ་ཞེ་ན་ངེས་འབྱུང་མེད་ཟེར་བ། འདི་ཚོ་ཡོད་མ་རེད། ད་ཉོ་ཨ། ད་ཁོང་ད་ལྟ་དེ་སོང་སོང་རེད། ཁོ་ཐེག་ཆེན་ཡང་མ་ཡིན་ཐེག་དམན་ཡང་མ་ད་ཉོ་ཉོ། ཁོ་ད་ལྟ་རྒན་ལགས་ཀྱིས་ཐེག་ཆེན་ཡང་མ་ཡིན་ཐེག་དམན་ཡང་མ་ཡིན་འོན་ཀྱང་ནང་པ་སངས་རྒྱས་པ་ཡིན། དེ་འབྲས་བུ་དེ་དེ་བཞག་པ་རེད། ད་ཞེས་འོང་དུས་ཙམ་པ་ལ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་འོང་དུས་ཙམ་པ་ལ། ཁོ་ཚེ་འདི་ལ་ཕན་ཐོགས་ན་དེ་ཆོས་མ་རེད་ཟེར་ཡང་ཁོ་དམ་བཅའ་དེ་བཞག་པ་རེད། དེ་འགྱུར་བ་བཏང་བ་རེད་ད། ད་ཉོ་ཨ། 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 ཁྱེད་ཅི་ནས་ཧ་གོ་མི་འདུག་དེ་གོ་གི་འདུག་ད་ཁྱེད་ཅི་ནས་ཧ་གོ་མི་འདུག་ཁོ་ད་ཅི་དེ་བཞག་སོང་། ད་ཉོ་ཨ། ཉོ་ཉོ། མེད་མེད། ད་མེད། ཚེ་འདི་ལ་ཕན་མ་ཟེར་བ་དེ་སྐད་ཆ་ཁ་ཁར་ད། ང་རང་གིས་ཅི་བྱས་པ་དེ་ཚེ་འདི་ལ་མེད་རོགས་ན་ཚེ་འདི་ལ་ཡག་པོ་འོང་ནོ་བསམ་ནས་དེ་སྐད་ཆ་དེ་རེད། དེ་ཆོས་པ་མ་རེད་ཟེར་གི། ཕ་གི་ཕར་གཏོང་ནས་ཚེ་འདི་ལ་ཕན་ན་ཆོས་པ་མ་རེད་ཟེར་གི་མ་དེ་ཧ་གོ་ས་རེད་བ། དེ་ཧ་གོ། རེད་རེད། ད་ལྟ་ཁྱེད་རང་གིས་བག་ལེབ་སྤྲད་ཡག་ཅོ་ཡག་ཅོ་ཟེར་ཡ་དེ་ཚེ་འདི་ལ་སྦྱིན་པ་ཡིན་པ་ཚེ་ཕྱི་མ་ལ་སྦྱིན་པ་ཡིན། ཁྱི་ཚང་ནང་འདྲ་གལ་ཡོད་མ་རེད། རོ་ཡ། ཁྱི་ཚང་འདྲ་གལ་ཡོད་མ་ཁོ་སྤྲད་བཞག་འདུག་ཁོ་ཤ་ཚ་ཚ་སྤྲད་བཞག་རེད་རོ་ཡ་དེ་རོ། ཁྱི་ཚང་མེད་པའི་སྤྲད་བཞག་ཡོད་རེད་བ། དེ་ཡོད་རེད། ཁྱི་ཚང་འདི་ཚང་མེད་པའི་སྤྲད་བཞག་ལ་འབྲས་བུ་ཡོད་ཨ་རེད། འབྲས་བུ་ཡོད། འབྲས་བུ་དངོས་པོ་ཡིན་ན་འབྲས་བུ་ཡོད་པའི་ཆ་ཟེར་ས་རེད། ག་ལ་ད་དེ་འུ་ཐུག་ནོ་ག་པ་དེ་འདྲ་ག་རེད། ཅོ་ནོ་ག་པ་རེད་ཨ་རེད། མ་རེད་མ་རེད། འབྲས་བུ་ཡོད་རེད་བ། ཞིབ་པོ་བྱེད་ཀྱི་འདུག་ད་འདི་རེད་ད། མ་རེད་མ་རེད། འབྲས་བུ་ཡོད་པའི་ཆ་ཟེར་ད། མ་རེད། ཁྱེད་རང་ལན་ཐད་ཀ་ཐད་ཀ་རྒྱོ་ཨ། ད་ངས་ཁྱེད་ལ་ཅི་ཟེར། མ་ད་ཉོན་མ་རེད་མ་རེད། ད་ལྷེ་ལྷེ་ཡིན་ལྷེ་ལྷེ་ཡིན་ད། དེ་ལྷེ་ལྷེ་ཡིན་ད། ད་མ་རེད་མ་རེད། ཁོ་རང་ཚེ་མ་རེད། ད་དེ་ཕན་ཐོགས་ཡ་དེ་ཡོད་རེད་བ། མ་རེད་མ་རེད། ད་ཉོན་ཉོན་ཡ། མ་རེད་མ་རེད། ཨེ་ལེ་ལེ་ག་ལེ་ག་ལེ་ཡིན་ད། ཚེ་ད་ལྟ་ཁྱེད་རང་གི་བག་ལེབ་སྤྲད་ཡ་དེ་ཕན་པ་དེ་ཚེ་འདི་ལ་ཕན་པ་རེད་ད་ཚེ་ཕྱི་མ་ལ་ཕན་པ་རེད་ད་དེ་ཤེས་ད། ཚེ་ཕྱི་མ་ཕན་པ་ཡོང་གི་རེད། ཚེ་འདི་ལ་ཕན་པ་ཡོང་གི་རེད། གཉིས་ཀ་ཡོང་གི་རེད། གཅིག་གཅིག་གཅིག་པ་ཐག་བཅད་ད་དཔེ་ཡག་པོ་རེད། ད་ཉོན་ཨ། ད་ཡོད་རེད་ཟེར་ལབ་སོང་ཨ། ཁྱེད་སྐད་ཆ་ཏག་ཏག་སྡོད་ཨ། ཚེ་འདི་ལ་ཡོད་རེད། ཚེ་ཕྱི་མ་ལ་ཡོད་རེད་ཟེར་དེ་ལབ་སོང་ཨ། ད་ཉོན་ཨ། ཁོ་ད་ལྟ་དམ་བཅའ་དེ་བག་ལེབ་སྤྲད་ཡ་དེ་ལ་འབྲས་བུ་ག་འདྲ་ཡོད་རེད་ཟེར་ན་ཁོ་ཚེ་ཕྱི་མ་ལ་ཡོད་རེད། ཚེ་འདི་ལ་ཡོད་རེད་ལབ་སོང་ཨ། ད་ཁྱེད་རང་གི་བག་ལེབ་སྤྲད་ཡ་གི་འབྲས་བུ་དེ་ཚེ་ཕྱི་མ་ལ་ཕན་པ་ཡོད་ན་ཚེ་ཕྱི་མ་ལ་ཕན་པ་ག་འདྲ་ཡོད་རེད། ཚེ་ཕྱི་མ་ལ་ཕན་པ་དངོས་གནས་དྲང་གནས་ཚེ་རིང་ཡག་པོ་ཅིག་སོང་ན་དེ་དེ་མི་རེད་ལྷ་རེད་ཅིག་གོ་མོ་ཐུབ་ན་དེ་ལ་ལོངས་སྤྱོད་ཡག་པོ་ཅིག་ཡོང་བ་དེ་དེ་དེ་མི་འབྲས་བུ་ལོངས་སྤྱོད་ཅིག་ཡོང་གི་རེད། ཧ་གོ་ས་རེད་བ། དེ་རེད་བ། དེ་མེད། དུད་འགྲོ་འདྲ་པོ་ཅིག་དུད་འགྲོ་འདྲ་པོ་ཅིག་བྱས་ན་དེ་ལ་དཔག་པའི་ལོངས་སྤྱོད་ཅིག་ཡོང་གི་རེད། ཁྱི་འབྲས་བུ་ཅིག་ཡོང་གི་རེད། ད་ཚེ་ཕྱི་མ་ལ་ཁྱོད་རང་གི་བག་ལེབ་སྤྲད་ཡ་དེ་འབྲས་བུ་ཡོད་རེད། ཚེ་ཕྱི་མ་ལ་འབྲས་བུ་ཡོད་རེད། ཚེ་ཕྱི་མ་ལ་འབྲས་བུ། ཚེ་ཕྱི་མ་ལ་བག་ལེབ་སྤྲད་ཨ་ལེ་ཡོད། ད་དེ་རེད་ཡ། ཚེ་ཕྱི་མ་ལ་བག་ལེབ་སྤྲད་ཟེར། ཚེ་འདི་ལ་བག་ལེབ་སྤྲད། ཚེ་ཕྱི་མ་ཡི་འབྲས་བུ་ཡོང་གི་རེད་ཟེར་གྱི་མ་རེད། ཚེ་ཕྱི་མ་ལ་བག་ལེབ་སྤྲད། ཚེ་འདི་ལ་འབྲས་བུ་ཡོང་གི་རེད་ཟེར་ག་ཟེར་གྱི་རེད། བྱས་ངས་དེ་ཟེར་གྱི་འདུག་ཁྱེད་རང་ལ་བག་ལེབ་ལོང་བ་བསྟན་གྱི་གོས་སློང་གི་སྒང་ནས་སྤྲད་པ་རེད། དེ་ཡིན་ནའང་དེ་འབྲས་བུ་ཡོད། འབྲས་བུ་ག་འདྲ་ཡོང་གི་རེད་ཟེར་དུས་ཚེ་ཕྱི་མ་ལ་ཕན་ཐོགས་ཡོད་རེད་ལབ་པ་རེད་ཁོ། ཚེ་ཕྱི་མ་ལ་འབྲས་བུ་ཡོད་རེད་ཟེར། འབྲས་བུ་ག་འདྲ་ཡོད་རེད་ཟེར་ན། ཁོ་རང་གི་ཚུལ་ཁྲིམས་ཡག་པོ་སྲུང་བ་དང་སྦྱིན་པའི་ལོངས་སྤྱོད་འཕེལ་བ་དང་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཟེར་བ་གི་འབྲས་བུ་དེ་གང་བཞག་པ་རེད་བ། རེད་མ་རེད། ད་ཚེ་ཕྱི་མ་ལ་ཁྱོད་རང་གི་གྲྭ་པ་ཅིག་བྱས་ན་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ཡ་དང་ཡང་ན་ལོངས་སྤྱོད་འཕེལ་ཡ་དེ། ཁྱོད་ཐེག་ཆེན་གྱི་ཁོངས་སུ་གཏོགས་དགོས་ཀྱི་འདུག་ཐེག་དམན་གྱི་ཁོངས་སུ་གཏོགས་དགོས་ཀྱི་འདུག་འབྲས་བུ་ཡིན་པ་གང་ཞིག་གི་དང་། དེ་ག་རེ་ཐེག་ཆེན་ཐེག་ཆེན་མིན་ཐེག་ཆེན་དང་ཐེག་དམན་གང་ཁོངས་སུ་གཏོགས་དགོས་མ་རེད། ཡིན་གཅིག་མིན་གཅིག་དེ་ལས་འུ་ཚུགས་བྱས་དེ་དགོས་ག་རེ་དེ། བྱས་ཙང་དེ་འབྲས་བུ་བབས་ས་ཅིག་ཡོད་རེད་བ། བབས་ས་དེ། ཁོ་རང་གི་རྟེན་ཅིག་རྟེན་ག་རེ་བསྟེན་ན་དེ་ལ་བབས་དགོས་རེད་ད། ཡོ་ཡ། དུད་འགྲོ་བསྟེན་ན་དུད་འགྲོ་རྟེན་ལ་བབས་དགོས་རེད། མི་བསྟེན་ན་མི་རྟེན་ལ་བབས་དགོས་རེད། ལྷ་བསྟེན་ན་ལྷ་རྟེན་ལ་བབས་དགོས་རེད། ག་རྟེན་ག་རེ་ཡིན་ན་དེ་ལ་བབས་དགོས་རེད། ཚེ་ཕྱི་མ་འབྲས་བུ་ཅིག་ཡོང་གི་འདུག་ཨ། ཕན་པ་གི་འབྲས་བུ་ཅིག་བབས་ས་ཅིག་འདུག་ཨ། ཨ་རེ་དེ་ཅི་ཉེ་བ། འབྲས་བུ་ཆེ་ད་ཁོ་མེ་མེ་མེ་ཧ་ལས་ཁོ་ད་ཅི་མེ་མེ་ཧ། ད་བག་ལེབ་སྤྲད་བཞག་རོ། ད་བག་ལེབ་དེ་ཁ་ཐོག་དེ་ཐུག་ཤིག་ཟེར་བ་ཅིག་འབྲས་བུ་དེ་ཡོད་རེད་བ། སྐྱེ་བ་ཕྱི་མ་དེ་བག་ལེབ་སྤྲད་དེ་འབྲས་བུ་ཡོད་རེད་པས་སྐད་ཆ་བཤད་དེ་རེད་བ། ངས་འབྲས་བུ་ཡོད་རེད་ཟེར། འབྲས་བུ་ཡོད་དེ། འབྲས་བུ་དེ་དུད་འགྲོའི་རྟེན་ལ་མེད་པ་ཡོད་རེད། དེ་ངན་འགྲོའི་རྟེན་ལ་མེད་པ་ཡོད་རེད་སྐད་ཆ་བཤད་སོང་། དུད་འགྲོའི་རྟེན་ལ་ག་རེ་ཟེར་མེད་པ་ན་ཁོ་རང་གི་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་ཅིག་སྲུང་། ཨ་ནི་ལྷ་དང་མིའི་གོ་འཕང་ཅིག་ཐོབ་སོང་། དེའི་གི་སྦྱིན་པ་གཏོང་གི་འབྲས་བུ་དེ་དེ་ལྷ་དང་མིའི་གོ་འཕང་ད་དེ་ལྷ་དང་མིའི་རྟེན་དེ་ལ་ཨ་ནི་ལོངས་སྤྱོད་ཅིག་ཡོང་གི་རེད་ཟེར། ཧ་གོ་ས་རེད་བ། དུད་འགྲོའི་སྐྱེ་བ་ལེན་པ་ན་དུད་འགྲོའི་རྟེན་དེ་ལ་ལོངས་སྤྱོད་ཅིག་ཡོང་གི་རེད་ཟེར། བྱས་ཙང་། ཧ་གོ་ས་རེད་བ། ད་དེ་རེད། ད་རྡོག་རྡོག་དེ་རེད་བ། ད་ཕན་པ་ཕན་བྱེད་དགེ་བའི་ཕན་ལ་རྫོགས་བྱེད་མི་དགེ་བའི་རྫོགས་པ། ཕན་བྱེད་མི་དགེ་བའི་ཕན་ལ་རྫོགས་བྱེད་དགེ་བའི་རྫོགས་པ་ཟེར་འདུག་ད་ཁྱེད་རང་དེ་ཨ། མུ་བཞི་བཞག་ཡོད་རེད། ད་ལྟ་ཁྱེད་རང་གི་དེ་ཕན་ཐོགས་པ་དེ་ག་རེ་རེད་ཟེར་ན་ཚེ་འདི་ལ། ཧ་གོ་བ་ཀླད་པ་ཅིག་རེད་པ། ཁྱེད་རང་གི་ཚེ་ཕྱི་མ་ལ་ཕན་ཐོགས་ཀྱི་རེད། ཚེ་ཕྱི་མ་ལ་ཕན་ཐོགས་པ་དེ་ག་རེ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱང་འཁོར་བ་ནང་ལ་གནས་པའི་སྐབས་དེ་ལ། ཁོ་རང་གི་ཅིག་ལྷ་དང་མིའི་ལུས་རྟེན་ལེན་པ་འདྲ་པོ་དང་མིའི་ལུས་རྟེན་ནང་ནས་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ཡ་འདྲ་པོ་དང་ཡང་ན་དེ་སྦྱིན་པ་ཡག་པོ་འཕེལ་ཡ་འདྲ་པོ་ཁོ་རང་གི་ཅིག་དཔལ་འབྱོར་དང་ལོངས་སྤྱོད་ཆེན་པོ་ཡོད་པ་དེ་འབྲས་བུ་ཐོབ་ཀྱི་རེད་ལབ་པ་རེད་བ། ད་ཡང་ཚར་སོང་ཡང་དེ། དེ་མ་རེད་ཟེར། དེ་མ་རེད་ཟེར་ཡང་དེ་འབྲས་བུ་གཞན་དག་ཆོས་སུ་ཡ་དང་ར། འབྲས་བུ་དེ་མིན་རྟེན་གཞི་ལ་མི་ཡོང་དགོས་རེད་ཟེར། རྟེན་དེ་ག་རེ་ག་རེ་རྟེན་ག་རེ་ཡིན་ན་དེ་ལ་མི་ཡོང་དགོས་རེད་ཟེར་རེད་བ། ཁྱི་འབྲས་བུ་དེ་རྟེན་དེ་ལ་མི་ཡོང་དགོས་རེད། རྟེན་ཁྱད་པར་ཟེར་གི་མེད། འབྲས་བུ་དེ་བཞག་ཟེར་གོ་ཟེར་གི་རེད། འབྲས་བུ་དེ་བྱས་ན་མིའི་སྐྱེ་བ་ལེན་ན་མིའི་རྟེན་ལ་མི་ཡོང་དགོས་རེད་ཟེར། ལྷའི་སྐྱེ་བ་ལེན་ན་ལྷའི་རྟེན་ལ་མི་ཡོང་དགོས་རེད་ཟེར། ད་མི་དེ་ལ་གནས་པ་ཡིན་ན་མི་དེ་ལ་འཁོར་བ་ན་གནས་པའི་སྐབས་དེ་དུས་ལ་ཁོ་རང་གི་འཕེལ་ཞིང་མཐོང་གི་རེད་བ། ག་རང་ཅི་མི་ཡོང་དགོས་རེད། འོ་དེ་རྟེན་ག་རེ་ཡིན་ན། དུད་འགྲོ་ཡིན་ནའང་འདྲ། མི་ཡིན་ནའང་འདྲ། ཁོ་རང་གིས་དེ་ལ་འབྲས་བུ་ཅིག་ཐོབ་དགོས་ཀྱི་རེད་བ། དེའི་འབྲས་བུ་དེ་ཟེར་གི་ད་དེའི་འབྲས་བུ་དེ། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་ཟེར་བ། བྱས་ཙང་དེའི་འབྲས་བུ་དེ་ཟེར་གི་ད་དེའི་འབྲས་བུ་དེ། ཚེ་འདི་ལ་ཕན་ཐོགས་པ་ཁོ་རང་གིས་མི་གི་ལུས་རྟེན་ལེན་ཡ་འདྲ་པོ་དང་། ཡང་ན་ཅིག་དུད་འགྲོ་ཁོ་རང་གི་ལུས་རྟེན་ལེན་ན་ཡང་དུད་འགྲོ་ཁོ་རང་གི་ཡང་ཁོ་རང་གི་ཅིག་ཁ་ཟས་ལ་སོགས་པ་དེ་ལོངས་སྤྱོད་འབྱུང་བ་དེའི་འབྲས་བུ་དེ། དེ་ག་ཚོད་ཕན་ཐོགས་ན། ཁོ་ཐེག་དམན་གྱི་ཁོངས་སུ་གཏོགས་དགོས་རེད། སྐྱེ་བ་ཕྱི་མ་མིའི་གོ་འཕང་ཐོབ་ལ་ཧ་ཅང་གི་ཕན་ཐོགས་མ་རེད། ད་ཞེ་དྲག་འབྲེལ་བ་ཡོད་མ་རེད། དེ་དེ་ད་སྟོབས་ཆེན་པོ་ཡིན་ན་འདི་འབྲེལ་བ་ཡོད་རེད་བ། དགེ་རྩ་སྟོབས་ཆེན་པོ་ཡིན་ན། དགེ་རྩ་སྟོབས་ཆེན་པོ་ཡིན་ན་དེ་དང་འབྲེལ་བ་ཡོད་མ་རེད། སྐྱེ་བ་ཕྱི་མ་སྦྱིན་པ་མེད། སྦྱིན་པ་ཕྲན་བུ་ཅིག་བཏང་ནས་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་ཡ་ལ་ཞེ་དྲག་འབྲེལ་བ་ཡོད་མ་རེད་ད། སྐྱེ་བ་ཕྱི་མ་དེ་གཏན་དེ་ལ་ལོངས་སྤྱོད་མྱོང་མ་མྱོང་གི་འབྲེལ་བ་རེད། སྦྱིན་པ་གཏོང་ད་རེད། ད་དེ་རང་ཆགས་སོང་བ། ད་རེད་རེད། ད་ལྟ་ཁྱེད་རང་གི་ད་ཡང་དེ་ག་ནས་ཆགས་ཡོད་རེད། བག་ལེབ་སྤྲད་ཡ་དེ་དགེ་བ་ཡིན་དམ་མ་ཡིན། བག་ལེབ་སྤྲད་ཡ། དགེ་བ་ཡིན། དགེ་བ་ཆེ་ཆུང་ག་ཡིན། དགེ་བ་ཆེ་ཆུང་ཅིག་ཡིན། དགེ་བ་ཆེ་ཆུང་ཅིག་ཡིན། མ་རེད་མ་རེད། ཆེ་ཆུང་ཅིག་ཡིན། ད་དེ་ད་ལུང་མ་བསྟན་མ་རེད། དགེ་བ་རེད་བ། ལུང་མ་བསྟན་གང་ཡིན། ལུང་མ་བསྟན་མ། མ་རེད་བ། འོ་ན་དགེ་བ་ཆེ་ཆུང་ག་ཡིན་ད་དེ། ལུང་མ་བསྟན་དེ་ཡོད་རེད། ད་དགེ་བ་ཆེ་ཆུང་ག་ཡིན། ད་མ་རེད་མ་རེད། ད་ཁོ་དགེ་བ་ཆེ་ཆུང་ག་ཡིན། ལུང་མ་བསྟན་དེ་ག་ཚོད་ཁུག་ཡོད་ཟེར་ན། ད་མ་རེད། ཁོ་ཚོ་ ལག་པ་ཆེ་ཡ། ལག་པ་ཡོད་རེད། ཁོ་རང་གི་བག་ལེབ་སྤྲད་ཡ་དེ། མ་མ་ཁོ་མ་ལག་པ་ཆེ་ཆུང་། ཁོ་རང་གི་བག་ལེབ་སྤྲད་ཡ་དེ། མ་རེད་མ་རེད། ཁོ་རང་གི་མ་རེད་མ་རེད། ད་ལྟ་དགེ་ལགས་ཁོ་རང་གི་བག་ལེབ་སྤྲད་ཡ་དེ་མ་རེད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 ། ད་དེ་ཉོ། བག་ལེབ་སྤྲད་ཡ་དེ་དགེ་བ་རེད་ཟེར་གི་རེད་བ། དགེ་བ་རེད་ཟེར་གི་རེད་བ། དགེ་བ་ཆེ་བ་རེད་ད་དགེ་བ་ཆུང་ངུ་རེད། ཆུང་ཆུང་ཅིག་རེད། ཆུང་ཆུང་ཅིག་རེད་བ། ཆུང་ཆུང་ཅིག་རེད། ཆུང་ཆུང་ཡིན་ན། ད་ལྟ་ངས་གཏོང་ཡ་བག་ལེབ་དེ་སྲིད་ད། ཆུང་ཆུང་ཇི་ལྟར་བག་ལེབ་གཏོང་ཡ་ལ་དགེ་རྩ་ཆུང་ཆུང་མི་ཆགས་པ་ཡོད་མ་རེད། ངས་གཏོང་ཡ་གི་ཆུ་ཚང་ནི་རིན་མེད་ཀྱི་ཐོག་ནས་ད་ཕ་གི་གྲོད་པ་ལྟོགས་པ་རེད་བ། ཡ་སི་སྤྲད་བཞག་རེད་བ། ད་ཁོ་ལ་ད་གྲོད་ཁོག་རྒྱག་གི་རེད་བསམ་སྤྲད་བཞག་རེད་བ། འོ་དེ་དེ་དགེ་རྩ་ཆུང་ཆུང་ཅིག་རེད། དགེ་བ་ཆེ་ཆུང་གི་ཁྱད་པར་ག་འདྲ་ཆགས་ཀྱི་ཡོད་ཁྱེད་རང་གི། བསམ་བློ་ཆེ་ཆུང་དགོས་རེད། ཨོ་ཅེ་བསམ་བློ་བཏང་གི་ཡོད་པ། བསམ་བློ་གཏོང་གི་རེད་བ་ད། ཚ་རྒྱུག་ད་ཅི་ཁྱོད་ཀ་བསམ་བློ་གང་ཡང་བཏང་གི་མེད་ཁོ་བཏང་གི་ཡོད་ཟེར་གི་འདུག་བ། ད་བསམ་བློ་གང་ཡང་མེད་པ་བཏང་བསྟན་གི་ཡོད་ཟེར། ད་ད་ཁོ་བསམ་བློ་ཆུང་ཆུང་ཅིག་བཏང་གི་ཡོད་ཟེར། ད་ནོར་ནས་དྲ་ནས། འདི་བག་ལེབ་སྤྲད་དེ། འདི་བག་ལེབ་སྤྲད་དེ། འདི་དགེ་རྩ་འདི་གིས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་བསམ་བློ་གཏོང་གི་ཡོད་མ་རེད། ཐར་པ་ཐོབ་པར་ཤོག་བསམ་བློ་གཏོང་གི་ཡོད་མ་རེད། ཨ་མ་རེད་རོ། དེ་རེད་བ། ད་རེད། ཡིན་ན་ཁོ་རང་ལ་མ་ཅིག་ད་དེ་འདྲ་ཐོག་ད་ལན་རྡོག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 ་ཕ་རྡོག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 ་ཕ་སོགས་ཆུ་རྡོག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 ་ཟེར་ཡོང་། ཆུ་དོང་གིན་དྲག་ཆ་ཆེན་པོ་རྡོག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 ་ཆུ་རྡོག་ཨ། མ་ཚད་རྡོག་ཨ། ཡ་རང་ཉིད་ལ་ཡ། མ་དེ། ཡ་འབྲས་བུ་བདེ་བ་འབྱུང་བ་ཙམ་གྱིས་ཁོ་དགེ་བའི་ངོ་བོ་ཡིན་པ་བཞག་མ་ཐུབ་པ་ཡིན་ཤར་ད་སྟོང་ངེ་ད་ཁྱོད་རང་ངི་ཐད་ད་ཁྱོད་རང་རི་ལ་ཡིན་མདོག་ཞིབ་པོ་བཟོ་གི་འདུག་བ། རང་ཉིད་ལ་ཡ་འབྲས་བུ་བདེ་བ་འབྱུང་བ་ཙམ་གྱིས་ཡ་རང་ཉིད་དགེ་བའི་ངོ་བོ་བཞག་མ་ཐུབ་པ་དེ་ཡིན་ཤར། རང་ཉིད་ལ་དགེ་བ་འབྱུང་བ་ཙམ་གྱིས་རང་ཉིད་དགེ་བའི་ངོ་བོ་བཞག་མ་ཐུབ་ཡིན་ཤར། རང་ཉིད་དགེ་བ་འབྱུང་བ་ཙམ་གྱིས། ག་རེ་ཟེར། བཞག་མ་ཐུབ་པ་དེ་ཡིན་ཤར། ག་འདྲ་ཟེར། རང་ཉིད་ལ་འབྲས་བུ་བདེ་བ་འབྱུང་བ་ཙམ་གྱིས་ཡིན་ཟེར་ད་ད་ཁྱོད་རང་པ་ཡིན་ད་མ་དེ་འདུག་མ་དེ་ད་ཁོ་ཚ་ལན་ཏག་སི་གཏོང་དེ་ལན་རྒྱག་གི་འདུག་སྤྱི་གཏོང་གི་ཆ་ནས་ད་སྤྱི་གཏོང་གི་ཆ་ནས་བཟོ་ལྟ་གི་ཡོད་མ་རེད། དེ་ཡིན་ན་ཡང་ད་ཁོ་ཞི་བོ་ཞི་བོ་གི་གྲྭ་ས་ཆེན་པོ་གི་རང་ལ་འགྲོ་སྟངས་ཡོད་མདོག་བྱེད་ཀྱི་འདུག་བ། ངས་ཚ་ཆེ་ནི་རྒྱག་གི་རེད། ཧ་གོ་སོང་བ་ཁྱེད་རང་། ཡ་རང་ཉིད་ལ་འབྲས་བུ་བདེ་བ་འབྱུང་བ་ཙམ་གྱིས་རང་ཉིད་དགེ་བའི་ངོ་བོ་བཞག་པ་ཡིན་པ་ཐལ། ཅི་ཆར། ཚ་ཡ་མ་ཐུབ་པ་ཡིན་ཙང་ལ་རེད། ཡ་ད་ལྟ་ཁྱེད་རང་ཆི་ཚང་འདི་འདྲ་མེད་པ་ཡ་གཞན་ལ་བག་ལེབ་སྦྱིན་པ་དེ་ཆོས་ཅན། རང་ཉིད་དགེ་བ་མ་ཡིན་པར་ཐལ། རང་ཉིད་དགེ་བ་མ་ཡིན་ད། རང་ཉིད་དགེ་བ་ཆོས་ཅན་མ་ཡིན་པར་ཐལ། ད་བཟོ་གི་རེད་ད་ཁྱེད་རང་། མ་དེ་མ་དེ་མ་དེ་ད་ཐོ་ད་དེ་ད་དེ་ཁྱོད་རེད། རྡོག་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 བཟོ་རྡོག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 ་ལྟ་གི་རེད། རྡོག་རྡོག་རྡོག་བཙལ་གི་རེད། ར་རྡོག་རྡོག་བཙལ་ཁྱོད་རང་བཙལ་གི་རེད། མ་དེ་དེ་ཟེར་དེ་དེ་དེ་དྲག་གི་ཆོག་མ་དེ་ཁྱོད་དེ་འདྲ་བཤད་དེ་སྐད་ཆ་ལོང་བཤད་ལ་མ། ཁྱོད་སྐད་ཆ་བཤད་ཐོག་དེ་འདྲ་གི་མ་ད་ཁྱོད་མ་དེ་མ་དེ་ད་མ་དེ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 ་ཁྱོད་ངས་ཁྱེད་སྐད་ཆ་ཅིག་བཤད་མ་དེ། ཁྱོད་སྐད་ཆ་བཤད་ཀྱི་དེ་ཡིན་ན་འཇང་ཆེ་དེ་ཡིན་ན་ནོར་ཆེ་དེ་གི་འདུག་ངས་གི་ཚེ་ལས་རྡོག་རྡོག་བྱས་ན་ཡིན་ན་ཡང་ཧྲི་ཐག་ཐག་ཐག་རྒྱ་ཆེ་འགྲོ་གི་འདུག་སྐད་ཆ་དྲང་པོ་བཤད་ཡིན་ད། ཁོ་གྲྭ་ས་ཆེན་པོ་སྐྱོང་ཚོ་འགྲོ་སྟངས་དང་སྐད་ཆ་བཤད་སྟངས་དང་ཡིན་ན་ཡང་གྲྭ་ས་ཆེན་པོ་སྐད་ཆ་དེ་ཚོ་འདུག་ཡ་རང་ཉིད་ཀྱི་ཡ་འབྲས་བུ་བདེ་བ་འབྱུང་བ་ཙམ་གྱིས་རང་ཉིད་དགེ་བའི་ངོ་བོ་བཞག་ཐུབ་པ་ཡིན་པར་ཐལ། ད་ཡིན་ད་ཁྱེད་རང་། རང་ཉིད་དགེ་བ་འབྱུང་བ་རང་ཉིད་དགེ་བའི་ངོ་བོ་བཞག་ད་ཅི་ཆགས། ས་ཡ་མ་ད་བ་ཡིན་ཙང་། ཡ་ད་ལྟ་ཁྱེད་རང་ཆི་ཚང་འདི་འདྲ་སྒོམ་ཆི་ཚང་འདི་འདྲ་མེད་པ་གཞན་ལ་བག་ལེབ་སྦྱིན་པ་དེ་ཆོས་ཅན། རང་ཉིད་དགེ་བ་མ་ཡིན་པར་ཐལ། ཆི་ཚང་འདི་འདྲ་རང་ཉིད་དགེ་བ་གང་ཡིན། ས་དགེ་བ་ཆོས་ཅན་མ་ཡིན་པར་ཐལ། སེམས་པ་དེ་དགེ་བ་རང་ཉིད་དགེ་བ་གང་ཡིན། སེམས་པ་དེ་དགེ་བ་རང་ཉིད་དགེ་བ་གང་ཡིན། རང་ཉིད་དགེ་བ་ཆོས་ཅན་མ་ཡིན་པར་ཐལ། མ་རེད་མ་རེད། དགེ་བ་ཆོས་ཅན་རེད་ཟེར། སེམས་པ་དེ། དགེ་བ་ཆེན་པོ་ཅིག་མ་ཡིན་པ་དགེ་བ་ཆོས་ཅན་མ་ཡིན་པར་ཐལ། མ་རེད། རང་ཉིད་ལ་དགེ་བ་འབྱུང་བ་དང་རང་ཉིད་དགེ་བ་ཡིན་པ། མ་དེ་མ་དེ། མ་རེད་མ་རེད། ད་ཉོ་མ་རེད། ཡོད་རེད་བ། ལྷོད་ལྷོད་ཡིན་ལྷོད་ལྷོད་ཡིན། ལྷོད་ལྷོད་ཡིན་ད། ད་དེ་འདྲའི་ལ་དགོས་ད། མ་རེད་མ་རེད་མ་རེད། རང་ཉིད་དགེ་བ་ཆོས་ཅན་མ་ཡིན་པར་ཐལ། མི་ཆོས་ཅན་ཡིན་ལ་མི་ཡིན་དགོས་ར། མི་ཆོས་ཅན་ཡིན་པ་ལ་མི་ཡིན་སྐྱབས་ཤར། མི་ཆོས་ཅན་ཡིན་ལ་མི་ཡིན་དགོས། ཚ་དགེ་བ་ཆོས་ཅན་ཡིན་པ་ལ་དགེ་བ་ཡིན་དགོས་དགོས། སྐྱབས་ཤར། དེ་དགོས། ས་ཅི་དང་། ཁ་ཚ་ཅི་དང་། ཡ་ད་ལྟ་ཁྱེད་དང་འདི་འདྲ་མིན་པ་གཞན་ལ་བག་ལེབ་སྦྱིན་པ་དེ་ཆོས་ཅན། ཡ་རང་ཉིད་དགེ་བ་ཡིན་པར་ཐལ། བསམ་པ་དེ་ཤེས་གཏོང་གཏོང་བསམ་པ་དེ་ཤེས། གཏོང་བསམ་པ་དེ་ཤེས་ཅན། མ་དེ་ཁྱོད་ཁྱོད་རང་གི་ལན་འགྲོ་དུ་འཇོག་བག་ལེབ་དགེ་བ་ཡིན་པར་ཐལ། མ་དེ་ཁྱོད་རང་ཁྱོད་རང་བག་ལེབ་འགྲོ་དུ་ཁྱོད་རང་གི་ལན་འཇོག་ནང་ཤོག་ཁྱོད་རང་ལན་འཇོག་ནང་ཁྱོད་རང་ཆོག་ལེ་མ། ད་ལྟ་ངས་ཁྱོད་རང་སྐད་ཆ་བཤད་ནས་ཁྱོད་རང་ལན་འདེབས་པ་དེ་ཁྱོད་རང་འགྲིག་པ་ཡིན་ཟེར་ན་ཧ་ཅང་ཐག་ཆར་ཆོག་མ་རེད་མ་རེད། བག་ལེབ་དགེ་བ་ཡིན་པར་ཐལ་ཟེར་མཁན་ལན་གི་རེད། མ་དེ་ཁྱོད་རང་གི་ད་རེས་ལབ་དང་དགེ་བ་ཆོས་ཅན་རེད་ཟེར། མ་རེད་མ་རེད། དེ་འདྲའི་གི་སྦྱིན་པ་གཏོང་ཡ་དེ་ཟེར་བ། རེད་མ་རེད་མ་རེད། དགེ་བ་ཆོས་ཅན་རེད་ཟེར་ཚར་ལ་ད་ཆོག་རེད་རེད་མ་རེད། ད་ན། རྒྱ་ལ་ཁེལ་མ་དེ་དེ་ལོ་མ་དེ་གི་ངོ་རེད། དེ་ཚོ་དགེ་ངོ་ཡག་ཏུ་འགྱུར་ལ་མ་ཆོག་དེ་ཚོ། གཏོང་སེམས་དེ་ཡག་གི་ལོ་མ་དེ་རེད་ད་ཁྱོད་རང་། མ་རེད། དེ་ཡིན་ན་ཁམ་གོང་མའི་དེ་ལ་མི་དགེ་ལ་སོགས་པ་ཐག་ཡོད་རེད་ཁྱོད། རྣམ་སྨིན་ག་རེ་ཟ། རྣམ་སྨིན་མི་དགེ་བ་དང་དགེ་བ། སྐྱེས་པ་ཙམ་གྱིས་རང་ནི་དགེ་མི་དགེ་ངོ་བོ་བཞག་ཐུབ་ལེ་མ་བྱུང་། ད་མ་རེད་མ་རེད། ད་མ་རེད། དེ་འདྲ་མ་ མི་དགེ་བ་རྩ་བ་ནས་ཡོད་ལ་མ་རེད་བ། དེ་ནི་དགེ་བ་ཡོད་རེད་ས་དེ་ངོས་ཀྱི་ནོར་གྱི་ཐོག་སུ་ཡོད་རེད་བ། ཁ་གོང་མ་ནང་བཞིན་ཡོད་མ་རེད། གོང་མ་ཐམས་ཅད་ལོག་སྨྲ་དེ་ཚོ་ཡང་དེ་ཉོན་མོངས་པ་ལ་གོ་དགོས་རེད་ཟེར་ནས་འཛེམ་ནས་ཡོད་རེད་བ། ཁྱེད་རང་མགོ་འཁྲུལ། ཁྱེད་རང་རྒྱ་ས་ས་དེ་གྲོང་རྒྱ་འགྲོ་ས་ནས་མགོ་འཁྲུལ་ནས་ཁྱེད་ཚོ་རེད་ད་རེད་ཡོང་ས་ས། དགེ་བཤེས་མ་དེ། མ་རེད་མ་རེད་མ་རེད། དགེ་བཤེས་འདི་རེད་རེད་ད། དགེ་བཤེས་ལ་དེ་འདྲ་མ་རེད། དགེ་བཤེས་མ་རེད་ད་ད། ཁོ་རང་གི་མ་རེད། སྐད་ཆ་བརྗོད་རེད་ད་ཁྱེད་དེ་ཆ་ཙམ་མ་རེད་ག་མ་རེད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 ། ད་ད་ལ་ལས་ཚིག་གོ་ང་ཚོ་ལས་ཡིན་ད། ཁོ་རང་གི་རྣམ་ཐར་སྒོ་ཞིག་ལན་རྒྱག་ཤོག་ཨ། ཁོང་གི་ཏག་ཏག་ཏག་ས་འགྲོ་གི་འདུག་བ། ཁྱེད་རང་གི་དམ་བཅའ་དེ་ག་རེ་ཡིན་ཟེར་ན། ཁྱོད་རང་གི་བག་ལེབ་སྤྲད་ཡ་དེ། ཐེག་ཆེན་ཐུན་མོང་གང་རུང་གི་ཁོངས་སུ་མ་འདུས་པའི་ཆོས་ཡིན། དེ་ཁྱེད་རང་གི་རྩ་བའི་དམ་བཅའ་རེད་བ། ཆོས་ཨེ་ཡིན། ད་རེད་བ། ད་མ་རེད་མ་རེད་མ་རེད། ད་མ་ཆོས་ཡིན་ཟེར་བ་དེ་ཁས་ལེན་པ་རེད་བ། ཐེག་པ་ཆེ་ཆུང་གི་ཆོས་ཟེར་ཡ་དེ་ཁྱོད་རང་སྐད་ཆ་བཤད་པ་ནང་བཞིན་མིན་ཟུར་བཞག་ཟུར་བཞག་གི་ཐོག་ནས་རྒྱག་དགོས་ཟེར་ཚར་ལེ་རེད། མ་རེད་མ་རེད། ད་དེར་ཁྱོད་རང་དྲི་བ་ཅི་དྲིས་ཏེ་ཚེ་འདི་འདྲ་ཨེ་ཡིན་ཟེར་མ་ཡིན་ཟེར་ཚར་ལེ་རེད། མ་རེད་མ་རེད་མ་རེད། ད་ཁོ་རང་གི་ཆོས་ཡིན་ཟེར་གི་རེད་བ། རྫོགས་ཚར་རེད། རྫོགས་ཚར་རེད། དེ་རྫོགས་ཚར་ན་ཨུ་ཚུགས་གཏོང་རྒྱུ་ཡོད་ལ། ད་ནི་ཁྱོད་འུ་ཐུག་རྒྱག་ཡ། བགྲོ་གླེང་ཨུ་ཚུགས་གཏོང་རྒྱུ་ཡོད་ལ་མ་ཆོག་ལི་ཀ་ལས་ན་ཨུ་ཚུགས་གཏོང་རྒྱུ་ཡོད་ལ། མ་རེད་མ་རེད་མ་རེད། དེ་མ་རེད། ང་རང་ཚོ་དེ་ལུང་དང་རིགས་པ་ཟེར་གྱི་དེ་རྫོགས་ཡོད་ཀྱི་མ་རེད། ངོ་ནས་མ་རེད། ལུང་དང་རིགས་པ་རྫོགས་ཡ་མ་ཁྱོད་རང་རྫོགས་ཡ་ད། ཁྱོད་རང་ལང་ཚོ་རྫོགས་འགྲོ། ཁྱོད་རང་ཤི་ད་མི་འདུག་ལོ་ཉུང་ཆུང་མི་འདུག་ཨ་རེད། དགོན་པ་ཅི་མེད་ན་ས་ཅི་པ་དེ་མེད་ན་ཟ་ཁང་ཕྱི་མ་ཞིག་ལང་ཚོ་རྫོགས་འགྲོ་གི་ད། མ་རེད་མ་རེད། ཁོ་ད་ལྟ་གི་དམ་བཅའ་འདི་རེད་ད། རྡོག་རྡོག་བཟོ་ཚར་ལེ། མ་རེད། ཁོ་ཐེག་པ་ཆེ་ཆུང་ཁྱད་པར་ཟེར་ཡ་དེ་ མ་རེད་མ་རེད། ཟུར་བཞག་ཟུར་བཞག་སྒོ་ནས་རྒྱག་དགོས་ཟེར། མ་རེད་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 མ་རེད། ད་ད་ཁོ་དམ་བཅའ་དེ་ག་རེ་ཡིན་ཟེར་ན། ད་ལྟ་གི་བག་ལེབ་སྤྲད་ཡ་དེ་ཆོས་ཡིན་ཟེར་དགོས་རེད། ཁོ་ཆོས་ཡིན་ན་ཡང་ཁོ་ཆེ་ཆུང་ཡོད་ལབ་པ་རེད། ད་ཆོས་ཡིན་པ་གང་ཞིག་ཆོས་ཆེ་ཆུང་གང་རུང་ཡིན་པའི་ཕྱིར་ཟེར་ན་ཁྱེད་རང་གི་རྟགས་ལས་མ་རྣམ་ཐར་སྒོ་ཞིག་ལེན་རྒྱུ་ཨ། ད་རྣམ་ཐར་སྒོ་ཞིག་ལེན་རྒྱུ་ཨ། རྣམ་ཐར་སྒོ་ཞིག་ལེན་རྒྱུ་ཨ། གསལ་པོ་བཟོ་གི་ད་རེད། དེ་འདྲའི་གི་ཨ་ནི། ས་ཆ་ཡིན་མ་ ཐར་པ་དང་ཐམས་ཅད་མཁྱེན་པ། ཐར་པ་དང་ཐམས་ཅད་མཁྱེན་པ་གང་ཡང་ཐོབ་འདོད་མེད་པའི་ཐོག་ནས་ཟེར་བ། དེ་འདྲའི་གི་ཨ་ནི་དཔེ་ཅིག་སྤྲང་པོ་དཔེ་མིག་ལོང་བ་ཅིག་ལ་ཨ་ནི་ང་རང་གི་ལ་ད་བག་ལེབ་ལག་པ་ནས་ཁུར་ཏེ་བག་ལེབ་དེ་གཏོང་བའི་དེ་འདྲའི་གི་བསམ་པ་གཏོང་བའི་སྐབས་ཀྱི་ད་བསམ་པ་དེ་ཆོས་ཅན་ཡིན་ཟེར་བ་ད། ལོ་མ་ཆོས་ཅན་དེ་ལ་མ་རེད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 ། དགེ་བ་ཡིན་པར་ཐལ། དེ་ཆེ་ཆུང་ཟེར། མ་རེད་མ་རེད་མ་རེད། དེ་དགེ་བ་ཡིན་པར་ཐལ་འདོད་ཟེར། དེ་ཆོས་ཆོས་མ་ཡིན། དེ་མི་ཆོས་མ་ཡིན་ཟེར་འདྲ། དེ་ཆོས་ཆོས་མ་ཡིན། དེ་ཆོས་ཡིན་ཟེར་གི་རེད་བ། ཆོས་མ་ཡིན། མ་རེད་བ། དེ་ཆོས་ཡིན་ཟེར། མ་རེད་བ། ད་ཆོས་ཡིན་ལབ་པ་རེད་བ། ཆོས་རེད། ཆོས་ཡིན་ན། ཆོས་ཆེ་ཆུང་། ཆོས་མ་རེད། དེ་མི་ཆོས་མ་རེད། ཆོས་ཡིན་ཟེར་གི་རེད་བ། ཆོས་ཡིན་ན་ཟེར། དེ་ལ་འབྲས་བུ་ཡོད་པར་ཐལ་ཟེར་གི་རེད། འབྲས་བུ་དགེ་བ་ཡོད་རེད་བ། འབྲས་བུ་དགེ་བ་ཡོད་རེད། སྦྱིན་པའི་ལོངས་སྤྱོད། སྦྱིན་པའི་ལོངས་སྤྱོད་ལབ་ཀྱི་རེད་བ། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་གི་རེད་བ། དེ་འདྲའི་དགེ་བ་དེ་ཆོས་ཅན། དགེ་བ་ཆེ་ཆུང་མ། དེ་འདྲའི་དགེ་བ་དེ་ཆོས་ཅན། དགེ་བ་ཆེ་ཆུང་གང་རུང་གང་སུ་འདུ་བའི་ཕྱིར། ང་རང་བག་ལེབ་སྤྲད་དེ་དགེ་བ་ཆུང་ཆུང་ཡིན་ཟེར་ཁོ་རང་དེ་གསུངས་སོང་། དགེ་བ་ཆེ་ཆུང་གི་ བག་ལེབ་མང་པོ་སྤྲད་ན་དགེ་བ་མང་པོ་ཆགས་རེད་བ། དགེ་བ་ཆེ་ཆུང་གི་ཁྱད་པར་དེ་ཆོས་ཅན། ང་རང་གི་གཏོང་གི་དེ་བག་ལེབ་གཏོང་གི་འདུག་བ། དེ་འདྲའི་གི་སེམས་པ་དེ་དགེ་རྩ་ཆུང་ཆུང་ཅིག་ཡིན། སྤྱིར་བཏང་བག་ལེབ་ཆུང་ཆུང་གཏོང་ལ་དགེ་རྩ་ཆུང་ཆུང་གི་ཁྱད་པར་ཡོད་མ་རེད་ཟེར། དེ་འདྲའི་གི་དགེ་རྩ་ཆེ་ཆུང་གི་ཁྱད་པར་དེ་ག་ནས་བཞག་གི་ཡོད་ཟེར་གི་བསམ་བློ་གཏོང་བཞག་དགོས། བསམ་བློ་གཏོང་། ད་བསམ་བློ་བཏང་ཡང་འདུག་ཨ་ཟེར་གི་དེ་བསམ་བློ་གཏོང་ཡང་ཡོད་རེད་བ། བསམ་བློ་གཏོང་ཡང་མེད་ན་བག་ལེབ་སྤྲད་གི་མ་རེད་བ། ག་རེ་བྱེད། དེ་ད་ཡིན་ཚར་འགྲོ་གི་རེད། ཚར་འགྲོ། བསམ་བློ་རྒྱ་ཆེ་ཆུང་ཧོས། མ་རེད་མ་རེད་མ་རེད། ཚར་རེད་བ། བསམ་བློ་གཏོང་ནས་བག་ལེབ་སྤྲད་གི་རེད་བ། བསམ་བློ་མ་གཏོང་བག་ལེབ་སྤྲད་གི་ཡོད་མ་རེད། བསམ་བློ་རྒྱ་ཆེ་ཆུང་དགོས་རེད། ད་ཚར་འགྲོ་དེ་ཡིན་ཚར་ག་རེད། སངས་རྒྱས་པའི་ཆོས་ཟེར་དེ་བྱེད་བདེ་པོ་ཞེ་པོ་ཅིག་རེད། འཕགས་པ་འདྲ་པོ་ཞིག་བསུ་བ་ཡིན་ན་ལ། དངོས་གནས་རང་ལ་ག་རང་ལ་མེད་མེད་མེད་བྱེད་མྱོང་། ཟས་ཆེ་ཆུང་ཅིག་འདྲི་བ་ནི། འདི་སྔ་ནས་དྲན་ཏེ་ཁོ་རང་ལ་ཕན་པ་ཤོག་སྐྱེ་བ་ཕྱི་མ་ཡིན་ན་ལ་ནི་པ་ཅིག་ཁོ་རང་ལ་འདི་རེད་ཅིག་བཀྲ་ཆེ་ཡང་བ་ཤོག་འདི་ངས་སངས་རྒྱས་ས་ལ་འགྲོ་ཡ་གི་དགེ་རྩ་གོ་བོ་ཐོབ་ཡ་གི་ཕན་པ་ཤོག་ཟེར་ན། སྔ་ནས་ཆེ་དེ་ལས་ཆེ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 ་ས་ར་མ་ རེད་མ་སོང་ད། རེད་དོ་རེད་མ། ཁོ་ད་ལྟ་ཡོད་རེད་བ། དཔེ་ཆ་གཏོང་གི་མི་འདུག་མ་རེད་མ་རེད། ཧ་གོ་ས་རེད་བ། མ་རེད། ཁོ་དམ་བཅའ་འདི་རེད། ད་ཐེ་རོ་གིང་ཐེ་ཚོམ་སོ། མ་རེད་མ་རེད། ཡིན་གཅིག་མིན་གཅིག་གི་ནང་པ་ཡིན་ན་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་གང་རུང་གཅིག་ཡིན་དགོས་ལ་སོ། དེ་མ་རེད་མ་རེད་ད། དེ་ལ་དེ་རོ་ཐམས་ཅད་དེ་ལ་དེ་རེད་ད། ཉོ་ལྷོད་ལྷོད་ཉོ་ཨ། ཁོ་རྩ་བའི་དམ་བཅའ་ག་འདྲས་བཞག་ཡོད་པ་རེད་ཟེར་ན། ད་ཅི་བག་ལེབ་ཅིག་སྤྲད་ཡོད་པ་དེ་ཁོ་བསམ་བློ་གང་ཡང་མ་བཏང་པའི་སྒོ་ནས་བག་ལེབ་སྤྲད་པ་ཡིན་ལབ་པ་རེད། བསམ་བློ་གང་ཡང་མ་བཏང་ནས་བག་ལེབ་སྤྲད་མཁན་ཅིག་ཡོད་མ་རེད། ལྐུགས་པ་ཡིན་ན། ཁོ་དམ་བཅའ་རེད། ཁོ་དམ་བཅའ་རེད། དེ་དམ་བཅའ་རེད། བསམ་བློ་གང་བཏང་མ་བཏང་སོང་མ་རེད། ཕན་སེམས་ཀྱི་སྐབས་ནས་མ་ལབ་པ་ཡ་ཟེར་མ་གཏོགས་ཡོད་ཞིག་ད་ཕན་སེམས་ཀྱི་སྐབས་ནས་མ་ལབ་པ་ཡོད་ཞིག་ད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 ་ཚར་སོང་། ད་ག་ང་ཉེ་བ། ངས་ད་གི་ག་ལ་རེད། ད་མ་རེད། མ་རེད་མ་རེད། ཉེ་བ། ད་གི་ག་རེ་ལ་རེད། ད་གི་ག་རེ་ལ་རེད། ཨ་ནི་ཐར་པ་དང་ད་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་བསམ་པ་དེ་མེད་པ་ཅིག་ཀུན་སློང་དེ་མེད་པ་ཅིག་ཨ་ནི་འདི་གའི་ཐར་པ་ཐོབ་ན་བསམ་པའི་ཀུན་སློང་དེ་མེད་པ་ཅིག་དེ་ལ་ང་ནས་ཡོད་འགྲོ། ང་རང་བག་ལེབ་ཅིག་ལག་པ་ནས་ཁུར་འགྲོ། བག་ལེབ་ཅིག་ཁུར་འགྲོ་བ་ཅིག་ཕ་གི་ལ་མི་ལོང་པ་གྲུབ་པ་རྟོགས་པ་ཤེས་རབ་ཅིག་གིས་ནི་ད་གང་ཅི་གྲུབ་པ་རྟོགས་པ་ཅིག་ཡོད་པ་ཅིག་དེ་གའི་ལམ་སང་པ་ཅིག་བག་ལེབ་དེ་ཁོ་ལ་སྤྲད་རོགས་ཅིག་ཟེར་བ་དེ་ང་ཅི་ཅི་གས་ཁོ་ཅིག་ད་ཐེག་པ་དེ་ད་སངས་རྒྱས་གོ་འཕང་དང་ཐར་པ་དང་གས་ཁོ་ཅིག་བསམ་བློ་མ་བཏང་དེ་སྤྲད་བཞག་ན། ད་ཁོ་ལ་ཕན་གི་རེད་བསམ་བློ་བཏང་བཞག་ན། ཕན་གི་རེད་བསམ་བློ་བཏང་བཞག་ན། ད་དེ་ཆོས་དེ་ནང་པ་སངས་རྒྱས་པའི་ཆོས་རེད། རོ་མེད་ན་མེད་མེད་ཆོས་རེད། ནང་པ་སངས་རྒྱས་ཆོས་ཟེར་མེད་ད་ཆོས་རེད། རོ། ཆོས་རེད། ཨ་རེད། ཐེག་ཆེན་ཆོས་མ་རེད། ཐེག་དམན་ཆོས་མ་རེད། རེད་རེད། ད་ཁོ་ད་དེ་མ་རེད་མ་རེད། མ་རེད་མ་རེད། ད་དེ་ཐེག་ཆེན་ད་མ་རེད་མ་རེད། ད་མ་ལྷོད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 ། ད་ཁོ་ད་ལྟ་ག་རེ་ལབ་པ་རེད་ཟེར་ན་ང་ད་མ་རེད་མ་རེད། ད་ཉོན། ཡིན་པ་ད་ཐེག་ཆེན་གྱི་ཆོས་ཡིན་པ་གང་ཞིག་ཐེག་དམན་གྱི་ཆོས་ད་གང་རེ་ཅིག་སྒྲུབ་དགོས་ར། སྐོར་ར་སྐྱོན་བརྗོད་བྱས་ད་མ་ཅིག་ད་མ་སྒྲུབ། ད་ཁ་ཐུག་ལ་ད་ཁ་ཐུག་ལ། ད་ཁྱེད་རང་ད་མ་གོ་མ་གོ་མ་ད། ད་ཐེག་ཆེན་ཆོས་ཡིན་ལ་ད་མ། ཁོ་རང་གི་རྩ་བའི་བསམ་པ་རེད། མ་རེད། ཁོ་རང་མ་ཤ་བ་ནོ་རི་བོ་རང་དུ་བཏང་ང་ཚོ་ར། ད་འདི་ཆོས་ཅན། ད་ཁ་ཐུག་ལ་ད་མ་ཁ་ཐུག་ལ་ད། ཁོ་རང་རྩ་བའི་དམ་བཅའ་དེ་རེད། དེ་འདྲའི་བག་ལེབ་སྤྲད་པ་དེ་ཆོས་ཅན། ཐེག་ཆེན་ཐེག་དམན་གང་རུང་གི་ཆོས་ཡིན་པར་ཐལ་ལ་ད་མ་གཏོང་ད། འོ་ད་གཏོང་དགོས་ར། ད་སྐོར་ར་སྐྱོན་བསྡད་དེ་འདུག་མ་རེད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 ། མ་རེད་ད། མ་རེད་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 ད། མ་རེད་མ་རེད་ད། ལྷོད་ལྷོད་ཡིན་ད། ད་འདི་ལབ་པར་ད་ལྟ་ང་གཉིས་དང་པོ་ཁོ་རང་གི་རྩ་བའི་དམ་བཅའ་ག་འདྲ་བཞག་ཡོད་མེད་གོ་གི་མི་འདུག་ད་ནི་ཁོ་རང་བག་ལེབ་སྤྲད་དེ། མ་རེད་མ་རེད། ཁྱོད་གོ་གི་མི་འདུག་ཁྱོད་མི་འདུག་ཐེག་ཆེན་གྱི་ཆོས་མ་རེད། ཐེག་དམན་གྱི་ཆོས་མ་རེད། ཐེག་པ་ཆེན་པོ་མ་ཡིན། ཐེག་དམན་པ་མ་ཡིན། ནང་པ་སངས་རྒྱས་པ་ཡིན་ཟེར་ངས། འོ་དེ་རེད། མ་རེད་མ་རེད། ད་དེ་མ་རེད་མ་རེད་ལ་ཁོ་རང་དེ་བཤད་དེ་མ་རེད་མ་རེད་ལ་བརྗོད་མ་རོགས། ཁོ་རང་ད་ལྟ་འགྱུར་བ་ཅིག་ཙམ། ཁོ་རང་གི་ད་མ་རེད་ལྷོད་ལྷོད་ཡིན་ད། ཁོ་རང་གི་ཐེག་ཆེན་ཐུན་མོང་གང་རུང་གི་ཁོངས་སུ་མ་གཏོགས་པའི་ཆོས་ཅིག་ཡོད་ལབ་པ་རེད་ཁོ་རང་། ད་ལྟ་བག་ལེབ་སྤྲད་དེ་ཐེག་ཆེན་གྱི་ཆོས་མ་རེད། ཐེག་དམན་གྱི་ཆོས་མ་རེད་ལབ་པ་རེད། དེ་མ་རེད་བ། དེ་རྒྱུ་མཚན་ག་རེ་རེད་ལབ་པ་རེད་ད། ཐེག་དམན་གྱི་ཆོས་ག་རེ་ཡིན་པ་ཐལ། མ་རེད་མ་རེད་མ་རེད། རིགས་པ་ཡོད་ན་དེ་མགོར་གཏོང་དགོས་ར། མ་རེད་མ་རེད་ད། ཁོ་རང་སྐྱོན་བརྗོད་བྱས་ཏེ་དེ་འགྲིག་གི་མ་རེད། མ་རེད་ད། ཆོས་ཡིན་མ་རེད་མ་རེད། ཁོ་དེ་ག་རེ་ལབ་པ་རེད། མ་རེད་མ་རེད། དཔེ་ཆ་མི་ཤེས་མཁན་དང་། རིགས་པའི་གྲུབ་མཐའ་མེད་མཁན་ཚོར་ཅིག་ལྟ་ཞིག་གཏོང་འགྲོ་གི་འདུག་བ། མ་རེད་མ་རེད། རིགས་པའི་གྲུབ་མཐའ་ཡོད་མཁན་དཔེ་ཆ་ཤེས་མཁན་དེ་ལྟ་ཞིག་གཏོང་འགྲོ་གི་འདུག་མ་རེད་གི། ད་ཐེག་ཆེན་ཐེག་དམན་གང་རུང་གི་ཆོས་ཡིན་པ་ཐལ་ལེན་ལབ་དགོས་ར། མ་རེད་མ་རེད། ཡོད་ན། ད་ཁོ་དེ་ག་རེ་རེད་ལབ་པ་རེད། ཁོ་རང་གི་དེ་ཕན་ག་ནས་ཐོགས་པ་རེད་ལབ་པ་རེད། ཆོས་ཡིན་ལབ་པ་རེད། མ་རེད་མ་རེད། ད་མ་རེད་མ་རེད་མ་རེད། ད་ཁྱོད་ད་ཕན་དེ་ཐོགས་ར། ཁོ་ཆོས་མ་ཡིན་པ་ཐལ་ལབ་པ་རེད། ངས་ཆོས་མ་ཡིན་པ་ཐལ། བསམ་བློ་གང་ཡང་མ་བཏང་བའི་ཕྱིར་ལབ་པ་རེད། བསམ་བློ་གང་ཡང་མ་བཏང་། ཁོ་རྩ་བའི་དམ་བཅའ་རེད། ཁོ་རང་དེ་ལ་སུ་ད་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་གང་ཡང་བསམ་བློ་མ་བཏང་བ། ཁོ་རང་ཏུ་ཡོད་ང་ཟེར་གི་རེད། ཡིན་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཐོབ་རོགས་སྙམ་དགོས་བསམ་པའི་བློ་དེ་གང་ཡང་གཏོང་མེད། ཡིན་ན་ཁོ་རང་ལྟོགས་གི་རེད་བ། ལྟོགས་གི་རེད་བ། ལྟོགས་ཡིན་ཙང་ཁོ་རང་བག་ལེབ་སྤྲད་ན་ལྟོགས་ཡི་སྡུག་བསྔལ་སེལ་གི་རེད་བ། དེ་གི་བག་ལེབ་དེ་ཆོས་ཅན། འོ་ཡ། དགེ་བ་ཆེ་ཆུང་གང་རུང་གི་ཁོངས་སུ་འདུ་བ། བག་ལེབ་ཟེར་མ་རེད། བག་ལེབ་དགེ་བ་ཡིན་ཟེར་གི་ག་ཡིན་རེད། བག་ལེབ་དགེ་བ་ཡིན་ཟེར་གི་མ་རེད་ད། བག་ལེབ་སྤྲད་དེ་ཆོས་ཅན་ཟེར། ད་ཉོ་ཉོ། བག་ལེབ་སྤྲད་དེ་ཆོས་ཅན་ཟེར། བག་ལེབ་སྤྲད་དེ་ཉོ་ཉོ་ཉོ། ཁྱོད་ཁོ་རང་གི་བག་ལེབ་ཅིག་སྤྲད་གི་ཡོད་རེད་བ། དེ་འདྲའི་གཏོང་ཡག་གི་ལས་ཀ་ཅིག་ཡོད་རེད་བ། དེ་ནི་དེ་ཆོས་ཡིན་ལབ་པ་རེད་བ། ལས་ཀ་དེ་མ་རེད། སེམས་པ་དེ་ཟེར་དགོས་རེད། ད་དེ་ཉོ་ཤོག་དེ་འདྲའི་གི་སེམས་པ་དེ་ཆོས་ཅན་ཟེར། དགེ་བ་ཆེ་ཆུང་གང་རུང་གི་ཁོངས་སུ་འདུ་བ་ཐལ། འདོད་རེད་བ། དེ་འདྲའི་དགེ་བ་ཆེ་ཆུང་དེ་ཆོས་ཅན་ཟེར་བ། དེ་ཡང་དགེ་བ་ཆེ་ཆུང་གི་ཚད་དེ་ཆོས་ཅན། ད་ཡིན་ཡ། དེ་བ་དེ་འདྲའི་དགེ་བ་དེ་ཆེ་ཆུང་དེ་ཆོས་ཅན། ཆེ་ཆུང་གི་ཁྱད་པར་དེ་སེམས་ཀྱི་ཀུན་སློང་སྟེང་ནས་འཇོག་དགོས་པ་ཡིན་པའི་ཕྱིར། སེམས་ཀྱི་གང་རུང་དེ་ནི། སེམས་ཀྱི་གང་རུང་། ཀུན་སློང་སྟེང་ནས་འཇོག་དགོས་པ་ཡིན་པའི་ཕྱིར། དེ་འདྲའི་ཀུན་སློང་དེ་ཆོས་ཅན། དེ་འདྲའི་ཀུན་སློང་དེ་ཆོས་ཅན། ཡ་ཚེ་འདི་ལ་ཁོ་རང་གི་དམིགས་པ་ཡིན་པ་ཐལ། ཅི་ཕྱིར། ཚེ་འདི་ལ་ད་ཉོ་ཉོ། ཚེ་འདི་ལ་དམིགས་པ་མ་ཡིན་ན། ཚེ་ཕྱི་མ་ལ་དམིགས་པ་ཡིན་པ་ཐལ། ཡིན་མིན་མ་རེད། ཚེ་འདི་ལ་དམིགས་པ། ཚེ་ཕྱི་མ་ལ། ཚེ་འདི་ཕྱི་གང་རུང་ཚེ་འདི་ལ་དམིགས་པ་མེད་དེ། ཁོ་ལ་ད་དམིགས་ཐུབ་མ་རེད། ཁོ་དབང་པོ་ཚོ་མ་ཚང་གི་ངས་ཁ་ལ་རོགས་པ་བྱེད་རོགས་ག་རེ་ལབ་དགོས་རེད། རེད་རེད་རེད་རེད། ཚེ་ཕྱི་མ་བསམ་གཏོང་ཡ་མ་རེད། ད་ཉོ་ཆོག་ཉོ་ཆོག་ཉོ་ཆོག་ཨ་ནི་ཁྱེད་རང་གི་བག་ལེབ་སྤྲད་ཡག་གི་དེ་གི་ཀུན་སློང་དེ་ཆོས་ཅན། ཚེ་འདི་དང་ཚེ་ཕྱི་མ་གང་རུང་ལ་མ་དམིགས་པ་ཐལ། དམིགས་མ་དམིགས་མ། ད་ནི་ཉོ་ཆོག་དམིགས་པ་གང་ཡང་མེད་པ་ཐལ། དམིགས་པ་ཡོད་རེད། དེ་ནི་དམིགས་པ་ཞོག་དམིགས་པ་དེ་རེད། ཞོག་གོ་དེ་རེད། ཞོག་ཞོག་དེ་རེད། ཞོག་གོ་དེ་རེད། དམིགས་པ་རྒྱ་ཆེ་ཆེ་དམིགས་པ་འགྲོ་ནི་མ་ཆོག་མ་རེད་མ་རེད། སྐར་མ་གཅིག་དེ་ངས་གཅིག་ལ་ངས་གཅིག་ལ་དེ་ཆོག་དེ་སྤྲད་ཡག་གི་དམིགས་པ་ཟེར་གི་རེད་བ། མ་དེ་སྐར་མ་གཅིག་དེ་དམིགས་པ་དེ་རེད་བ། མ་དེ་ཆོག་སྐར་མ་གཅིག་དེ། སྤྲད་ཡག་གི་དམིགས་པ་དེ་རེད། མ་དེ་སྐར་མ་གཅིག་སྤྲད་ཡག་དམིགས་པ་དེ་ཆོས་ཅན། ཕན་སེམས་དེ་ག་ལ་སྣང་བ་སྤྲད་པ་ཡིན་པའི་ཕྱིར། མ་དེ། ཡིན་པའི་ཕྱིར། རེད། ཕན་སེམས་དེ་ག་ལ་སྤྲད་པ་ཡིན་པ་ཐལ། དེ་མ་རེད། བག་ལེབ་སྤྲད་དེ་ཐེག་ཆེན་གྱི་ཆོས་མ་རེད། ཐེག་དམན་གྱི་ཆོས་མ་རེད། དེ་མ་དེ་ཆོས་ཅན། དེ་འདྲའི་གི་ཁྱེད་རང་གི། ང་སྐད་ཆ་བཤད་དུས་གོང་རིམ་གོང་ཚ་ལ་རེད། ད་སོ་ག་ལ་ལྟོ་ཨ་ནི་ལ་ལྟོ་ཨ་ཆོག་དེ་རེད་དེ་ཁྱོད་ཨ་ལེ་ལོ་ལོ་ཟེར་ད་ཕ་ཞི་ཆ་ཡག་པོ་ཟེར་ད་ཞི་ཆ་ཡག་བགྲོ་གླེང་ཆེན་པོ་བཟོ་དུས་ད་ཡག་གི་ཟེར་ཞི་ཆ་ག་འདྲ་བྱེད་དུས་ད་ད་ལེ་མ། ད་ངས་ན་ཧ་གོ་ཚ་ལ། དེ་འདྲའི་བག་ལེབ་སྤྲད་དེ་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་གང་ཡང་མ་ཡིན། སྟོང་ཟད་དེ་ཆོས་ཅན། ད་ཐེག་ཆེན་ཐེག་དམན་གང་རུང་གི་ཆོས་ཡིན་པ་ཐལ། ཡིན་ཤར། ད་སེ་དེ་མ་རེད། ཡ་རང་ནི་སྙིང་རྗེ་ཅན་ས་མ་ས་གང་རུང་ཡིན་ཤར། སྙིང་རྗེ་ཅན་སྙིང་རྗེ་ཆེན་པོ་རྒྱ་རྒྱ་ལ་མ་དང་མ་ནི། སྙིང་རྗེ་ཆེན་པོ་དེ་ག་ཡིན། སྙིང་རྗེ་ཅན་ས་མ་ས་གང་རུང་ཡིན་ཤར། མ་རེད་མ་རེད། ད་ནི་སྦྱིན་པ་གཏོང་བ་ཡིན་ན་སྙིང་རྗེ་ཅན་མ་ཟིན་པས་མ་ཁྱབ་པ་དེ་ཡིན་ཤར། ཁྱབ་པས་མ་ཁྱབ། མ་ཁྱབ་པས་མ་ཁྱབ། ཨོ་ད་ནི་མ་ཁྱབ་པ་ཡིན་ཙང་ད་ནི་སྙིང་རྗེ་ཀུན་ནས་བསླངས་པའི་ཡ་ད་ནི་སྦྱིན་པ་གཏོང་བ་དེ་ཆོས་ཅན། རང་ཐེག་པ་ཆེན་པོ་གི་ཆོས་ཡིན་ཤར། དེ་ཆོས་མ་རེད། སྙིང་རྗེ་ཆེན་པོ་ཀུན་ནས་བསླངས་ན་ཐེག་པ་ཆེན་པོ་རེད། སྙིང་རྗེ་ཀུན་ནས་བསླངས་ན་ཐེག་པ་ཆེན་པོ་གི་ཆོས་ཡིན་པ་ལ་སྙིང་རྗེ་ཆེན་པོ་ཡིན་མི་དགོས་ཤར། ཐེག་པ་ཆེན་པོ་ཆོས་ཅན་མ་རེད། སྙིང་རྗེ་ཆེན་པོ་དེ་ཡིན་དགོས་མ་རེད། དེ་སྙིང་རྗེ་ཆེན་པོ་ཀུན་ནས་བསླངས། ས་མི་དགོས་ཡིན་ཙང་། ག་རེ་ཚ་རྒྱག་འདུག་གས། ད་མི་དགོས་ཡིན་ན། ཚ་སྟོང་པ་རྒྱག་ཐེག་ཆེན་གྱི་ཆོས་ཡིན་ཆ་ཐ། དེ་འདྲའི་ཁས་ལེན་མེད་ར་གི། ཡ་ད་དུ་ཆོག་ཡ་སྙིང་རྗེ་ཙམ་གྱིས་ཀུན་ནས་བསླངས་པའི་ཆོས་ཡིན་ན། ཐེག་ཆེན་གྱི་ཆོས་ཡིན་ ཆ་ཐ། ཡིན་གཅིག་ད་ནི་ཀུན་སློང་མི་ཆེ་ཡིན་ན། ཐེག་ཆེན་གྱི་ཆོས་མ་ཆོས། ཆ་མ་ཆ་ནི་ཐེག་ཆེན་ཐེག་པ་ཆེན་པོ་ཆོས་ཡིན་པ་ལ་ཐེག་ཆེན་ཆེན་པོ་གི་ཀུན་སློང་དགོས་ཐ། ཐེག་པ་ཆེན་པོའི་ཆོས་ཡིན་པ་ལ་སྙིང་རྗེ་ཆེན་པོ་ཀུན་སློང་དགོས་ཐ། ཐེག་པ་ཆེན་པོའི་ཆོས་ཡིན་པ་ལ། ཐོ་ཐར་ད་ཁྱོད། ཐེག་ཆེན་ཆོས་ཀུན་སློང་མི་དགོས། ས་མི་དགོས་ད་ཤོག་ད་ཤོག་ཤོག་ཐེག་ཆེན་ཐོག་ལ་བར་ཆད་མེད་ལམ་ཅིག་ཐེག་ཆེན་ཐོག་ལ་བར་ཆད་མེད་ལམ་ཅིག་ད་ཅིག་ཐེག་ཆེན་ཐོག་ཐེག་ཆེན་ཐོག་ལ་བར་ཆད་མེད་ལམ། བར་ཆད་མེད་ལམ་ག་ལང་ཡོད་ག་ད་ཐེག་ཆེན་བར་ཆད་མེད་ལམ། ཞིག་མ་ཞིག་ཁྱོད་རང་མ་ཐེག་པ་མ་སོ། ས་མི་ཤ། ཐེག་ཆེན་སྙིང་རྗེ་ཆེན་པོ་མ་བཟུང་བ་ཐ། ཐེག་ཆེན་ཐོག་ལ་བར་ཆད་རང་རིག་གི་སྙིང་རྗེ་ཆེན་པོ་མ་བཟུང་བ་ཐ། ཐེག་ཆེན་ཐོག་ལ་བར་ཆད་མེད་ལམ་དེ་སྙིང་རྗེ་ཆེན་པོ་མ་བཟུང་བ་ཐ། སྙིང་རྗེ་ཆེན་པོ་ཀུན་ནས་མ་སློང་བ་ཐ། མ་བཟུང་བ་ཐ། ཨ་བཟུང་། ཐེག་ཆེན་སྙིང་རྗེ་ཆེན་པོ་ཡོད་ནས་མི་ཀུན་ནས་མ་སློང་སྟེ། སྙིང་རྗེ་ཆེན་པོ་གི་སེམས་མི་དགོས་པའི་ཕྱིར། སྙིང་རྗེ་ཆེན་པོ་གི་སེམས་མི་དགོས་པའི་ཕྱིར། སྙིང་རྗེ་ཆེན་པོ་ཀུན་ནས་སློང་མི་སློང་སྐད་ཆ་རེད་བ་གི། སེམས་མི་དགོས་པའི་ཕྱིར། ར། སྙིང་རྗེ་ཆེན་པོ་ཀུན་ནས་མ་སློང་སྟེ་ཐེག་ཆེན་ཐོག་ལ་བར་ཆད་མེད་ལམ་ཡིན་པས། དེ་རེད། སྙིང་རྗེ་ཆེན་པོ་གི་སེམས་མི་དགོས་པའི་ཕྱིར། ག་རེ་ག་རེ། ཐེག་པ་ཆེན་པོའི་ཆོས་ཡིན་པ་ལ། ཐེག་པ་ཆེན་པོའི་ཆོས་མ་སྙིང་རྗེ་ཆེན་པོ་ཟིན་མི་དགོས་པའི་ཕྱིར། འོ་དེ་རེད། གཏོང་ཟེར་ཏེ། སྙིང་རྗེ་ཆེན་པོ་གི་སེམས་མི་དགོས་པའི་ཕྱིར། ཟིན་གོ། ཚ་རྒྱུ། ཚ་རྒྱུ་དང་། ཚ་ཟིན་ག་ཟིན་ཏེ། ཚ་རྒྱུ་དང་། ད་ཁྱོད་འདི་ཚར་རེད། ད་ཁྱོད་འདི་ཚར་རེད། སྙིང་རྗེ་ཆེན་པོ་ཟིན་པ་དེ་ཁ་ཁ་རོ། ད་དེ་ད་དེ། ད་ཁྱོད་ཐོག་ལ་བར་ཆད་མེད་ལམ་ཆོས་ཅན་ཁྱོད་རང་གི། ད་ཁྱོད་ཡག་པོ་འདུག་ཐེག་པ་ཆེན་པོ་གི་ཆོས་ནང་སུ་ལས་ནི་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཅིག་ཆ་ཐ། ད་ཁྱོད་ངས་ཐད་ཀར་ཁྱོད་འདྲ་ཟིག་བལྟས་ཤོག་ཡ་ཐེག་པ་ཆེན་པོ་གི་ཆོས་ནང་སུ་ལེན་གི་གང་ཟག་ཡིན་ན་རང་ཉིད་ཐེག་ཆེན་པོའི་གང་ཟག་ཡིན་ཆ་ཐ། ཐེག་ཆེན་པོ་ལྟ། ཐེག་ཆེན་ཆེན་པོ་གི་གང་ཟག་ཡིན་ཕྱིར་ར། ཐེག་ཆེན་སྙིང་རྗེ་ཆེན་པོ་སྐྱེ་ཁ་མི་གང་ཟག་ཆོས་ཅན། རང་ཉིད་ཐེག་པ་ཆེན་པོ་གི་ཆོས་མ་བྱེད་པར་ཐལ། ལབ་ཆོག་དེ་འདྲ་དེ་ཆོས་ཅན། ཐེག་པ་ཆེན་པོ་ཆོས་ལ་ནང་ནས་མ་བྱེད་པར་ཐལ། ད་ཁྱོད་རང་ཁྱོད་སུ་ད་ཁྱོད་རང་དེ་འདྲ་དེ་ཆོས་ཅན། ཡ་ཐེག་པ་ཆེན་པོ་གི་གསུང་རབ་ལ་མཐུན་པ་ཞེས་པའི་ཕྱིར། ཁྱབ་པ་མ་འགྲོ། ཁྱབ་ལུགས། ཨོ་ཡ་ཐེག་པ་ཆེན་པོ་གི་ཆོས་གསུང་རབ་ལ་མཐུན་པ་ཞེས་སོ་བ་ད་ཁྱོད་རང་། དེ་འདྲ་དེ་ཆོས་ཅན། ཁྱེད་རང་གི་ནང་སུ་གང་ལེན་པ་ཐམས་ཅད་ཐེག་པ་ཆེན་པོ་ཡིན་པའི་ཕྱིར། རྟགས་མ་འགྲོ། ཐེག་དམན་གྱི་མ་ཡིན་པའི་ཕྱིར། ཁྱབ་པ་མ་འགྲོ། རང་ཉིད་ལམ་ཡུལ་ཐེག་པ་ཆེ་ཆུང་གང་རུང་ལ་ཞུགས་པ་ལ་འབད་དེ་ཡོད་པ་ཡིན་པའི་ཕྱིར། ཁྱབ་པ་མ་འགྲོ། ད་ག་རེ་རེད། ཐེག་ཆེན་ལམ་ཞུགས་ལ་འབད་དེ། ཡིན་ན་རྡོ་ཨ་རེ་ལ་རྡོ་བ། ཐེག་དམན་གྱི་ནང་སུ་ལེན་པ་ལ། ཐེག་དམན་གྱི་ངེས་འབྱུང་རང་རྒྱུད་ལ་སྐྱེ་དགོས་ཐལ། ག་རེ། ཐེག་དམན་གྱི་ལམ་ནང་སུ་ལེན་པ་ལ། ཐེག་དམན་གྱི་ངེས་འབྱུང་རང་རྒྱུད་ལ་སྐྱེ་དགོས་ཐལ། སྙིང་རྗེ་ཆེན་པོ་དང་ཐེག་དམན་གྱི་ངེས་འབྱུང་མ་སྐྱེས་པའི་གང་ཟག་ཡིན་ན་ཐེག་པ་ཆེན་པོ་གང་གི་ལམ་ནང་སུ་མ་ལེན་པའི་ཕྱིར་ཐལ། ད་ཁྱོད་ཁྱོད་ཁྱོད། ག་རེ་ག་རེ་ག་རེ་ག་རེ། ཡག་པོ་ལབ་དེ་ཡག་པོ་ལབ། ང་ཚ་ང་འདྲ་ལས་ལས་སླ་མོ་ཡོད་མ་རེད་ད་ཨ་བོ། ཆེ་དྲག་རེད་ད། མ་དེ་ད་འགྲོ་འགྲོ་རུ་མ་ཡོད་མ་ཆོག་ལས་སླ་མོ་ཡོད་མ་རེད་ད། མ་དེ་ད་ལས་འཇོག་ཁྱོད་རང་ཨ་ས་མ་དེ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 ་ད་ལས་འཇོག་ཀ་མོ་ལ་མི་ཡ་ཅག་དེ་ཀ་མོ་ལ་མི་འགྲོ་གོ། ངོ་ཚ་འཇོག་གི་རེད་ད་ལས་འཇོག་མ་དེ་ལས་འཇོག་དེ་ངོ་ཚ་འཇོག་གི་རེད་ད། ངོ་ཚ་ཡོད་མ་དེ་ད་ལས་ཡག་པོ་འཇོག་མ་དེ། ཡ། དེ་འདྲའི་གང་ཟག་དེ་ཡ་ཐེག་ཆེན་གྱི་སྙིང་རྗེ་ཆེན་པོ་དང་ཟེར་བ། སྙིང་རྗེ་ཆེན་པོ་དང་། ག་འདྲའི་གང་ཟག་ཐེག་དམན་གྱི་ངེས་འབྱུང་ཇི་ལྟར་གང་ཟག་ཇི་ལྟར། སྙིང་རྗེ་ཆེན་པོ་དང་། སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་དང་ཟེར་ཐེག་ཆེན་ཟེར་གི་མ། སྙིང་རྗེ་ཆེན་པོ་དང་། ཡ་ཐེག་དམན་གྱི་ངེས་འབྱུང་གང་ཅིག་རང་རྒྱུད་ལ་མ་སྐྱེས་པའི་གང་ཟག་ཡིན་ན། ཡ་ག་རེ་རེད་ཟེར་ཙམ་པ་ལ་ཐེག་ཆེན་གྱི་ཆོས་ནང་སུ་མ་ལེན་པའི་ཕྱིར་ཐལ། སྙིང་རྗེ་ཆེན་པོ་དང་། ཨོ་ཡ། ག་རེ། ཐེག་ཆེན་པོའི་ཆོས་ཆོས་ཅན་ལ་ཞུ་ད། ཐེག་ཆེན་པོའི་ཆོས། ཆོས་ནང་སུ་ལེན་པའི་གང་ཟག་ཡིན་ན་སྙིང་རྗེ་ཆེན་པོ་རང་རྒྱུད་ལ་ལྡན་པའི་ཕྱིར་ཐལ། ད་ཐུང་། སྙིང་རྗེ་ཆེན་པོ་ཆོས་ཅན་ཆོས་ནང་སུ་ལེན་པའི་གང་ཟག་ཡིན་པ་ལ་ཆོས་རང་རྒྱུད་ལ་ལྡན་པའི་ཕྱིར་ཐལ་ལ་ཞུ་ད། སྙིང་རྗེ་ཆེན་པོ་ནང་སུ་ལེན་པའི་གང་ཟག་ཡིན་ན་སྙིང་རྗེ་ཆེན་པོ་རང་རྒྱུད་ལ་ལྡན་པའི་ཕྱིར། སྙིང་རྗེ་ཆེན་པོ་ཡ་དམིགས་པའི་ཚུལ་གྱིས་ནང་སུ་ལེན་པ་མེད་ཐལ། ད་ཅོ་ཨ་རེ་ཤེས་ཚར་རེད་ད་ཁོ་སྙིང་རྗེ་ཆེན་པོ་ནང་སུ་ལེན་པ་ལ་སྙིང་རྗེ་ཆེན་པོ་རང་རྒྱུད་སྐྱེ་དགོས་ཟེར་ད། ལམ་དེ་དང་དེ་ནང་སུ་ལེན་པ་ལ་ལམ་དེ་རང་རྒྱུད་ལ་སྐྱེ་དགོས་ཐལ། ལམ་དེ་དང་དེ་ནང་སུ་ལེན་པ་ལ་ལམ་དེ་རང་རྒྱུད་ལ་སྐྱེ་དགོས། ཁ་ཐུག་གཏོང་དང་ང་ལབ་དེ་ལབ། ད་ཁྱོད་རང་ཤོར་ཚར་ད། ད་ཁྱོད་རང་ཤོར་ཚར་ད། ད་ལེ་ལོ་ཡིན་ད། མ་དེ་མ་དེ། ད་ཁྱོད་མདོག་མདོག་ཟེར་ན་མང་པོ་ཤོར་ཚར་ལ། གཞུང་མང་པོ་ཤོར་ཚར་ལ། ད་གཞུང་ལ་དེ་གཞུང་ལ་མ་ལ། མ་དེ་ད། ཡ་དེ་རེད་ཡ། ད་སྙིང་རྗེ་ཆེན་པོ་སྐྱེ་ཁ་མེད་གང་ཟག་དེ་ཆོས་ཅན། ས་ཆ་ཉིན་མོ་སྙིང་རྗེ་ཆེན་པོ་སྐྱེ་ཁ་མེད་གང་ཟག་དེ་ཆོས་ཅན། སྙིང་རྗེ་ཆེན་པོ་སྐྱེ་ཁ་མེད་གང་ཟག་ད་ངས་གཅིག་སྒང་རེད་དོ། གཅིག་སྒང་རེད་དོ། སྙིང་རྗེ་ཆེན་པོ་སྐྱེ་ཁ་མེད་གང་ཟག་དེ་ཆོས་ཅན། རང་ཉིད་ཀུན་རྟོག་སེམས་ཅན་ནང་སུ་ལེན་པའི་ཕྱིར། རྟགས་མ་འགྲོ། ཀུན་རྟོག་སེམས་ཅན་གཙོ་བྱས་ཏེ་སྐྱེས་པའི་གང་ཟག་ཡོད་པའི་ཕྱིར་ཨ་འདུག་ག་ཁྱབ་པ་མ་འགྲོ། འོ་ཀུན་རྟོག་སེམས་ཅན་གཙོ་བྱས་ཏེ་སྐྱེས་པའི་གང་ཟག་དེ་ནི་ཆོས་ཅན། རང་ཉིད་ཀུན་རྟོག་སེམས་ཅན་ནང་སུ་ལེན་པའི་ཕྱིར། རྟགས་མ་འགྲོ། ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པ་ལ་ནང་སུ་ལེན་པའི་ཕྱིར། ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་ཁྱབ་པ་མ་འགྲོ། ཐེག་ཆེན་གྱི་ཆོས་ནང་སུ་ལེན་པའི་ཕྱིར། རྟགས་མ་འགྲོ། སྙིང་རྗེ་ཆེན་པོ་རང་རྒྱུད་སྐྱེ་དར་ཟླ་བའི། སྙིང་རྗེ་ཆེན་པོ་རང་རྒྱུད་སྐྱེ་ཚར་སྐྱེ་ཁ་མ་སོ་སོ། སྐྱེ་ཁ་མ་ལ་སོང་། ག་རེ་ག་ཀུན་རྟོག་སེམས་ཅན་མ་དེ་ལ་སྙིང་རྗེ་ཆེན་པོ་དང་ཡ་ཀུན་རྟོག་སེམས་ཅན་ད་པྲ་ཤི་ཤི་སྟབས་སེང་ཤི་ཡོད་བ། འོ་དེ་ཇི་ལྟར་ཇི་ལྟར་གང་ཟག་ཆོས་ཅན། ག་རེ་ག་རེ། དེ་གང་ཟག་ཆོས་ཅན། ཡོད་རེད་པ་ཡིན་ན། དེ་རེ་བྱེད་པའི་གང་ཟག་ཆོས་ཅན། དེ་རེ་བྱེད་པའི་གང་ཟག་ཆོས་ཅན། མ་དེ་རེ་བྱེད་པའི་གང་ཟག་ཆོས་ཅན། དེ་རེ་བྱེད་པའི་གང་ཟག་ཆོས་ཅན། དེ་རེ་བྱེད་པའི་གང་ཟག་ཆོས་ཅན། རང་ཉིད་ཀྱི་ཡ་ཀུན་རྟོག་སེམས་ཅན་ནང་སུ་ལེན་པའི་ཕྱིར། སེ། ད་ནི་གང་ཟག་ཆོས་ཅན་ཡིན་ད། སྙིང་རྗེ་ཆེན་པོ་དེ་ཀུན་རྟོག་སེམས་ཅན་པྲ་ཤི་ཤི་སྟབས་སེང་ཤི་རང་རྒྱུད་དེ་གང་ཟག་ཆོས་ཅན། ཡ་རང་ཉིད་ཀྱི་ཐེག་པ་གཅིག་ཀུན་རྟོག་སེམས་ཅན་ནང་སུ་ལེན་པའི་ཕྱིར། རྟགས་མ་འགྲོ། ཀུན་རྟོག་སེམས་ཅན་དམིགས་པའི་གི་ཚུལ་གྱིས་ནང་སུ་ལེན་པའི་ཕྱིར། རྟགས་མ་འགྲོ། མ་དགོངས། དེ་འདི་ན་ཕར་ནས་སོང་གི། ད་ལམ་སྒོམ་པ་ལ་ད་དེ་ར། ཨོ་ལམ་སྒོམ་པ་ལ་ལམ་ཤེས་དགོས་རེད། ལམ་སྒོམ་པ་རེད། ལམ་སྒོམ་པ་ལ་ཡ་ལམ་རང་ཆས་ཅན་དུ་དགོས་ཐལ། ལམ་སྒོམ་པ་ལམ་རང་ཆས་ད་ཆ་ཤོར་ཚར་རེད། ཡིན་ཆ་ཤོར་ཚར་རེད། ཡང་ཤོར་ཚར་རེད། ད་ངས་དྲང་པོ་ཡོད་མ་རེད་མ། ད་ཡང་ཤོར་ཚར་རེད། ད་ཁྱེད་རང་། ད་ནི་དེ་ཚོ་ཚར། ཡ་ལམ་སྒོམ་པ་ལ་ལམ་རང་རྒྱུད་ལ་སྐྱེས་ཏེ་དགོས་ཡིན་པར་ཐལ། ལམ་དེ་ལ་སྒོམ་པ་ལ་ཡ་དམིགས་ཡུལ་གྱི་ཚུལ་གྱིས་སྒོམ་ཚུལ་མེད་ཐལ། ལམ་རྟོགས་པའི་གང་ཟག་ ཡ་ད་ལབ་ ལག་ཐོག་ཏུ་ག་ས་མེད། ལག་པ་མ་བྱ་ལག་པ། ད་ངོ་ཚ་ཡོང་གི་འདུག་བ། དེ་ལྟ་སྟངས་ངོ་ཚ་ཡོང་གི་འདུག་བ། མི་ཤ་ལྟ་སྟངས་ངོ་ཚ་ཡོང་གི་འདུག་བ། ལག་ཐོག་པའི་རྗེས་པ་ཚད་མ་གྱི་མེད་ད། ཅིའི་ཕྱིར། འོ་དེ་ནས་དགོངས་ཞུ་གི་ལོ་ཀྱི་ངོ་བོ་ཅི་པ། ཡབ་ཤར། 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 དེ་ནས་རྗེས་པ་ཚད་མ་ཆོས་ཅན་རང་ཉིད་དགོངས་ཆ་ཆུད་པའི་ལང་ཅི། ཡབ་ཤར། རང་ཉིད་དགོངས་ཆ་ཆུད་པའི་ལང་ཡོད་པ་ཞིག་ཁྱབ་པ་མ་འགྲོ། ཚ་དེ་ནས་རྗེས་པ་ཚད་མ་ཆོས་ཅན་ལང་ཏོ་ཚ། ལབ་ད་ཆོག་ག་རེ་ལབ། ད་ནི་རྗེས་པ་ཚད་མ་ཆོས་ཅན། ཆོས་ཅན་ལང་ཏོ་ཚ། ཆོས་ཅན་ལང་ཏོ་ཚ། དགོངས་པ་ཐལ། དགོངས་པ་ཐལ། རྗེས་པ་ཚད་མ་དེ་ཡང་དགོངས་པ་ཐལ། ག་འདྲ་དེ་སྲིད་ཅི་དེ། སྲིད་ཅི་དེ། སྲིད་ཅི་དེ། གང་ཟག་ཅིག་དགོངས་དགོས་པ། ད་རུང་ངའི་ལག་པ་མ་བཅད་ངའི་ཁྱོད་རང་འདྲ་ཡིན་ཚ་ཀྱང་ཆོག་ངའི་ལག་པ་མ་བཅད་ཚ་ཀྱང་ད། ཅི་རོ་ཅི་ད་རོ། དེ་རེད་རྗེས་པ་ཚད་མ་རྟོགས་པའི་རྒྱུད་དེ་ག་ད་ཆོས། རྗེས་པ་ཚད་མ་རྟོགས་པའི་ག་ད་ཆོས། ང་དེ་ལང་རྟོགས་པའི་རྗེས་པ་ཚད་མ་རྒྱུད་དེ་ག་ད་ཆོས་ཅན། ད་དགོངས་ཞུ་གི་ལོ་ཀྱི་ངོ་བོ་ཅི་པ་ཅི་རེད་བ། དེ་རེད་དེ་རེད་ཆོས། ཆོས་ཅན་ལང་། བདག་ཤར། རྗེས་པ་ཚད་མ་རྒྱུད་དེ་གང་ཟག་ཆོས་ཅན་དེ་ག་རེ་ཟེར། ལང་རྟོགས་པའི་རྗེས་པ་ཚད་མ་རྒྱུད་དེ་ག་ད་ཆོས། ལང་རྟོགས་པའི་རྗེས་པ་ཚད་མ་རྒྱུད་དེ་གང་ཟག་དེ་ལ། ཆོས་ཅན་ལང་། དགོངས་སྐད་ཅིག་དགོངས་མི་དགོངས། བདག་ཤར། སྙིང་དུ་སྙིང་དུ། དེར་དགོངས་སྐད་ཅིག་དགོངས་སྐད་ཅིག་དགོངས་མི་དགོངས། མ་དེར་རྗེས་པ་ཚད་མ་ཆོས་ཅན་ལང་། རང་གང་ཟག་གི་རྒྱུད་དེ་རྗེས་པ་ཚད་མ་དེ་ལང་རྟོགས་པའི་རྗེས་པ་ཚད་མ་ལང་དགོངས། མ་དེ་བ་ད་འདྲ་འདྲི་ཚར་ངས་འདྲི་ཚར་ད། རྒྱ་དེ་ཆེ་གི་འདུག་དང་པོ་རྒྱ་ང་ཚོ་རིགས་དགོས་ཀྱང་ཟེར་བ་ཐེ། ཨོ་ཡ། ཁྱེད་འདི་ན་ཡར་བལྟས་ཚེ་ཡར་འདི་ན་བལྟས་ཚེ་སོང་གི་འདུག་འདི་ན་ཡར་བལྟས་ཚེ། མ་དེ་ངོ་ཚ་ཡོང་གི་འདུག་མ་ཤ་ཡི་ཚེ་ད་སོང་དེ་ཟ་འོང་གི་འདུག་མ་དེ་ད་ཤོག་ཚ་ལ་གིན་འདུག་ད་ཅི་ཏང་ལ་མི་ཆགས་ལང་མ་རྒྱབ་ཁ་ད་ཅི་མི་ཆགས་དང་བུ་མོ། ལང་མ་རྒྱབ་ཁ་ད་ཅི་ལ་ལང་རྟོགས་པའི་རྗེས་པ་ཚད་མ་མེད་ཐལ། ད་འདི་ཚ་ལ་ཁྱོད་དུ་བ། ལང་མ་རྟོགས་པའི་ལང་ལ་མ་རྒྱབ་གང་ཟག་གི་རྒྱུད་ལ། ལང་རྟོགས་པའི་རྗེས་པ་ཚད་མ་མེད་ཐལ། ཅི་ཆགས། ད་ནི་རྗེས་པ་ཚད་མ་ཆོས། ཡ་ཆོས་ཡིན་ན། ཐོས་བསམ་གྱི་ངོ་བོ་འགྲོ་བ་ལ། སོ་སོའི་ངོ་བོ་འགྲོ་བ་ལ། རང་རྒྱུད་དེ་ག་ད་ད་ལང་དུ་ཞུགས་དགོས། ཤི་བ་ཐལ། སུའི་ངོ་བོ་འགྲོ་བ་ལ་སོ་སེང་གི། བསམ་ཆོས་ཀྱི་བློ་དེ་ངོ་བོ་འགྲོ་བ་ལ་ད་ཆོས་ལབ། ཐོས་བསམ་ཡ། ཐོས་བསམ་ངོ་ཐོས་པའི་ངོ་བོ་འགྲོ་ཡ་མི་འདུག་རྗེས་པ་བསམ་ཆོས་བསམ་ཆོས། བསམ་ཆོས་ངོ་བོ་འགྲོ་ཡ། བསམ་ཆོས་ངོ་བོ་འགྲོ་བ་རེད་བ། འགྲོ་ཡ། དེ་ནས་བསམ་ཆོས་ཀྱི་ངོ་བོ་འགྲོ་བ་ལ། བསམ་ཆོས་ངོ་བོ་འགྲོ་བ་རང་རྒྱུད་དེ་ག་ད་དེ་རང་རྒྱུད་དེ་ག་ད་དེ་ཡིན་ད། ལང་ལ་ཞུགས་དགོས་ཡིན་པ་ཐལ། ཚ་དེ་མི་དགོས་དེ་རྗེས་པ་ཚད་མ་ཆོས་ཅན། ཡ་ཆོས་ཅན་ལམ་དེ་ལ་ཐོས་བསམ་ཤེས་པའི་ཕྱིར། ཚ་ག་ཅི། བསམ་ཆོས་ཀྱི་ཚུལ་གྱིས་སྒོམ་ཞིག་ཚ་ག་ཅི། ཨ་དགོངས་དག་དེར་རྗེས་པ་ཚད་མ་བསམ་ཆོས་ཀྱི་བློ་ངོ་བོ་བྱེད་པའི་མ་དེ། རྗེས་པ་ཚད་མ་ལང་ལ་མ་ཞུགས་ལ། བསམ་ཆོས་མེད་བསམ་ཆོས་ཚུལ་གྱིས་སྒོམ་ཞིག་ལང་ལ་ད་ཅི་བྱེད་རེད་ཟེར་བ་ད། བསམ་ཆོས་ཚུལ་གྱིས་སྒོམ་པ་འདོད་ཅི། མ་དེ་ད་རྒན་སེ་ཡང་། དེ་འདྲའི་དགོས་པ་ཡིན་པ། ལང་ལ་མ་ཞུགས་ལ་མ་དེ་ལང་ལ་མ་ཞུགས་ལ། ཁྱེད་ཀྱིས་ག་རེ་ཚུལ་དུ་མེད་མ་ལང་ལ་མ་ཞུགས་ལ། ཡ་ད་བསམ་ཆོས་ངོ་བོ་བྱེད་པའི་རྗེས་པ་ཚད་མ་ཨེ་ཡོད་མ་ཡོད་ལྟ་ཅི་རེད་དེ་ཡོད་ཤ་ཞིག་བསམ་ཆོས་ངོ་བོ་བྱེད་པའི་ལང་ལ་མ་ཞུགས་ལ། རྗེས་པ་ཚད་མ་ཆོས་ཅན་དེ་ནི་རྗེས་པ་ཚད་མ་ཆོས་ཅན་དེ་ནི་རྗེས་པ་ཚད་མ་ཆོས་ཅན། ཡ་ཁྱོད་ཀྱི་དགོངས་ཞག་ཅིག་ཡབ་ཤར། རྗེས་པ་ཚད་མ་ཆོས་ཅན་དགོངས་ཞག་ཅིག་ཡབ་ཤར། ང་ཡ་དགོངས་ཞག་ཅིག་ཡབ་ཤར། དེ་ནི་ལང་རྟོགས་པའི་རྗེས་པ་ཚད་མ་དེ་རེད་ད་གི། ལང་རྟོགས་པའི་ངོ་ཆོས་ཅན་ཟེར། ཡ་ཁྱོད་ཀྱི་དགོངས་ཞག་ཅིག་ཡབ་ཤར། ཡ་རེད། དེ་ནི་ལང་ཡ་ཡབ་ཤར། ལང་དེ་ག་གི། ལང་བཞག་དགོས་ཤར། ལང་བཞག་ཨ་ནི་གི་ཙི་ཏང་གང་ཡིན་པ་དེ་དགོངས་ཡབ་ཤར། ཁྱབ་པ་མ། ཚ་དེ་ནི་རྗེས་པ་ཚད་མ་དེ་ནི་ལང་དེ་དགོངས་ཚ། དེ་ནི་ལང་དེ་དགོངས་ད་ག་འདྲི་ལང་ལང་རྟོགས་པའི་རྗེས་པ་ཚད་མ་དེ་ལང་དགོངས་ད་དེ་ལ་ཆགས་འདུག་ཚ་དགོངས་ཚ་ལ། ང་ཚ་ལང་རྟོགས་པའི་རྗེས་པ་ཚད་ལང་དགོངས་མ་དགོངས་ཆགས་འདུག་ཡ་ད་དགོངས་ཀྱི་ཤོག་ད། ལང་ཤོར་གང་ཟག་གི་རྗེས་པ་ཚད་མ་དེ། ཡབ་ཤར། ལང་ཤོར་གང་ཟག་གི་རྗེས་ཚད། ཡབ་ཤར། ཡ་ཡ་རེད་ངས་བཞག་སོང་། ལང་ཤོར་གང་ཟག་གི་རྗེས་ཚད་ལང་རྟོགས་པའི་རྗེས་པ་ཚད་མ་ཆོས་ཅན། དེ་ནི་རྗེས་པ་ཚད་མ་ཆོས་ཅན་ཁྱོད་ཀྱི་ལང་གོ་དེ། ལང་ཤོར་གང་ཟག་རྗེས་ཚད། རྗེས་པ་ཚད་མ་ལང་རྟོགས་པའི་ལང་རྟོགས་པའི་རྗེས་པ་ཚད་མ་ཆོས་ཅན་ཁྱོད་ཀྱི་རྗེས་པ་ལང་གོ་དེ། ལང་གོ་བའི་གནས་སྐབས་དེ་ལང་ལ་ཐོས་བསམ་ཡང་ཡང་བྱེད་པའི་གནས་ཀྱི་ཡིན་པ་ཐལ། ལང་ལ་ཐོས་བསམ་ཡང་ཡང་བྱེད་པའི་གནས་ཀྱི་ཤེས་པ་ཐལ། ཁྱོད་ཀྱི་ལང་གོ་བའི་གནས་སྐབས་དེ། ལང་ལ་ཐོས་བསམ་ཡང་ཡང་བྱེད་པའི་གནས་ཀྱི་ཤེས་པ་ཐལ། མ་རེད་མ་རེད། མ་ཡིན་ན་ད་རེས་ཁྱོད་ཀྱི་ལང་གོ་དེ། ལང་ཤོར་རྗེས་ཀྱི་གང་ཟག་གི་རྗེས་པ་ཚད་མ་ཡིན་པ། ལང་རྟོགས་པའི་བློ་དད་ལྡན་གང་ཞིག་རེད་བ། ལང་རྟོགས་པའི་བློ་དད་ལྡན་གང་ཞིག་ལང་ཅི་ལ་ལྟོས་པའི་གང་ཟག་དེ་ལང་གོ་བའི་གང་ཟག་ཡིན་པས། ཅི་ལས་མ། དེ་རེད་དེ་རེད་རྗེས་པ་ཚད་མ་ཁྱོད་ཀྱི་ལང་གོ་དེ་ད་གར་གེ་ད་གར་གེ་མ་ད་ད་དེ་ཨ་རེ་ཅི་ལ་ད། མ་དེ་མ་དེ་མ་དེ། སྟོང་ཉིད་ལ་མི་རྟག་པ་ལ་ཐོས་བསམ་ཡང་ཡང་བྱེད་པའི་རྗེས་པ་ཚད་མ་ཡིན་ན་དེ་རེད་རྗེས་པ་ཚད་མ་དེ། མི་རྟག་པ་སྒོམ་ཤབ་ཤབ། མི་རྟག་པ་ལ་ཐོས་བསམ་ཡང་ཡང་བྱེད། ཡང་ཡང་བྱེད་པའི་རྗེས་པ་ཚད་མ་ཡིན་ན། ད་ནི་རྗེས་པ་ཚད་ཡོད་དེ་མི་རྟག་པ་སྒོམ་ཤབ་ཤབ། མི་རྟག་པ་ལ་ཐོས་བསམ་ཡོད་པའི། ག་རེ་ཟེར་འོ་དེ་ཟེར་མེད། མི་རྟག་པ་ལ་ཐོས་བསམ་བྱེད་པའི། མི་རྟག་པ་ལ་བསམ་པ་བྱེད་པའི་ཡོད་ཡ། ད་ནི་རྗེས་པ་ཚད་མ་ཡིན་ན། རྗེས་པ་ཚད་མ་ཆོས་ཅན་ཟེར་ཡ། འོ་མི་རྟག་པ་ལྟ་བུ་རྗེས་པ་ཚད་མ་ཆོས་ཅན་མི་རྟག་པ་སྒོམ་ཤབ། འོ་ཚ་ཞེ་དུ་ལྟ་བུ་རྗེས་པ་ཚད་མ་ནི་ཞེ་དུ་སྒོམ་ཤ་ད། ཅི་ཤ། མ་ནི་མི་རྟག་པ་ལྟ་བུ་རྗེས་པ་ཚད་མ་ཆོས་ཅན་ཁྱོད་ཀྱི་མི་རྟག་གོ་དེ། ཁྱབ་ཤ། གོ་དེ། མི་རྟག་པ་ལྟ་བུ་རྗེས་སུ་དཔག་པའི་ཚད་མ་ཆོས། མི་རྟག་པ་སྒོམ་མ་སྒོམ། ཁྱོད་ཀྱི་མི་རྟག་པ་གོ་དེ། ག་རེ་ག་རེ་ག་རེ། མི་རྟག་པ་ལྟ་བུ་རྗེས་སུ་དཔག་པའི་ཚད་མ་ཆོས་ཅན་ཁྱོད་ཀྱི་མི་རྟག་པ་གོ་དེ། མི་རྟག་པ་འདུས་མིན་འདུས་བྱས་ཡིན་པའི་ཕྱིར། ད་ནི་ལང་ལྟ་བུ་རྗེས་པ་ཚད་མ་ཆོས་ཅན་ཁྱོད་ཀྱི་ལང་གོ་ད། ཆོས་འདུས་མིན་འདུས་བྱས་ཡིན་ན་ཆོས་འདུས་མིན་ལང་ལྟ་བུ་རྗེས་པ་ཚད་མ་ཆོས་ཅན་ཁྱོད་ཀྱི་ལང་གོ་ད། ཨ་ལ། ཅི་ལང་ལྟ་བུ་ཚ་གོ་ད་ཁྱོད་ཤེས་པ་ཡིན་པའི་ཕྱིར། འདུས་མིན་འདུས་བྱས་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཕྱིར་ལ་རྟགས་བཀོད་མེད། འོ་ཤེས་པ་ཡིན་པའི་ཕྱིར། འདུས་མིན་འདུས་བྱས་ཡིན་པའི་ཕྱིར་ལ་རྟགས་བཀོད། ཤེས་པ་ཡིན་པའི་ཕྱིར་ལས་སྦྱོར། ཨ་ལ། ཁྱོད་ལྟ་བུ་རྗེས་པ་ཚད་མ་དེ་ཡིས་ལང་གོ་ད་ལང་ཤེས་པ་ཡིན་པའི་ཕྱིར། ཆོག་ལོ། མ་བྱས་ན་ལང་ཆོས་འདུས་མིན་འདུས་བྱས་ཡིན་པ་ལ་ཁྱོད་སྒོམ་རྗེས་ཁྱོད་ལྟ་བུ་རྗེས་པ་ཚད་མ་ལ་ངེས་པ་ཁྱོད་ཀྱི་སྒོམ་ད་དེ། དེ་མ་ཡིན་གྱི་ཅི་མེད་པའི་ཕྱིར། ཡོད་ན་ལ། དེ་མ་ཡིན་རྒན་ལགས་རེད། ཡོད་ན་ལ། མ་ཚད་ངས་ཤེས་པ་ཤེས་འགྲོ་གི་རེད་ད། ད་ཁོ་ཡིན་མ་ཚད་ཁྱོད་ད་སྐད་ཐོག་གི་མི་འདུག་བ་དེ་ད་སྐད་མ་ཚད་ན་ཁྱོད་ད་རང་ཆུང་གི་མ། མ་ཚད། ཁྱོད་རང་ལྟོ་ཐུག་མི་འདུག་མ་ཚད་མ་ཚད་ག་ལ་ཟེར། ཤོག་ཛ་ཟེར་བ་ད། ད་ཆ་གང་ཚོ་མི་མང་ཤེས་འདུག་རེད་ད། མ་རེད་ད་མ་རེད་རྒན་ཁོ་ཡིན་ད་ད་ཡིན་ཆོག་སུ་ཅང་མ་རེད་ཆོག་མ་རེད་ད་ཁོ་ད་རྩ་བ་ཐམས་ཅད་ག་ཡ་འགྲོ་གི་ད་རྩ་བ་ཐམས་ཅད་ག་ཡིན་ད་རང་རྒྱུད་ཀྱི་གང་ཟག་གི་རིགས་ཀྱི་ལམ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། ཁྱོད་ཀྱིས་ལམ་དགོངས་པའི་གནད་འགག་ཁུར་ཤོག་ལམ་དགོངས་པའི་རྒྱུ་མཚན་ཁུར་ཤོག་ལམ་དགོངས་པའི་རྒྱུ་མཚན། ལམ་དགོངས་རེད། ད་ལམ་དགོངས་དེ་ག་ཟེར། ཁོ་ལམ་རྟོགས་པའི་ལམ་ལ་ཡང་ལམ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་ལམ་རྟོགས་པའི་བློ་ཏན་ཏན་ཡིན་པས་ཞེས། འོ་དེ་ལ་འོ་ད། ག་རེ་ཟེར། ལམ་ཞུགས་གང་ལམ་ཞུགས་གང་ཟག་གི་རྒྱུད་ཀྱི་ལམ་རྟོགས་པའི་བློ་ཏན་ཏན་ཡིན་པས། ལམ་ཞུགས་གང་ཟག་གི་རྒྱུད་ཀྱི་བློ་དེ་གཞི་དེ་རྟོགས་ནས་གཞི་དེ་སྒོམ་ཆགས་ད་ག་ཟེར། ལམ་ཞུགས་གང་ཟག་གི། ལམ་ཞུགས་གང་ཟག་ ལམ་ཞུགས་གང་ཟག་གི་རྒྱུད་ཀྱི་བློ་དེ་གཞི་དེ་རྟོགས་ནས་གཞི་དེ་སྒོམ་ཆགས་ད། མ་ཆོད། ལམ་ཞུགས་གང་ཟག་གི་འདོད་ཆགས་རྟོགས་པའི་ལམ་ཆོས་ཅན། ཆབ་ཆབ། ཨ་ཙི་དེ་བློ་ཏན་ཏན་ཡིན་ན། ལམ་ཞུགས་གང་ཟག་གི་རྒྱུད་ཀྱི་བློ་ཏན་ཏན་འདོད་ཆགས་རྟོགས་པའི་བློ་ཏན་ཏན་ཡོད་དེ་འདོད་ཆགས་གང་། ཨ་དེ་ཐེག་ཆེན་ཐོག་ལ་བར་ཆད་མེད་ལམ་རྣམ་གསུམ་དང་རང་རིག་མངོན་སུམ་གྱི་ཐེག་ཆེན་ཐོག་ལ་བར་ཆད་མེད་ལམ་སྒོམ་པར་ཐལ་ཅི་ཟེར་དེ། དེ་སྒོམ་དགོས་རེད་བ། དེ་གཉིས་སྣང་། རང་རིག་ལ་སྒོམ་རྒྱུ་རེད་ལ། རང་རིག་ལ་སྒོམ་རྒྱུ་རེད། ལམ་ཡིན་པ། རང་རིག་ཡིན་ན་རྨི་ལམ་མ་ཡིན་ཁྱབ་ཕྱིར། ལམ་མ་རེད། རང་རིག་ཡིན་ན་རྨི་ལམ་མ་ཡིན་ཁྱབ་ཕྱིར། ག་རེ་ཡིན་མི་ཕྱིར། རང་རིག་སྒོམ་ལ་རེད། རང་རིག་ཡིན་ན་ག་རེ་ཡིན་མི་ཕྱིར། རྨི་ལམ་མ་ཡིན་ཁྱབ་ཕྱིར། ལམ་མ་ཡིན་ཁྱབ་ཕྱིར། སྒོམ་རྨི་ལམ་མེད་པའི་བློ། མེད་པའི་བློ། སྒོམ་མ་སྒོམ་མ་སྒོམ་མ། ད་མང་པོ་དགའ་ད་གཞུང་མང་པོ་ཤེས་ན་ད་གཞུང་མཐའ་ཡས་པ་ཆུང་མ་ཡིན། ད་གཞུང་ཆོས་ལ། བློ་དེ་དེ་དང་དེ་གཞི་དེ་རྟོགས་ནས་སྤྱི་སྟོང་ཆ་ནས་ཨ་ལས་གོ། བློ་དེ་དེ་དང་དེ་གཞི་དེ་རྟོགས་ནས་གཞི་དེ་སྒོམ་ཆགས་ད། བློ་དེ་དེ་དང་དེ་གཞི་དེ་རྟོགས་ནས་གཞི་དེ་སྒོམ་ཆགས་ད། མ་ཆགས། མ་ཆགས་ན་ལམ་ཞུགས་གང་ཟག་ལ་ཤ་དེ། ལམ་ཞུགས་གང་ཟག་ལ་མ་ཆགས་རེད་ཟེར། ཨོ་ཚ་ཅི། ཚ་ཅི། ལམ་ཞུགས་གང་ཟག་གི་རྒྱུད་ཀྱི་འདོད་ཆགས་རྟོགས་པའི་བློ་དེ་གིས་འདོད་ཆགས་མ་སྒོམ་ཟེར། ཁྱོད་དགེ་བཤེས་ཆེན་མོ་མི་གི་ཅི་འདྲ་བྱས་ཚར་ན་ང་ཚ་ང་འདྲ་ལ་ཐུག་ཚར་ཁྱོད་ཡ་རེད། ཁྱོད་རུ་ཡ་ལ་མ་ཁྱོད་ཡ། ལམ་ཞུགས་གང་ཟག་ལ་བློ་དེ་དེ་དེ་གཞི་དེ་རྟོགས་ན་གཞི་དེ་སྒོམ་མི་དགོས་ཐལ། ཁྱོད་རང་ད་ལྟ་ཚར་ལ་ཚར་མི་དགོས་ཐལ། མི་དགོས་ཐལ། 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 ལམ་ཞུགས་གང་ཟག་གི་བློ་དེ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 ་གཞི་དེ་རྟོགས་ན་གཞི་དེ་སྒོམ་མི་ཆོག་ཐལ། ག་ལ་ཡིན་ད། ལམ་ཞུགས་གང་ཟག་དེ་དང་དེ་གི་བློ་དེ་དེ་དེ་ཡིས་གཞི་དེ་རྟོགས་ནས་གཞི་དེ་སྒོམ་མི་དགོས་ཐལ། མ་ཆགས་ཟེར། ཚ་གི་མ་དགོས་ན་ལམ་ཞུགས་གང་ཟག་གི་ལམ་རྟོགས་པའི་རྗེས་སུ་དཔག་པའི་ཚད་མ་ཆོས། ལམ་རྟོགས་པ་ལ་ཁྱེར། ཡ་ཚ་གི་ལམ། ལམ་ཞུགས་གང་ཟག་གི་རྒྱུད་ཀྱི་མ་དགོས་ཐལ། ལམ་རྟོགས་པའི་བློ་ལ་བློ་དེ་དེ་དེ་ལ་ལམ་སྒོམ་མི་ཆགས། མ་དགོས་ཐལ། མ་དེ། ལམ་ཞུགས་གང་ཟག་གི་རྒྱུད་ཀྱི་བློ་དེ་ཡིན་དེ་བློ་དེ་དེ་ཡིན་ན་དེ་སྒོམ་མི་མ་ཆགས། ད་ང་ད་ལམ་ཞུགས་གང་ཟག་གི་འདོད་ཆགས་རྟོགས་པའི་བློ་དེ་ཆགས། མ་རེད་མ་རེད་ད། ང་གཏོང་ན་ཁོ་ཤོར་ཟེར་ལ། ཡ་ཤ་ག་མ་དེ། མ་དེ་མ་དེ། ལམ་ཞུགས་གང་ཟག་གི་ལམ་རྟོགས་པའི་རྗེས་སུ་དཔག་པའི་ཚད་མ་ཆོས་ཅན། ཁྱོད་ཀྱིས་ལམ་རྟོགས་པ་ལ་ངེས་པར་དུ་ལམ་དེ་སྒོམ་དུ་དགོས་པ་གནད་འགག་དེ་ག་ན་ཐུག་རེད་ད། རེད་རེད་ད་ཡག་པོ་བཤད། ཁྱེད་ད་མ་ཡག་གོ་དེ་ཚོ་དེ་ངས་ཨ་མ་གོ་ལེ་ད་ངས་ནི་ཤོག་ཚ་ལེ་ཁོ་ལོང་། ཡོང་མོ་པོ་ཤོག་ཚ་ལེ་རེད་དེ་ངས་ཁྱོད་ངོ་ཚ་མ་བུ་ཁྱོད་རྒན་གྱི་རེད་དེ་ཁྱོད་ཡོང་མ་འགྲོ། ལ་ལ་ལ། འདི་འདྲ་ཅིག་འདི་འདྲ་ཅིག་ཟུར་ཅིག་ལ་ནུས་མ་སོང་། རེད། ཕ་ཤིང་ཡག་པོ་ལྟ་ཟེར་མ་ད་ཅི་དང་། ང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་སྐུ་ཞབས་ཟེར་གྱི་དེ་ཁྱོད་ཟེར་གྱི་དེ་པའི་ཁྲ་ཕ་ལེ་ཚེ་ཤ་ཅོ་ལ་གོ་དགོས་ད། ང་བཟོ་དགོས་རེད། ང་ཚ་ང་ཁྲ་ལེ་ཕ་ཤིང་ཁྱོད་རང་སློབ་སྦྱོང་ཡག་པོ་མ་བྱེད་པ་ཁྱོད་རང་ལྟ་དེ་རེད། ཁྲ་ཕ་ལེ་ཤ་དེ་ཡོད་རེད་ད་ངའི་ལས་ཕ་ད། སློབ་སྦྱོང་བྱེད་ནས་ངའི་ཚེ་སོ་སོ་ད་རུང་ཞི་མ་ཅིག་དོན་ཡོད་མ་རེད་དེ། སློབ་སྦྱོང་བྱེད་ནས་ཡག་པོ་རེད་མི་འདུག་བ། ཁྱོད་རང་སློབ་སྦྱོང་བྱེད་སྟངས་མ་རེད་རོ། ངས་སློབ་སྦྱོང་བྱེད་སྟངས་བྱེད་སྟངས་རེད་དེ་རེད། ཡག་པོ་རེད། ཁོ་རང་ཡོད་ཡོད་ལས་དེ་འདི་ཡིན་ལས་ཀྱི་མི་འདུག་རྒན་ལགས་ཁོ་ཡག་པོ་བཟོ་ཆེ་རེད། མ་དེ་དེ་ལན་ཡག་པོ་རྒྱག་དགོས་རེད་བ། ཡང་གི་གུ་བཟོ་ན། ག་ལེ་ལྷོད་ཡོད། རྡོ་ལན་བཟོ་དེ་ཡང་གཉིད་ལོག་བྱེད་དེ་གཉིད་ལོག་བྱེད་ཐུབ་དགོས་རེད་བ། མ་དེ། དེ་ལན་ཞེ་དྲག་རེད། ད་ཁོ་གཏོང་མ་ངས་ཡག་ས་མ་ཁྱོད་གཏོང་ཁྱོད་ལམ་སང་ཞོག་འགྲོ་གི་འདུག